གྲོགས་པོ་རྣམ་པ། མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་ར་རྩེ་ཁོག་རྫོང་ཏང་ཨུ་ར་རྫོང་མི་དམངས་སྲིད་གཞུང་གི་གཙོ་སྒྲུབ་ར། མཚོ་སྔོན་བོད་སྐད་རླུང་འཕྲིན། མཚོ་སྔོན་བོད་སྐད་དྲ་ལམ་རྒྱང་སྒྲོག་བརྙན་འཕྲིན་ཁང་། མཚོ་སྔོན་ཞིང་ཆེན་མི་རིགས་སྐད་གློག་བརྙན་འཕྲིན་སྒྱུར་སྐྲུན་ལྟེ་གནས། དེ་མིན་རྩེ་ཁོག་རྫོང་སྲིད་པ་རྒད་པོའི་སྲོལ་རྒྱུན་རིག་གནས་དར་སྤེལ་ཚད་ཡོད་སྤྱི་གཉེར་ཁང་བཅས་ཀྱིས་འགན་སྒྲུབ་བྱས་ནོ་གི་ཀྲུང་གོ་གློག་འཕྲིན་ཐེངས་ཡས་རྟགས་མའི་བོད་ཀྱི་གཏམ་དཔེ་གདན་ཞུའི་འགྲན་བསྡུར་སྐབས་གསུམ་པ་གི་རྟིང་རྩོད་རིམ་པ་གི་དེ་རིང་སྔ་དྲོ་གི་འགྲན་རིམ་དངོས་སུ་འགོ་རྩོམ་རྒྱུ་ཡིན། དེས་ན་ཐོག་མར་ཡིན་ན་ཁ་སང་ཕྱི་དྲོ་གི་འུ་ཆོའི་འགྲན་སྐོར་བཞི་བ་གི་འགྲན་ཞུགས་ཨང་རྟགས་དགུ་བ་ར་10་པ་11་པ་ཆ་བོ་གི་མཇུག་མཐའི་ཐོབ་སྐར་ར་གཅིག་ལྟ། འགྲན་ཞུགས་ཨང་རྟགས་དགུ་བ་འཇིགས་མེད་རྒྱ་མཚོ་གི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.8593་རེད། འགྲན་ཞུགས་ཨང་རྟགས་10་པ་རྫ་མཁན་འཆི་མེད་ཀྱི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.98་རེད། འགྲན་ཞུགས་ཨང་རྟགས་11་གི་དབང་ཆེན་སྐྱབས་ཀྱི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.8946་རེད། དེས་ན་གཞུག་ནས་གར་སྟེགས་བརྒྱུད་ལས་འགྲན་བསྡུར་བྱེད་མཁན་ཡིན་ན། འགྲན་ཞུགས་ཨང་རྟགས་12་པ་གཡང་སྐྱིད་ར་འགྲན་ཞུགས་ཨང་རྟགས་13་པ་མགོན་པོ་རྒྱལ། འགྲན་ཞུགས་ཨང་རྟགས་14་པ་དཔའ་སྲུང་གསུམ་པོ་རེད། ཆ་བོ་གླེང་གཞི་ཡིན་ན། རྒྱུ་བདག་ར་ནང་མིའི་བར་གྱི་གྱོད་པ་རེད། གཡང་སྐྱིད་གྱོད་པ་ར་མགོན་པོ་རྒྱལ་གྱོད་ཡ། དཔའ་སྲུང་གཟུ་བ་རེད། དེས་ན་རྒྱུ་བདག་གི་ནང་མ་རྒྱ་རྫོང་གི་ནག་ཡིན་ཡ། རྐུན་མ་རྒྱ་སྟག་འདི་དམར་ཡག་གི་སྟག་ཡིན་ལ། ཁོ་ཕྱི་ཁ་ནང་ལག་ཡིན་དང་ང་། དེ་ཟིག་ད་ལས་གྱོད་རྒྱག་རྒྱུ་རེད། དེ་དང་ན་མགོན་པོའི་རྒྱ་གི་ཁོ་བཙན་ཚོད་མེད་ལས་དང་ང་། གླང་སྒོ་མེད་ལས་དང་ང་། ཁོ་མྱི་རང་དོན་གོ་གྱོད་ལས་དང་ང་། རྟ་རང་དོན་གོ་འཕུར་ལས་དང་ང་ཟིག་ད་ལས་འདི་ཕྱིར་ར་འཁོར་རེ་བཤད་རྒྱུ་རེད། དེས་ན་གཟུ་བ་དཔའ་སྲུང་གི་ན་འདི་དཀར་བོའི་ལ་དེ་ལུང་དེ་ལས་ནག་པོའི་ཆུ་དེ་ཅམ་དེ་ལས་འདི་གྱོད་འདི་གཟུ་རྒྱག་རྒྱུ་རེད། ཡ། གཟུ་བ་རྩྭ་ཐང་ཨ་ཕོ། དེ་རིང་ད་ཁྱོད་ངོ་མ་ཅན་གི་བཤད་ན་ནམ་མཁའ་བཟང་ཟིག་གིས་སྐར་མ་ལག་བཟང་ཟིག་འདུག་ཁྱེད་རང་ཡིས་ཁོམ་པ་དང་ཨ་ཟུབ་ལང་མི་ཁོམ་པ་རྒྱབ་ཏུ་ཟིག་ཁྱེད་རིགས་ངེད་ཁག་གཉིས་ཅོ་ལོ་འདི་དག་དོན་དག་འགའ་གམ་ཆ་རེད། ཁྱེད་ཀྱི་ཁོམ་པ་དང་བླངས་ཟིག་གིས་མི་ཁོམ་པ་རྒྱབ་ཏུ་སྐྱེ་རིགས་སྐར་བ་ད་མཚམས། ངེད་ཁག་གཉིས་བར་གྱི་ཅོ་ལོ་འདི་དག་དོན་དག་ཐོན་དང་ནས་ན། ཁྱེད་གཟུ་བ་རྩྭ་ཐང་ཨ་ཕོ་ལྟ་བུ་ཟིག་མཚོན་ན། གསེར་ལུང་སྡེ་བ་འདིའི་ཧར་མི་ར་མཚོན་ཁ་ཆེ་དང་ལྡན་ནི་ཆེ་བཤད་ཀྱི་མྱི་བོ་ཡོན་ཏན་ཅན་རྒྱུད་ཀྱི་བྱང་མ་གོམ་ལག་ཅན་ས་འདོད་ཆེན་གྱི་མ་ནི་སྐམ་པམ་འདྲ་འདྲའི་སྡེ་ཚོ་ཅན་གྱི་ལྷམ་ཉེ་དཀར་བོ། ཁྱེད་ཤེས་པ་རྒྱ་ཆེན་མཐོང་བ་གྲངས་མང་ཡིན་འདུག་ཁྱེད་རང་ཡིད་ཆོས་ཉི་མ་དྲངས་ས་ན་གཟུ་བ་ཡེ་ཁོ་ནི་ཚོད་མ་ཟིན་ས་ན་རྒྱ་མ་ཡེ་ཁོ་ནི་ཆོས་རྒྱ་ཚོགས་ཡེར་ན་ཅན་རྒྱ་ལྟ་ཐང་དཔང་ཅན། དེ་འདྲར་མུག་ཐེ་ར་ཅན་ཟིག་ཡིན་ནོ་འདི་ངས་བཤད་འདུག་མི་དགོས་བྱ་བ་བདེན་ཡ་ངས་འདུག་མི་དགོས་མཆི་མ་བུ་བཟང་ངན་བསྐྱར་གྱི་ཁ་ན་ཡོད་ནི་ཟིན་བབ་ཆེ་ཆུང་ད་ལིན་སྐབས་ན་ཡོད་ནི་ཟིག་ཡིན་ན། ད་ལྟ་ཡིན་ན་ངས་དེ་རིང་གི་རིམ་པའི་མཚོན་ཁ་ཆེ་ཐོང་ད་ནི་ཁྱི་གཟུ་བ་རྩྭ་ཐང་ཨ་ཕོ་ཟེར་གྱི་འདི་ངས་རྒྱ་ཡུལ་ནས་འབྲུག་མ་ཉུ་ཉུ་ཟིག་ཡིན། ངས་བོད་ཡུལ་ནས་ཅོ་མ་སྐུ་སྐུ་ཟིག་ཡིན། ངས་འབུ་གི་ཀ་ཆེན་ཟིག་ཡིན། ངས་སྟོན་གི་རྩ་ཆེན་ཟིག་འདུག་ཁྱེད་རང་ཡིས་དེ་རིང་ཁྱེད་ཀྱི་སྐུ་ཆུང་ཆུང་སྐུ་ཆེ་པོ་གི་ཆུང་ཆུང་ཟིག་ཡིན། གསུང་དྲི་མོ་གི་ལྟ་མོ་ཟིག་འདུག་ཁྱེད་རང་ཡིས་ཐུགས་རྗེ་དགོངས་པའི་མཐོ་ཟིག་ཟིག་ཡིན། བྱམས་སྙིང་རྗེ་གཉིས་ཀྱི་དམག་ཟིག་འདུག་ཁྱེད་རང་ཡིས། ངའི་གསེར་ལུང་སྡེ་བའི་གངས་ཆེན་པ་ངེད་གཉིས་བར་གྱི་དག་དོན་དག་འདིའི་དག་དོན་དག་གི་ཐོག་ནས་ཁྱེད་ཀྱིས་ཡིན་ན་སྐར་བ་ད་མཚམས། ཁྱེད་ཀྱིས་ཁྲིམས་ར་ཟིག་བཙུགས་འདུག་ཁྱེད་རང་ཡིས་ངེད་གཉིས་དེ་རིང་འདིའི་ནང་ང་སེམས་ཀྱི་བདེ་བ་སྡུག་བསྔལ་འདིའི་ཐོག་ནས། ངའི་བདེ་བ་སྡུག་བསྔལ་བཤད་སའི་ས་ཚིགས་འདི་དེ་རིང་ཁྱེད་ཀྱིས་ཐོན་ཐོན་ངས་ཐོག་མར་ཁྱེད་ལ་བཀའ་དྲིན་ཟིག་ཆེ་ཞུ་ནས་ན། ཨོ་ཡ། ཡིན་ར་ཡ། ད་དེའི་འཕྲོ་སོ་ནས་དག་ཕྱིར་བཤད་ན་དག་མགོ་ནག་ཅོ་ད་འགྱོ་ལུགས་བཟོ་ཁོ་མོ་ཡ་ག་ཉ་ལུགས་བཟོ་ཡོད། འཇིག་རྟེན་གྲུབ་པ་ཆག་གི་རྒྱང་ཤིང་ང་དེ་རིང་ཁར་སང་རྒྱལ་སྲིད་ཁྲིམས་ཡིག་ཚོགས་ཅན་གི་ཁྲིམས་ས་ཡ་དམ་གོང་མ་ན། མི་འགྱུར་གསེར་གི་ཐིས་ཅན་ཟིག་དེ་རིང་ཁར་སང་ཡོད་ནོ། མགོ་ཕྱི་རུ་དམར་བོ་སྟག་ཅན་ཟིག་ལག་པ་སོ་དཀར་བོ་ཐིས་ཡོད་ཚ་ཟིག་ཡོད་ནོ། ཁྱི་གཟུ་བ་རྩྭ་ཐང་ཨ་ཕོ་འདི་མིན་ན་བསམ་རྒྱུ་མེད་གི། དེ་འདི་ཡིན་ནི་ཡིན་ན་དེ་རིང་དུ་གི་དེ་མགོ་དུ་གི་དེ་མགོ་གསུམ་མགོ་དེ་སྐད་ཆ་ཟིག་བཤད་ནི་ཡིན་ན་ཕྱིར་བཤད་ན། ཅོ་ད་མགོ་བཀུག་གདན་ཐང་ཟིག་ཡོད། དམག་ཕྱིར་ད་ཆང་གསུམ་ཟིག་ཡོད། མཐའ་དུ་ན། འཇའ་ཕྱག་དོན་གསུམ་ཟེར་རྒྱུ་འདི། འཇིག་རྟེན་གྲུབ་པ་གསར་རྙིང་གཉིས་ཀྱི་རིང་གི་ང་། འདི་སྤྲུལ་སྐུ་ལུག་ར་དཀར་ཆུང་ཟིག་ཡིན་མིན་འདི་མི་ཁྲིད་རྟ་གི་མགོ་གི་ར་ཆོ་མ་ར་སི། དེ་ཡིན་ནི་ཡིན་ན་སྐར་བ་ད་མཚམས་མཚོན་གི་ཧ་ཡིན་ན་ང་རྒྱུ་བདག་སྡིག་ཆེན་འདི་ཁྲིམས་ར་འདིའི་ནང་ང་ཐོན་འདུག་ཁྱེད་རང་སྡིག་ཟོག་མཆི་མ་ཅན་འདིའི་དག་དོན་དག་ཅིག་ཐོན་ནི་ཡིན་དུས། ངས་དེ་རིང་། བརྒྱ་བཤད་དུས་བརྒྱ་ད་གཏུག་གི་བརྒྱ་བཤད་དུས་གཅིག་ག་གཏུག་གི། དེ་རིང་ཁྱེད་ཀྱིས་གཟུ་བ་རྩྭ་ཐང་ཨ་ཕོ་རྒྱལ་ས་ཉན་ལི་མ་འཇོག་རྒྱུ་བཟོ་ནོ། ངེད་གཉིས་དམར་ནག་ཅོ་ད་ཁ་མ་བཤིག་སྔོན་མོ་ཆུ་ཆུ་ང་ཆུ་མ་ཞིག་ངའི་གོང་དེ་ང་སྒོ་རྒྱུ་སྟེ་གི་ས་ཚུགས་ཆ་རེ་ད་ང་ཉག་མདའ་ཆ་རེ་ཡོད་ནོ་འདི། ངས་དེ་རིང་ཞི་བ་རྒྱལ་བོའི་དྲུང་ཟིག་གི་ངས་ཞུ་ཚིག་བླ་མའི་མདུན་ན་ཟིག་བཞག་རྒྱུ་རེད་གོ། འོ་དེ་གངས་རིའི་རྫི་ཁ་ཆེ་ཐོང་ད་ནི། མདོ་སྐལ་བ་ད་མཚམས་མཚོན་ཁ་ཆེ་ཐོང་ད་ནི། ཅོག་གི་མགོ་བཀུག་དམ་ཐང་དུ་མཚོན་ཁ་ཆེ་ཐོང་ད་ནི། ང་དམངས་སྒོར་10000་ཐམ་པ་འདི་ང་དེ་རིང་ལག་ཡིན་མིན་ཡོད་མ་ཡིན་འདུག་ཆེ་རུང་ཡིན། ང་ཨ་མཆོད་ལག་ཅ་འཇོག་དགོས་ས། ང་བུ་སྟོན་པའི་ལག་སྟོན་འཇོག་དགོས་ས། ས་ཚུགས་དང་བོ་མ་བོ་དེ་ཡིན། ཡ་ད་ངས་ཉག་གི་ཕྱིར་ད་ཆང་གསུམ་འདི་ཐོག་ནས་མཚན་ན་ངས་མི་ང་ཟིག་མི་བྱེད་ཡ། རང་ང་ཟིག་མི་འདི་ཡ། ད་ཕྱིའི་ཆང་གསུམ་འདི་སོ་ངོ་མ་ཅན་གི་བཤད་ན་ང་། རྩིས་ན་ཚང་ན་འདྲ་འདྲ་ཚང་ན་བུ་ང་རྒྱལ་པོ་རག་གསུམ་མགོན་པོ་ས་ཟེར་གྱི་ལྟ་བ་གཡུ་འབྲུག་སྔོན་མོ་གནམ་མ་འགྲོ་གྱིན་འདི། ང་དེ་རིང་ཚ་རུ་དཀར་རེད་ཟེར་ན་ང་དཀར་འབའ་འདི་རེད་ཟེར་འདུག་རྒྱུ་ཟིག་ག་ང་ལག་ཨ་འཇོག་གི་ཡ། ཨོ་ཡ། དུ་འཇོག་ནས་བཞུགས་འདི་ནས་སྐལ་བ་ད་མཚམས་མཚོན་ཁ་ཆེ་ཐོང་ད་ནི། ངས་ཁྱེད་ཟི་བ་རྩྭ་ཐང་ཨ་ཕོ་ཟེར་གྱིན་འདི། དབང་ཅི་ཡོད་སྡེ་གསུམ། གསེར་དར་ཁྲ་བོ་གྲི་ཆུང་ངར་མ་འབྲོང་ཤ་སྟག་ངར་མ་འདི། ངས་དེ་རིང་དུ་གི་ཟི་བ་རྩྭ་ཐང་ཨ་ཕོ་ཁྱེད་ཀྱི་ལག་ངས་ཨ་མཆོད་ལག་ཅ་འཇོག་འཇོག་ཟིག་གི། ངས་བུ་སྟོན་པའི་ལག་སྟོན་འཇོག་འཇོག་ཟིག་གི། དེ་ཡིན་ན་སྐལ་བ་ད་མཚམས་མཚོན་ན། ང་བདེན་ཆེ་ན་བདར་ས་ཟིག་ཡོད་ཡ། ང་སྡུག་ཆེ་ན་ངུ་ས་ཟིག་ཡོད་ཡ། ང་རྩིས་ན་གྲངས་ཀ་ཅན་ཟིག་ཡོད་ཡ། ང་བརྩེགས་ན་བམ་ཁ་ཅན་ཟིག་ཡོད་ཡ། ང་མ་བཞིན་ཁང་པ་རྡོ་འདྲ་ཟིག་ཡོད་ཡ། ང་མ་བཙུགས་རློན་པ་ཤ་འདྲ་འདྲ། ང་ཉི་ན་བཞག་ན་མི་ཞི་རྒྱུ་ཟིག་ཧྲི་བ་བརྒྱབ་ན་བཞག་ན་མི་འཁང་རྒྱུ་ཟིག་ང་བདེ་བ་སྡུག་བསྔལ་སྐྱོ་བ་རྣམ་གསུམ་འདི་ཟིག་ངས་དེ་རིང་ངོ་མ་བཤད་ན་དངོས་གནས་བདེ་ཐོག་ཟིག་ཡིན། ངས་བུམ་པ་ཤོབ་ལུགས་ཟིག་འདུག་ཁྱེད་རང་རི་ལ་མགོ་སྤུག་ཟིག་འདུག་ཁྱེད་རང་ཡིན། ངས་ཀ་ཀ་རམ་ཉིད་ཀི་ཀ་ཟིག་ཡེ་ས་གོ། ངས་རོགས་རོགས་འཛིན་འཛིན་གི་འཛིན་ཟིག་ཡིན་འདུག་ཁྱེད་རང་ཡི་སྐལ་བ་ས་མཚམས་འདི་ན་ང་ཁྲིམས་ར་མར་འདག་འདི་དང་ང་དེ་རིང་སྐྱོབ་པ་ལས་ངན་ན་ཟི་བ་ཡོད་དང་ཟིག་ནད་པ་ཚེ་ཟིག་སྨན་པ་ཡོད་དང་ནས་ན། ད་ངའི་ལུས་ཀྱི་ལོ་རྒྱུས་སྐྱེས་ཀྱི་རྣམ་ཐར་བདེ་བ་སྡུག་བསྔལ་འདི་ཅིག་ངས་ཅིག་བཤད་ཡ་ལགས། ཨོ་ཡ། སྐལ་བ་དེ་རིང་མཚོན་ཁ་ཆེ་ཐོང་ད་ནི་ཕྱིར་དུ་གི་གསེར་ལུང་སྡེ་བའི་གྲོགས་པོ་གངས་ཅན་ཟེར་གྱི་ངེད་གཉའ་འདི་ཚེ་ཉི་མ་སྔར་གི་ཐ་སོ་མཚོན་ཁ་ཆེ་ཐོང་ད་གནས་ནས་ད་ཐུག་ཚེ་དེ། ངེད་གཉའ་ཆུང་ངུ་ཟིག་ནུ་ཏྲ་རྒྱལ་བ་ཡོད་འདུག་ཁྱེད་རང་ཡི། གཙང་གསར་གྱི་ཕུན་འདི་ལྷ་སྐད་རྒྱབ་ན་ཡོད་དུས་ཐ་སོ། ངེད་གཉའ་ལྷ་ན་འགྲོ་འདུག་ཁྱེད་རང་ཡི། ངེད་གཉའ་འཚོ་བ་གཅིག་གི་མྱི་ཡིན། ངེད་གཉའ་གཏོང་བ་གཅིག་གི་མདའ་ཡིན། ངེད་གཉིས་སྐྱིད་སྡུག་འོ་མ་སྐྱ་གང་དུ་འདྲིས་ན་མར་ལོ་ལྷན་ཟ་ཡིན་འདུག་ཁྱེད་རང་ཡི། སྐྱིད་ན་སྐྱ་ག་ཆ་ཟིག་ཉེ་མ། ངེད་གཉའ་སྡུག་ན་ཧོ་རོག་ནག་ཟིག་ཉེ་མ་ཟིག་ཨོ་ཡ། གངས་ཆེན་པ་ཟེར་གྱི་ངེད་གཉའ་འདི་གསེར་ལུང་སྡེ་བ་སང་གི་ངོ་མ་ཅན་གི་བཤད་ན། ཕྱིར་བཤད་ན་ངེད་གཉའ་དེ་གི་ཁ་གཅིག་གི་ཁ་སྤུ་མིན་ན་ལུས་གཅིག་གི་བར་སྤུ་སོ་བརྫིས་ནས་ཐང་ང་། ངེད་གཉའ་སྡེ་བ་ཚོ་བ་གཅིག་གི་ངེད་གཉའ་ཆུ་དར་ང་འདྲ་ཟིག་གི་ཧར་ཀ་སར་ཀ་ན་ངེད་གཉིས་ཀ་ཧར་སི་ཡི་རི་སྐོར་ཡོད་ད་འདུག་གོ་ནི། ཕྱིར་བཤད་ན་རྒྱུ་མཚན་དེ་ཁྱེད་ཀྱིས་མ་བཤད་ན་ཤེས་ནི་མ་རེད། ཁྱེད་ཀྱིས་དེ་བཤད་འདི་ཁྱེད་ཀྱི་འདིའི་ཐོག་ཁ་དེ་གི་ཐུགས་འདང་ན་མོ་རེད། ཕྱིར་གཅིག་གི་དང་བོ་བཤད་ན་དུ་མོ་ཟིག་ཡིན་ཨ། སྐལ་བ་ད་མཚམས་མཚོན་ཁ་ཆེ་ཐོང་ད་ནི། ཡ་རེད་ཡ། ཟླ་བ་6་པའི་ཚེས་པ་15་གི་ཉིན་གར་ཟེར། ཟླ་བ་6་པའི་ཚེས་པ་15་གི་ཉིན་གར། དབྱར་ས་སྐོར་ར་འདུག་ཁྱེད་རང་ཡི། སང་སྐོར་ནང་སྐོར་ཡིན་འདུག་ཁྱེད་རང་ཡི། ཟླ་བ་6་པའི་ཚེས་པ་15་གི་ཉིན་གར་དབྱར་ས་སྐོར་གྱི་དུས་ཚོད་དེ་ཐོན་སོང་ཡི། ང་དགའ་པོ་ཡང་ལྟ་མ་རུང་ང་དབྱར་ས་སྐོར་སི་ཡ་ར་སྨན་ཚབ་བཀག་སྡོམ་ཡེ་སི་ས་ཚིགས་དེ་ང་ནང་དེ་ཡ་ར་སོང་འདུག་ཁྱེད་རང་ཡི། ང་ཉི་མ་གསུམ་མ་ང་བཀག་སྡོམ་ཡེ་སི་ས་ཚིགས་འདིའི་ཐོག་ང་བསྡད་ནི་རེད། དེའི་ཐ་སོ་དབྱར་ས་མ་སྐུ་ནས་ཡར་སྔོན། 6་པའི་ཚེས་པ་13་14་ཟིག་གི་ཐ་སོ་འདི། རྒད་པོ་གངས་ཆེན་སང་ཟེར་རྒྱུ་འདི་སང་ང་། མགོ་ཞྭ་རིགས་མི་གཅིག་ནས་དཔོན་རིགས་ཁ་ཁ་ཡིན་ནས་རྐང་སོག་ལམ་མི་གཅིག་གི་སྡེ་བ་གཞན་ནས་ཡོང་ནས། སོག་སེར་བའི་ཡུལ་གི་གཏན་ཁྱེར་ཡིན་འདི་འདྲ་འདྲ་རྒྱ་རོང་བའི་ཡུལ་གི་གཉེན་ཁྱེར་ཟིག་ཐོན་ནས། གར་ཡོང་འདིར་ཡོང་མི་ཤེས་ནས་གར་འགྲོ་འདིར་འགྲོ་མི་ཤེས་ནས། རྒྱ་མིན་བོད་མིན་ཆ་ཟིག་ཡོང་འདུག་ཁྱེད་རང་ཡི། ཁ་ཡར་གྱི་ཁུ་བྱུག་སྔོན་མོ་ཟིག་འདུག་ཁྱེད་རང་ཡི། ཚོང་ཟིག་གི་དག་དོན་དག་འགི་གམ་ཆ་རུ་ཁོ་མནའ་ཡ་ཁག་གསུམ་བཟང་ས་མཐུན་འགྲོ་གི་ཟིན་དུས་ཡོང་ངོ་ནོ། ངའི་གསེར་ལུང་སྡེ་བའི་ཁྱི་རྒྱ་ཞིག་རྒད་པོ་མན་ཆད་ཆུང་རྒྱལ་པ་བུ་ཆུང་ཡན་ཆོད་དུས། ལུང་བ་བོ་མིན་པ་བོ་གཅིག་རི་གོ་ཡ་དབུ་ན་མིན་པ་བོ་ཟིག་ཀ་བོ་ཟེར་གྱི་འདི་ངའི་ང་ཚིག་ཚིག་གི་རྒྱལ་བོ་ཟིག་ངའི་ཕྱི་ཚིག་ཚིག་གི་བློན་པོ་ཡིན། ངའི་ས་ནག་སྐད་པའི་སྟག་འཇོག་ཡིན། ངའི་ལུས་མ་ཉིན་ཉིན་མེད་གླང་སའི་ས་མདོག་གཅིག་ཏུ་ཡིན་ན། དེ་ཡིན་འདུག་ཁྱེད་རང་ཡིན། ང་6་པའི་ཚེས་པ་16་གི་དགོང་མོ། མ་ར་སོང་དུས་ཐ་སོ་ཚེས་པ་17་གི་ནང་དུས་དེ་ཕྱིར་ངེད་ཅག་དབྱར་ས་སྐོར་སྒང་ཡིན་ནི་རེད། རྟ་ནོར་ལུག་གསུམ་མོ་ལྕགས་ར་གི་ནང་ང་དུས་འདུག་ཁྱེད་རང་ཡིན་སུ་ཡིན་ན། གནམ་ས་13་12་གི་ནང་ནས་ཞིང་འབྲོག་གཉིས་ཀ་མཚོན་ཁ་ཆེ་ཐོང་ད་ནི་སྨན་རྩྭ་དགུན་འབུ་འདི་ཁ་གསོ་འདུག་འོ་འདྲི་ནམ་ལངས་འདུག་འོ་འདྲི་འདི་ངས་བཤད་འདུག་མི་དགོས། ཁྱེད་རྣམ་པའི་ཐུགས་ཀ་དགོངས་རྒྱུ་རེད། ཚེས་པ་17་གི་ནང་དུ་ངའི་ཞ་ཡི་ཆི་ག་སྒང་ང་འགྱོ་ཞོར་ར་སྟར་གིན་ཆི་ག་ཡོད་ལྟོ་བ་ཁོག་བརྫིས་དུས་མེ་གི་བརྫིས་འདུག་ཁྱེད་རང་ཡི། སྲིབ་ལུང་གོང་མའི་ཉག་ཁ་གོང་མའི་ཉག་ཐག་གོང་མ་ནས་འདི་ལྕགས་ར་འདི་བཅད་འདུག་ཁྱེད་རང་ཡི། ངའི་རྟ་དུ་ཀི་ན་དེ་ཉིན་གར་ཤོར་ནི་ཡིན་ཟེར་གྱི་འདུག་ངས་དེ་རང་བཤད་གི་ཚིག་ཡིན་གོ། ངས་ཁྱེད་རྣམ་པ་སྟོན་གི་ཟིག་ཟིག་ཡིན་ཡ། ད་སེམས་ཐག་གོར་མོའི་རྡོ་ཡིན། ང་སྐབས་པ་ཆ་གི་དེ་ཡིན་ཡ། སྤྱིར་གངས་ཆེན་པ་ངེད་གཉའ་ངོ་མ་བྱས་ན་ ཚེ་ཉི་མ་སྔར་ནས་ད་ཐུག་ཚེ་དེ་ངེད་གཉིས་བཟང་ཙ་དོན་གསུམ་ཡོད་ནི། ངེད་གཉིས་ཀ་ཧ་རག་འདི་ར་རག་རུ་སྐོར་ཡིན་ནོ། འདིའི་རྒྱུ་མཚན་དུ་མང་ང་ཟིག་བཤད་དོ་ཡ། རང་ང་ཟིག་འདི་དོ། ཨོ་ཡ། དེ་ཐ་སོ་དེ་ངའི་གཏེར་གིན་ཆི་ག་ཚིག་པ་17་གི་ནང་དེ་མ་ཡོད་དེ། ངའི་རང་དེ་དྲི་མག་ཅན་པོ་ལག་མཚར་རྟགས་ཅན་པོ། ངའི་གཏེར་གིན་ཆ་བོ་རུ་ཐབས་ཟིག་ངའི་གོ་བའི་ཡ་ར་ཀི་ཟིག་ཡིན། མི་གོ་བའི་ཡ་ར་བདག་ཟིག་ཡ་ཡ། ངའི་ཧ་ཕྱོགས་གི་ཧུ་ནི་ཐོན་ཐ། མ་ཕྱོགས་གི་ཉེ་རིང་ཐོན་ཐ། ན་ཡ་བཟང་གསུམ་ཐོན་ཐ། ཕྱིར་བཤད་ན་ངའི་ཆ་གཏམ་ཉུ་སྐྱབས་ཉུ་ཅ་ཆུ་ནང་ཟིག་ངའི་ཉ་སྟོད་རྒྱ་གར་རྩ་རུ་མན་ཆོད། སྨད་རྒྱ་ནག་ཁྲིམས་གཞུང་ཡན་ཆོད། བོད་སྡེ་བ་ནག་སྐག་གསུམ། ཞང་སྡེ་ཉི་མ་རྫ་ཆུ་ག་རྫ་ཆུ་ངོ་ངོ་མོ་ཆུ་རྒྱུད། མཚོ་སྔོན་པོའི་ཤར་ལྷོ་ནུབ་བྱང་ཡིན་འདུག་ཆེ་རུང་ཡིན། ཉག་གི་རྒྱ་ཁྲ་ཤོག་རྒྱུད། ནེམ་འབྲི་དྲུག་གི་ཐང་མ་ཐ། ནེམ་འབྲི་དྲུག་གི་ཐང་མ་ཐ། ཐང་ཨ་བདའ་ས། ས་རེབ་གོང་ཚོ་བ་12། མགར་རྩེ་ཚོ་བ་13་སུན་ཆོད་ད། ངའི་ཕྱི་རྩར་ཁྲ་བོ་གླང་ཟིག་ཡ། ནང་རྩར་མི་གོ་ཧོར་ཟིག་ཡིན་འདུག་ཆེ་རུང་ཡིན། རྩ་ར་མ་པ་ཟིག་ཡིན། ངའི་ལ་ཁ་མདའ་ཟིག་ཡ། ངའི་ལུང་ཁོག་འདི་ཟིག་ལས་ལུ་ཡི་རེ། ང་རྒྱུ་བདག་སྡུག་གོ་ཆེ་ཟེར་རྒྱུ་འདི་རེ་གོ་ཤ་ཉེ། ང་དབུས་སྐྱ་མོའི་རྒྱུན་ཐག་དགུང་ནས་ཟུག་བྱས་དུས། ཤོ་ཀ་ལི་སྐེད་པ་ཐང་ནས་ཧི་སོང་དུས། ང་སྡེ་བ་སྡུག་བསྔལ་སྐྱོ་བ་རྣམ་གསུམ་ཆུ་མོ་བཟོ་ས་གི། ཆི་ཟི་བ་ལྷམ་ཉི་སྒང་གསུམ་སུ་ཐུགས་དང་དགོངས་པ་གཉིས་མཐོ་ཟིག་ཅིག་ཆུ་བྱམས་དང་སྙིང་རྗེ་དམག་ཟིག་ངས་བཤད་འདུག་མི་དགོས་ཁྱེད་རྣམ་པའི་སེམས་མ་བྲིས་འདུག་འདི་འདི་མོ་ཟིག་རེད་ཡ། ངས་ཕལ་ཆེར་ཉི་མ་20་ནས་ཙག་གཅིག་གི་རིང་གི་ང་ངའི་མྱི་ཙག་རྟ་རྒྱབ་རྟ་ཙག་རྡོ་བ་རྒྱབ་འདུག་ཆེ་རུང་ཡིན། མྱི་བོ་ང་ལང་གི་མགོ་ན་ཞྭ་མི་ཟིག་གིས། རྟ་བོ་འབྲང་རྫོགས་གི་མགོ་ན་ཧྲ་མི་ཟིག་འདུག་ཆེ་རུང་ཡིན། ངའི་རྟ་གཉིས་སྐོར་མོ་གཅིག་གི་ཟིག་ཤ་ན་ཡང་ངའི་རྐང་བའི་བུ་ཆེན་བ་གི་ཟིག་བཏང་འདུག་ཆེ་རུང་ང་ས་ཆུ་སྟོད་སྨད་བར་གསུམ་བ། ད་ངས་ཅིག་གིས་རྟ་གི་དོ་བ་དག་དོན་དག་ངས་ཅི་རྩ་ར་མེད་པ་སོང་སོའི་རྒྱུ་མཚན་བཤད་ན་དུ་མོ་ཟིག་ཡིན། ད་ནི། ངའི་ཐབས་ཤེས་རབ་གི་རྡོ་རྟ་ཟིག་ལག་བཟུང་ཡིན། ལོ་གྲངས་རིག་གི་བག་ཤེས་ཟིག་སྐག་དྲངས་འདུག་ཆེ་རུང་ཡིན། བག་པའི་ཤམ་ཐབས་རྒྱང་ནས་ཟུག་བྱས་ནས་སོང་དུས་མཐའ་ཅུང་འདུག་གོ་ནི་སྐྱིད་ཁུམ་འདུག་གོ་ནི་ཟིག་གམ་མདོ་མཐར་ང་གཞུང་གསུམ་ངའི་ཉིན་ནས་བཙལ་ཡི་སྲིབ་ནས་ཟིག་ལོན་རྒྱུ་འདུག་སུ་ཡིན་ཟེར་དུས། འདི་གངས་ཤན་པ་ཟེར་རྒྱུ་འདི་ཕྱིར་ན་ནང་གི་ཟིག་ཁྲིད་འདུག་ཆེ་རུང་ན། ཕྱིར་ན་ནང་གི་ཁྲིད་ན་རྫོང་གྲོང་མཁར་གི་མི་བསྟེན་གི། ཕྱིར་ན་ལུང་གི་ཁྲིད་བཏང་ན། བྲག་ཁུང་སྐམ་པོའི་མི་བསྟེན་ཟེར་རྒྱུའི་དཔེ་ཟིག་ཡོད་ག། དཔེ་དེ་ད་ཆ་མ་ཆ་མཚུངས་ཟིག་རེད་ཡ། རྡོ་དེ་ད་ལག་མ་ལག་རྒྱུ་ཟིག་རེད་གོ། སྐལ་བ་དན་གསུམ་མཚོན་ན། འདི་ཕྱི་ཨ་མ་ཟིག་ཡོད་གི། ནང་སྐྱ་མ་ཟིག་ཡོད་གི། འདི་ཨ་མཆོད་ད་2000་ཟིག་ཡོད་གི། གྲྭ་བ་ད་3000་ཟིག་ཡོད་གི། སྐལ་བ་དན་གསུམ་མཚོན་ན། ནད་སྨན་ཁུག་ནང་ནས་འཁྱེར་འདུག་གོ་གི། གདོན་མར་གྱི་བཞན་ནས་ལངས་ཡི། འདི་རང་མྱི་འདི་ཞེ་ད་ལོག་གྲོང་བ་འདི་དགྲ་ལོག་འདུག་ཆེ་རུང་སྐལ་བ་དན་གསུམ་མཚོན་ན། ང་སྐུད་པའི་རྣམ་གྲངས་ཟིག་ཡོད་གི། ང་རྒྱབ་པའི་ཐོར་གྱི་ཟིག་ཡོད་གི། ཤ་ཉེ་ལོ་ལོ། ཨོ་ཡ། ད་ངའི་ཚེས་པ་དག་17་གི་ཉིན་ཀར་རྟ་བོ་གཡུ་འབྲུག་འདྲ་ཟིག་གི་རྟ་བོ་བཞི་དུ་བོར་སོང་ང་གོ། རྟ་བོ་གཡུ་འབྲུག་འདྲ་བོ་བཞི་བོའི་ནང་ང་དཀར་དཀར་གངས་རི་འདྲ་འདྲ་ཟིག་ཡོད། སྔོན་པོ་གཡུ་རྡོ་འདྲ་ཟིག་ཡོད། ནག་ནག་སྐྱོང་ཁ་འདྲ་ཟིག་ཡོད། ད་རུང་དེ་མི་ཚད་ད་དེའི་ནང་ང་ཁྱད་དུ་འཕགས་འདུག་གོ་ནི། ངའི་ལྷ་རྟ་ངང་བ་སེམས་གོ་ཟེར་འདུག་ཁྱེད་རང་ཡིས། ངང་བ་སྔོ་དཀར་ཟིག་ག་ངོ་མ་བཤད་ན། རྔོག་མ་ལྷོ་སྤྲིན་ཕྱུག་མོ་ཡིན་ནི། རྔ་མ་བྲག་ཐོག་ཆུ་བཞུར་ཡིན་ནི། རྒྱུག་ན་ནམ་མཁའི་བྱ་དུ་བ་གོ། འཕུར་སོང་ན་སེར་དམར་རླུང་འདྲ་འདྲ། ངའི་ལྷ་རྟ་ངང་བ་གཤོག་བདུན་ཟེར་རྒྱུ་འདི། ངའི་གསེར་ལུང་སྡེ་བའི་སང་གི་ང་བླ་མ་བླ་མ་གསུམ་གི་སྲུང་རྟ་འཐེན་ནོ་ནི་ཟིག་ཡིན་ཡ། ངའི་ཆོས་སྐྱོང་སྲུང་མ་འདི་སུ་རེད་ཟེར་ན། རི་ཟེ་དབང་ཆུང་ལྕགས་སེ་ཟེར་རྒྱུ་འདི་རྟ་ནག་གི་ཆིབས་པ་བཞོན་འདུག་གོ་ནི། རླུང་ནག་གི་གཤོག་པ་ཐོགས་འདུག་གོ་ནི། ལྕགས་ཀྱི་ལྕགས་མདའ་ཅན་ན་1900་ཡོད་ས། སྔགས་པ་ར་བ་ཅན་ན་1900་ཡོད་སི། བླ་མ་གསེར་ཞྭ་ཅན་ན་1900་ཡོད་སི། ངའི་ཆོས་སྐྱོང་སྲུང་མ་འདི། ངའི་སྙིང་གི་དར་མ་དབང་བོ་ཡིན་འདུག་ཁྱེད་རང་ངའི་ལྷ་རྟ་འཐེན་བཏང་ཡོད་ནོ་འདི་སེམས་ཐག་གོར་མོའི་རྡོ་ཡིན་ཡ། ཀ་པ་ཆ་གི་དེ་ཡིན་ཡ། རྟ་བོ་ལྷ་རྟ་དང་མགོ་ཡི་ས་ཟིག་གི་རྟ་བོ་བཞི་དུ། ང་ཉི་ཟླ་གཟའ་གི་ཟིན་ཟིན་ཟིན་ནི་རེད། ང་བྲག་རི་ཐོག་གི་གཏོར་གཏོར་ཡི་ཁྱེར་སོང་ནོ། ནང་མ་དུ་སི་རི་སྐལ་བ་དང་མཚམས་མཚོན་ན། གངས་ཤན་པ་ཡིན་ཟེར་རྒྱུ་དུ་ངའི་གཞོགས་ཐུབ་གཉིས་ཀྱི་འཇོ་ཡ། ང་ར་ལུང་གཉིས་ཀྱི་བརྩེ་བ། ང་རྩེ་ཀྱི་ཆི་ཟིག་ཡོད། ངའི་སྟོད་རྒྱ་གར་ཡུལ་ནི། ངའི་སྟོད་རྒྱ་གར་ཡུལ་ནི་ཧོ་དེ་ཟིག་ཉོ་ཡ། ཡམ་ཆི་སེར་བོ་གསེར་གི་ཟིག་ཤ་ནོ་ཡ། ངའི་སྨད་རྒྱ་ནག་ཡུལ་ནི་མོ་དེ་ཟིག་ཉོ་ཡ། མ་ཆི་ཁམས་པ་ཧིང་གི་ཟིག་ཤ་ནི། ངའི་ཨ་ལོང་ཕ་ཁ་ཏན་གི་ཟིག་གདོང་ཡི། ང་ནང་མ་མི་ཤོར་ཀྱག་གི་དམ་ཚིག་ཟིག་ཡོད་ཡ། ངོ་མ་ཅན་གི་བཤད་ན་ང་ཡག་པོ་མི་སྐུར་གི་གཞི་གཅིག་ང་དེ་རིང་རྒད་པོ་གཡང་ས་དམར་བོ་ཁྲིམས་ར་སྐོར་སྐོར་འདི་ནང་ཐོན་དང་ན་ངོ་ནག་གྱོད་པ་ཐུབ་གཅིག་གི་ཚིག་ཟིག་ཡོད་ཡ། ལྕགས་ནག་ཧྲ་མོ་དོང་གཅིག་གི་ཐོ་ཟིག་ཡོད་ཡ། ཨོ་ཡ། ངའི་སྐལ་བ་དན་གསུམ་མཚོན་ཁ་ཆེ་ཐོང་ད་ནི་ངའི་གངས་ཤན་པ་དག་དེ་ཁྱོད་བསམ་བློ་བཞག་གསུམ་12་ཟིག་ཐོང་ཟེར་གི་ཟིག་ཁྱོད་ལོ་རྩེ་25་ཟིག་ཁུ་ཟེར་གི་ཟིག་ ཁྱོད་སྐལ་བ་དམ་སེམས་མཚོན་ན། ཁྱོད་མགོ་ནང་ནས་སྨྱོ་འབུད་འབུད་ཡི་ཁྲོ་ནང་ནས་ཡུལ་བཀོད་གི་དེ་འདུག་ཁྱེད་རང་ཡི། ཁྱོད་ང་བྱ་བ་ངན་པ་སྤྱོད་པ་དག་ཅི་འདྲའི་ལས་དང་འོ་གི་ད། ངའི་ཧོ་རང་དུ་བས་ན་ངའི་ད་རུང་ཡིན་རུང་གོམ་པའི་ཐང་བཏང་ལྷོད་ཟིག་གི། ངའི་ཏང་ཡིན་འཛིན་ན་བཏང་ལྷོད་ཟིག་གི། ངའི་ཚུལ་ཁྲིམས་གོམ་པ་ཡང་དོག་ཡི་ཤོ་གོ་ཤ་ཉེ་ལོ་ལོ། འུ་གཉིས་ཕྱི་མ་རུ་ནང་རེད་ཡ། ནང་མ་རུ་རང་རེད། འུ་གཉིས་སྡེ་བ་ཚོ་བ་གཅིག་གི་མྱིང་། འུ་གཉིས་སྐྱིད་སྡུག་འོ་མ་སྐྱ་གང་། འུ་གཉིས་འདྲིས་ན་མར་ལོ་ལྷན་ཟ་ཡིན་དུས། ང་ད་རུང་ཡིན་རུང་ད་རུང་རེད། རྒད་པོ་ངི་ཆོ་ངོ་མ་ཅན་གི་བཤད་ན། ངི་ཆོ་ཚིག་ནག་རྡོ་སྒྲིག་སྒྲིག་ཡིན་འདུག་ཁྱེད་རང་སྙིང་ང་ཟན་གྱི་ཚིག་ཟིག་བཤད་ཁུ་མེད་ནོ། ང་ས་ཚུགས་ལང་མ་རེ་རེ་བཤད་ན་དེ་ན་ཡོད། ཨོ་ཡ། ཕྱིར་སྐལ་བ་དམ་སེམས་མཚོན་ཁ་ཆེ་ཐོང་ད་ནི། གངས་ཅན་པ་ཟེར་གྱིན་དུ། ནང་མ་ཡིན་ནོ་ཐོག་ནས་ངས་ད་ད་ཟེར་རྒྱུ། ང་གཏམ་དཀར་ཡག་ངེས་གི་ཉོ་ནི་ཟིག་ཡོད་ན་ང་སང་ཡིན། སྒྲ་ཆུ་ཕྲན་ཐོག་ག་ཐོན་ཉིན་ཟིག་ག་ངས་ཨམ་ཁོ་བསམ་ཡིན། ངས་ཉོ་ནི་ཡིན་ཡ། སེམས་ཐག་གོར་མོ་དུ་ཡིན། ད་དེ་ཡིན་ན། ཁྱོད་ཉོ་ན་ཤི་ཁ་ས་འགྱི་སྡོམ་པ་ཟིག་མ་ཡེ་རེད། གངས་ཅན་པ། སྐལ་བ་དམ་སེམས་མཚོན་ན་ཁྱོད་བཞི་བཞི་ཡིན་ན་ཀུ་ཀུ་ཟེར་འགྲོ་གོ། འུ་གཉིས་བཞི་ཀུ་གཉིས་ཀ་མཐུན་རྒྱུ་རེད། ཤ་ཉེ་ཁན་གོ། ཁྱོད་བརྒྱད་བརྒྱད་འདྲ་ཡིན་ན་བརྒྱད་ཀིར་གཉིས་ཀ་དགྲ་ཤང་ཡིན་རྒྱུ་རེད། ཨོ་གོ་ད། སྐལ་བ་དམ་སེམས། ཁྱོད་བསམ་བློ་43་12་བློ་རྩིས་25་འདིའི་ཐོག་ག་ཐང་སྲིད་རི་མོ་རབ་ཟིག་རྒྱབ་དགོས་སའི་ས་ཚུགས་དེ་རེད། དེ་ཡིན་དུས་བཟུང་སྟེ་སྐལ་བ་དམ་སེམས་མཚོན་ཁ་ཆེ་ཐོང་ད་ནི་གཟི་བ་རྩྭ་ཐང་ཨ་ཕོ་ཟེར་གྱིན་དུས། སྐལ་བ་དམ་སེམས་མཚོན་ན་ངེད་གཉིས་ཀྱི་བར་གྱི་ད་ག་དོན་དག་འགག་གམ་ཆ་རིན་དེ། ཁྱེད་ཀྱི་ཐུགས་དགོངས་པ་གཉིས་ཀྱི་མཐོ་ཟིག་ཟིག་གི་སྒོ་ཞབས་སྙིང་རྗེ་གཉིས་ཀྱི་དམག་ཟིག་ཟིག་ཆེ། ང་གུ་རུ་སྐྱེ་ཞོག་གམ་བཤད་པ་མཐའ་གི་ཟིག་རྒྱོབ་ད། ང་རྒྱུ་བདག་སྡིག་ཆེན་ཟེར་གྱི་འདི། ང་སྡེ་བ་སྡུག་བསྔལ་ཆུ་མི་བཟོ་ས་འོག་གི་ཚེ་རྩྭ་ཐང་ཨ་ཕོ། ངས་མ་བཤད་ན་ཁྱེད་ཀྱི་ཐུགས་ཀྱི་ཀློང་ན་མཁྱེན་འདུག་གོ་རྒྱུ་དུ་མོ་ཡིན་རྒྱུ་ར་ཟེར། དེའི་ཕྱི་རུ་ཕྱིན་ཆོད་ནས་ང་དམ་སེམས་མཚོན་ན་སྙག་མདའ་ཆ་ཚིག་ཡོད་གོ། ང་ད་རུང་འདི་ན། ངའི་གསེར་ལུང་སྡེ་བའི་ཧབ་ཤོག་གི་ཧུ་ནི་ཟིག་ཡི་མ་ཤོག་གི་ཉེ་རིང་ཟིག་འདུག་ཁྱེད་རང་རྩེ་ར་མེད་པ་ངའི་སྐྱབས་འཇུག་རྒྱ་ཆེ་ནང་ཟིག་ངའི་ཁྱེད་རྫ་གཅིག་གི་རིན་གང་སུན་ཆོད་ད། ད་སྟོད་རྒྱ་གར་རྩ་རི་ཟེར་འདྲེ་ཡ་སྨད་རྒྱ་ནག་ཁྲིམས་གཞུང་ཡན་ཆོད་ད། ངའི་ཁྱེད་མྱི་ཚག་རྟ་མྱི་ཚག་རྟ་རྒྱབ་རྟ་ཚག་རྡོ་བ་རྒྱབ་འདུག་ཁྱེད་རང་། ང་ཚག་གི་ཚག་ལ་ཨ་བཞིན་གི་ཡ། ང་མྱི་བོ་ངའི་གི་ངའི་ལ་རྟ་བོ་ཚག་གི་ཚག་ལ་འདི། ངའི་ལྷ་དྲག་རྩལ་ཅན་ན་གཉན་ཐར་སུ་ནོ་ད་ནི་ཀླུ་གདུག་རྩུབ་ཅན་ན་བ་མཚོན། ངའི་ཆོས་སྐྱོང་གྲོང་མ་གཉན་ཐར་སུ་ནོ། དེ་འདི་སོ་ཚང་མ་ངོ་མ་ཅན་གི་བཤད་ན་ང་གཅིག་གཅིག་གཉིས་གཉིས་འདུག་ཁྱེད་རང་ཡིས། ངའི་སང་ཡིན་ཤོག་གི་དཀར་རུ་ཐོག་ག་ནག་རྩ་ནག་པོ་རྒྱབ་འདུག་ཁྱེད་རང་ཡིས། ངའི་སྐུ་རིམ་སྒྲུབ་ནོ་ད་ནི་ངའི་རྩ་ར་མེད་པ་ཡིན་ནོ་འགྲོ་སོང་འདི། ངས་གཅིག་ཡ་ར་ལྷག་པ་བཏགས་རྒྱུ་མ་རེད་ད། གཉིས་མ་ར་གཞན་ཁ་བཅུག་རྒྱུ་མ་རེད། ང་འགོག་གསུམ་དགོས་ཏེ་ང་སྙག་མདའ་འདི་སུ་ནང་ང་འགྱོ་རྒྱུའི་དོན་དག་རེ་རེ་དུ་ཡིན་རྒྱུ་རེད་ཨ། དུ་སོ་བཞིན་འདུག་ཁྱེད་རང་ཡིས། ད་ཐེངས་ཡིན་ན་གངས་ཅན་པ་འདིས་ཁས་ལེན་འདུག་ཁྱེད་རང་ཡིས། ངེད་གཉིས་ཁྲིམས་ར་འདིའི་ནང་ནས་ཐུག་ནི་ཡིན་ན་ངེད་གཉིས་གཏམ་གོང་ང་ཟེར་འདུག་རྒྱུ་བོ་ངེད་གཉིས་གཞི་ཀུ་གཉིས་ཀ་མཐུན་ནི་རེད། དེ་མ་གཏོགས་པ་ནི་ངེད་གཉིས་ཀ་ངོ་མ་ཅན་གི་བཤད་ན་ང་རྒྱུ་བདག་སྡིག་ཅན་འདི་ངོ་མ་ཅན་ན། ང་ཉིན་ཉིན་དཀར་སོང་ན་ངོ་མ་བཤད་ན་ཉི་མ་ངོ་ཚ་འདུག་རྒྱུ། ནུབ་མོ་སོང་ན་ཟླ་བ་ངོ་ཚ་འདུག་ང་བྱིས་པ་ནག་པོ་ལྟོ་ཚང་རྒྱུ་འདི་པ་ནག་པོ་རྩ་བཞག་རྒྱུ་ཟིག་ང་སྐལ་བ་བསྟན་སེམས་ལས་དང་ཡོད་ནོ་འདི་ཨབ་ལོ་ཨ་ས་ཟིན་མ་བྲིས་རང་སར་ཟིན་ཤ་ཉེ། དེ་ཡིན་དུས་ཁོ་སོ་ད་རུང་དུ་གི། འཇང་དགོན་སྦྱིན་ཟིག་ཡེ་རྒྱུ་གོ། ཁོ་སྐལ་བ་བསྟན་སེམས་མཚོན་ན། ཁོ་ཁས་མི་ལེན་གོ། ཁོ་ད་སང་ཡིན་ན་འདི་སོ་མི་འདྲེན་ཟིན་ན། ད་སྐྱེ་བ་སྔོན་གི་ལས་ཡིན་ཡ། ལྟར་གིན་མོག་ལས་འགྲོ་ཡིན་ཤ་ཉེ་ངེད་གཉིས་ཀ། དེ་རྒྱལ་སྒོ་ཆེ་ས་རྒྱལ་ལམ་ཡངས་ས། རྒྱལ་ཁྲིམས་གི་སྒོ་ཆེ་ས་ཆོས་སྐྱོང་གི་བྱན་ཆེ་ས་འདི་ངེད་གཉིས་དཀར་ནག་གི་དབྱེ་བ་ཐག་ནག་གི་འདི་པ་གྲོལ་ས་ཐོན་སོང་ནི་འདི། དེ་ཁྱེད་གཟི་བ་དུ་གི་རྩྭ་ཐང་ཨ་ཕོ་ཟེར་གྱི་འདིའི་ཐོག་ནས་ཡིན་ན། དེ་ཁྱེད་ཀྱི་ཐུགས་དགོངས་པ་གཉིས་ཀྱི་མཐོ་ཟིག་ཆེ། བྱམས་སྙིང་རྗེ་གཅིག་གི་དམའ་ཟིག་ཆེ་ཟེར་གྱི་འདི་ངས་དེ་རིང་དུ་གི་ཚིག་ཡར་ཞིག་གི་སྙིང་བོ་དོན་ཡར་འགྲིག་གི་འདི་པ་འདི་ཡིན། སྐུ་ཚེ་རིང་བཀའ་དྲིན་ཆེ། ཡ་རེད་གོ། གཟི་བ་རྩྭ་ཐང་ཨ་ཕོ། ད་དེ་རིང་ཁྱོད་མཚོན་ན། ཉི་ས་ནས་ཉི་མ་བཞིན་དུ་ཞིག་ཤར་ཡི་ད་བི། རང་ས་ནས་རི་རྒྱལ་བཞིན་དུ་ཞིག་བཞུགས་ཡི་ད་བི། སྐུ་རྒྱལ་མོ་གི་ཡང་མོ་ཟིག་གསུང་རྟ་མོ་གི་བྲིས་མོ་ཟིག་སྐུ་མོའི་ཚག་མ་འཛུམ། སྐུ་མོའི་རྒྱས་མ་འཛུམ་མ། ད་ཁྱོད་དེ་རིང་ཁ་ཉིན་གི་བུ་འདི་སྟེང་ངེ་བྱ་འདི་ཅིག་ལྟ་གི་ར་ལྟ་ངན་སྐད་ཆ་ཞིག་ཉན་གི་ཡོང་ནོ་འདི་ཁྱོད་སྐུ་བཀའ་དྲིན་གཉིས་ཀ་ཆེ། དེ་དགོངས་པ་གཉིས་ཀ་མཐོ། ཤ་རྩི་གི་ངོ་ཞིག་འབྱུར་ཡོད། ཁྱག་རྩི་བ་ནང་ཞིག་བབ་ཡོད་ནི་ཁ་ཞིག་ཉིན་མེད་གི་གཏམ་ཡིན་ནི་བཤད་པ་མེད་གི་ཚིག་ཡིན། འདི་འཕྲོ་རིམ་པ་ཅང་གི་བ་ཀ་ནི་ཆོག་ཟ་བ་རྩྭ་ཐང་ཨ་ཕོ་ངས་དེ་རིང་། ངས་ཤི་བ་རྒྱལ་བོའི་དྲུང་ཡི་ད་བི། ངས་ཤི་ཚིག་བ་མོ་མདུན་ཡི་ད་བི། དོན་ཤི་ཅ་ན་ཡར་ཤི་ཡི་ཚིག་ཏུ་ཅ་ན་གསོ་བ་ཡི། ང་ཁྱོད་རང་གིས་བཤད་རྒྱུ་རེ་ཡོད། ཨོ་ཡ་འདི་ཆི་ཤེས་ཡོད་ཟེར་ན་ཡིན་ན། ད་དེ་རིང་ངི་ཆོ་གཡང་རྟ་དམར་རོ་ཟེར་རྒྱུ་འདི་ད། ང་ཚེ་མཚོན་མེད་རྡོ་ཐོག་ཤར་བ་ཟིག་ད་བི། ང་ཕྱུགས་མཚོན་མེད་ཕྱི་རི་བ་བྲ་ཟིག་ཧ་བི། ང་རྩར་ཟིན་མགོ་གཙོར་བོ་ཟིག་ད་གི། ང་མེ་ཏོག་མགོ་འཁོར་བོ་ཟིག་གོ་རི། ཉོ་ཉེ་མི་བ་ཁམ་ཆག་གནམ་ནི་བ་ཡི་ར་ཞི་མི་བ་སེ་ར་འདམ་ནི་ཡི་གེ་ད་བི། ནི་ང་མི་རིགས་ཤོག་གི་མི་འབུམ་ནི་ཟིག་ཁ་ཆོར་དང་བོ་མི་རིགས་ནི་ཟིག་གི་སྟེང་ནི་ཡི་རང་མཁན་གྱི་ན། ཨོ་ཡ། ང་མི་འགྲིག་གི་ཚིག་ཟིག་བཤད་གོ་ག་ང་མི་འགྲིག་གི་ཕ་ཟིག་ཧྲོ་གོ་ག་ཨོ་ཡ། འདི་སྡུག་མི་ཧམ་གསུམ་གི་གསུམ་ཟིན་ནི། འདོད་ཆགས་ཞེ་སྡང་གི་གཉིས་ཟིན་ནི། ཉོན་མོངས་དུག་གསུམ་ཁ་ནས་བཤད་ཡིན། མི་རང་སྡུག་ག་བག་གིས་བསགས་ཡིན། མྱི་ཆེན་པོའི་ཁོག་པ་ཤོབ་གི་གང་ཡིན། ས་ཆེན་པོའི་ཁོག་པ་ས་གི་གང་ཡིན། ཤོབ་གི་འཁོར་བོ་འཁོར་ཡིན། རྫུན་གི་རི་མོ་བྲིས་ནི། རང་ཁྱི་ཕྱི་བ་ཁྱོག་ཕྱི་བ་ཟིག་ཁྱེར་རྒྱག་ག་སོར་རྒྱག་ཟིག་ཡིན་ནི་ནང་ང་མིན་ནི་ཟིག་ར་བི་ནང་ང་རག་ཞིག་ཟིག་རང་གི་བྱ་ཡུལ་བདའ་བཏང་ཡིན། འདི་བ་བ་ནག་པོ་བཏབ་ན་བུན་མིན་ནི་ཟིག་ས་ནག་པོ་བརྐོས་ན་ཤིན་མིན་ནི་ཟིག་བང་ནག་ཁ་གིས་ཟིག་ཉི་ཟླ་རྟགས་རྫོགས་ཟིག་ས་ཐང་ནས་བང་ཡིན་ངོ་རྒྱག་གོ་ག་ཤ་ཐང་ནས་བང་ཡིན་ཚོགས་བསྐོར་གོ་ག་ཨ་ཟོ་བ་རྩྭ་ཐང་ང་པོ། རེད་ཡ། ངས་ཆི་གི་ཟེར་གོ་གི་གོ་རང་ཁྱི་ཟེར་ནི་ཡིན་ན། ཁོ་སྐྱོ་སར་ངོ་ནག་ཆར་དུ་ནི་འགྲོ། ཆེ་ར་རྒྱན་ན་ཉལ་ཟེར་ན། སེ་བ་བྲག་དཀར་དམའ་བ་ནི་རེད། ཏོ་ཟེར་རྒྱན་ན་བཤའ་ཟེར་ན། སྟོད་གངས་རི་རྫ་རི་མི་ཐོག་ནི། གངས་རི་སྙིང་རྗེ་མི་འབུམ་ནི། རྒྱུ་བ་མ་མི་འདྲི་ཅི་མ་མྱོང་ནི། ཚེ་རི་མི་འདྲི་སྲོག་མ་མྱོང་ནི། ཁོ་རྟ་ཕོ་ཤ་ཆེ་ནི་རེད་ཟེར་གི། རྟ་ཕོ་བཞི་ནི་ད་གངས་ཅན་གི། ཨ་མྱེས་ཀ་ཅི་ཟེར་ནི་འགྲོ་རྡོ་བརྒྱ་ཡིན། ངོ་མ་ཙོར་ནག་ནི་འགྲོ་ཆེ་བཤའ་ནི། ཧ་རི་ཁྱམ་པ་སྟག་ཅིག་ནི། སེ་རི་ནང་མ་ནག་ཅིག་ནི། ཁོ་རབ་གཉིས་ནི་བལྟས་ནི། ཁོ་ཤོམ་གཉིས་ཀ་དྲང་ཡིན། ཁོ་ནག་གི་རྟ་ཕོ་ར་བ་ཡིན། ཁོ་ཡང་ག་ར་མ་སྐམ་ཡིན། ཁོ་རྟ་རྒན་ཆ་བོ་བྲག་དམར་བོ་ཐོག་གི་གཏོར་གཏོར་ཡིན། ཁོ་ཉི་ཟླ་གཟའ་གི་འཛིན་འཛིན་ཡིན། ས་ནག་ནང་གི་བཙོང་བམ་པ་ཡིན། མར་གི་ནང་གི་བསུ་ཡིན་ནི་བདའ་བི། གངས་ཅན་གི་ད་ཡིན་ན་སྐད་མ་ཆ་ཙིག་སྤྲད་དང་ང་། སྤྲོད་ནོ་གི་ནང་མ་ད་གངས་ཅན་ཡིན་གོ་ཟེར་ནོ་གི་སྟེང་ད་ནི། ཁྱི་ཁ་ཧ་ཝང་ཚ་ཀམ་པ་པ་ཟིག་ད། ཤི་མ་རུ་ཤ་ཀི་ཁྲིན་པ་ཟིག་ད། ཉི་མ་སྐྱ་བོ་ཚིག་ད། རྒྱ་མཚོའི་ནང་བསྡུས་ཐལ་ན། ཨ་རེ། ཁྱེད་ཀྱི་རྟ་རྒན་ཆ་བོ་སྐུ་གི་འཇུག་ནོ་གི་ནང་མ་ང་ཡིན་ནོ་གི་སྟེང་ནས། ཁྱོད་བདེན་པ་བདེན་གི་ཀ་བ་ནི་འདྲ། ཁྱོད་བདེན་སྟག་ཀ་གི་གདོང་མ་ནི་འདྲ། དེ་ན་གཙང་དང་ཆོག་ནི། ཐ་བ་ཞིབ་དང་ཆོག་ནི། ཁྱོད་མོ་གི་བ་ཀ་ནི་ཁྱོད་དཀར་དཀར་གི་ཀ་ནི་འདྲ། ཁྱོད་རོག་རོག་གི་མཛི་ནི་འདྲ། ས་སྟག་གི་ཀ་པ་ཁ་ཤུ། བདེན་སྟག་གི་པ་གོང་གྲུ་བཞི་ཡི། ཁྱོད་དབང་བཏང་ན་བོག་སྐྱོ་ན། ཁྱོད་ཉ་བཏང་ན་ཤི་སྐྱོ་ན། ཉིན་དཀར་ཉི་གི་རིག་ནི། མཚན་མོ་བོག་གིས་བཟུང་ནི། རྒྱ་སྐྱུག་ཐོག་གི་མགོ་ནི་འདྲ། ནི་ཀྱི་སྐམ་པའི་ཆུ་ནི་འདྲ། ཁྱོད་ཆི་གི་བྱ་ཁྱི་ཡོ། ཨར་ད་ཁྱ་ཡག་ཐེམ་རྒྱ་གོང་མ་ན། ཤི་ཕོ་ཅང་སོ་སྐྱེས་གི་མདའ་གོ་ནི་རེད་ཡ། བར་ཁུ་ཀ་གོང་མ་ན། ལྕགས་ནག་རི་བོ་གདོང་སྐྱེས་གི་ཐོ་གོ་ནི་རེད་ཡ། ཁྲིམས་རྩ་ཡ་ཟིན་གོང་མ་ན། སྤྱོད་པ་ངོ་ནག་ཐུབ་སྐྱེས་གི་ཚིག་གོ་ནི་རེད་ཡ། རང་ཚིག་མི་བདེན་ཡ་མིན་ད་ཀ། བྱ་མི་བདེན་རོ་བག་རྒྱ་མཛེས། ཚིག་མགོ་མིན་ང་མིན་ཉིན་ཀ་ནི། རྒྱ་ར་མོ་ཀ་གཉིས་ཀ་འདི་བྱ་གི། ཁྱི་ཞིག་གི་མགོ་ཤོག་རྒྱུ་རེད། རང་སེམས་བཙོན་ནང་བཟུང་འདང་རྒྱོབ་ར། ཞིང་ཁར་ཐང་ང་ཐོང་ཐུག་རྒྱོབ་ར། 13་ཡིན་ཟེར་ཁ་ནི་འདྲ། 15་ཡིན་ཟེར་ཁ་ནི་འདྲ། 16་ཡིན་ཟེར་ཁ་ནི་འདྲ། 17་ཡིན་ཟེར་ཁ་ནི་འདྲ། ཆ་ནོ་ཀུར་རྒྱུག་ནི་འདྲ་བྱ་གོ་ག་མི་ཏོ་སོག་ལེ་ཁ་ནི་འདྲ་བྱ་གོ་ག་ཨོ་ཡ། གཏམ་གཏམ་མོ་མ་བཤད་ངོ་ཚར་གྱི་དྲིས། རྒྱ་ཐབས་ཀྱིས་མ་སར་ཁུ་ཆ་གྱི་དྲིས། ཁ་ཞིག་ཉི་མའི་ཁ་གཏམ་ཡིན། འདི་བཤད་བ་མེད་ཀི་ཚིག་ཡིན། ཁྱོད་མར་ག་ཧེ་སོང་ངས། ཁྱོད་མམ་ཅ་ཕྱི་ར་སོང་ངས། ཨར་གོ་ཨར་གོ་ནི་མར་ག་ཀི་ཅོ་ན། འདྲ་མོ་མར་ག་ཐེ་ཅོ་ན། སོ་སམ་གྱི་བར་ནི་ཤོར་ནོ་ཡིན། ད་བང་ཕ་ནི་ལྟ་ནོ་ཡིན། རྟ་ཤོར་ར་སུན་ནོ་དྲ། ཚིག་ཤོར་ར་སུན་མི་ཟེར་བ་ནང་བཞིན་ཡིན། ཨ་ཡ། རང་གི་ཤ་གི་འདུག་གི་མི། འདི་བ་ཀ་ནི་ང་ཅོ་དེ་རིང་ས་ར་ཀ་པ་སྟག་འཇོག་ཡོད། ང་ཅོ་དོ་ར་ར་མོ་ངོ་ཁོ་བས། ང་ཅོ་ཚིག་ཧ་མ་འདྲ་ཟིག་ངོ་ཧྲུ་ཡ། ང་ཅོ་ཤ་ར་པ་འདྲ་ཟིག་ཧྲུ་འགྲིག་ཡ། དྲུག་གི་ཚེས་པ་13་གི་ཉི་མ། ཨོ་ཡ། ང་འདོར་མི་ས་ཡི་ཐིག་ལེ་རོང་དཔལ་གྱི་དགོན་ཆེན། ཡབ་རྗེ་བླ་མ་སྐལ་ལྡན་རྒྱ་མཚོ་གདན་ས་ཆེན་མོ་སོང་ངེ་ད་བི། ང་དཀར་བོ་རྒྱལ་བའི་ཤོག་ཁ་ཁུར། ང་ནི་ཀོ་ཏོག་གི་ཤོག་རྒྱབ་བསྟན་ཡོད། ཀ་ཆེ་དུང་དཀར་བོ་སྒྲ་སྒྲོག་ས། གསེར་ཏོག་སེ་རུ་འུབ་འཕྲོ་ས། ང་གསོན་ན་སྐྱབས་འཇུག་ཞུ་ས་བོ། ང་ཤི་ན་ནམ་ཞིག་འདྲེན་ས་བོ། ཕྱི་ལ་གསེར་འོག་གསེར་གི་ལྷ་ཁང་ཡོད་སོ། ནང་ན་མར་མེ་ཆུ་མེ་སྟོང་གི་འོད་སྟོང་ལྡན་སོ། ཨོ་ཡ། སོ་ཡོད་ཀྱི་དྲི་མེད་ཆེ་ར་སྒྲོག་སོ། མར་མེ་གསེར་འོད་མདངས་ཉམས་སོ། ཕྱི་ནང་རང་གི་བསྟན་པ་དར་སོ། ཀི་ན་སོང་གི་བསྡད་བཏང་ཡིན། ངས་ཆེས་དགེ་བ་རེ་བྱས་ནས་རང་གི་བསྡུ་ཡོད་ཡ། འདི་ཡོད་ནུ་བ་ཀ་ནས་ང་བདེན་པའི་རྟགས་ཡིན་ད་བཞིན། ང་འཛིན་པའི་ཡོད་ཡིན་ད་བཞིན། རང་གི་ཆི་གི་ཡོད་ཟེར་ན། ཕྱི་ཁྲིར་དེ་གནམ་གི་སྐར་ཚོགས་འདྲ་ཟིག་ང་སྟོང་འདི་གཟུགས་གི་ཐིག་ལེ་འདྲ་ཟིག་ང་བདེན་པའི་རྟགས་འཇོག་རྒྱུ་ཡོད། ང་འཛིན་པའི་ཡོད་ཡ་ཧྲོད་ཀྱི་ཡོད། ཨོ་ཡང་སྐད་རིགས་གཅིག་གི་ཉིའུ། ང་ཤང་ཀ་ཚིག་བར་ན་དཀའ་ཡོད། འདི་མིག་གི་ཉི་མ་རྩ་གཅིག་ག་ང་ཧོ་གི་ཚིག་གི་ཤི་ནི་ཡིན། ང་ཞི་མོ་བ་ཤིང་ཆག་ནི་ཡིན། ཁ་མ་ནི་དོན་གི་ཡིན། ལག་ཁྲང་གི་སྐྱོང་གི་ཡིན། ཨོ་ཡ། རང་གི་ཤ་གི་འདུག་རྒྱུ་མེད། དེ་རིང་ང་ནུ་མ་མང་དཀར་མོ་ཉི་མའི་དེ་ནི། ང་ས་མི་རིགས་དཀར་མོ་མུན་པའི་དེ་ནི། ཆེན་མོ་ཆེ་དཀར་མོ་ཆར་གི་དེ་ནི། ང་དེ་ཤ་ཉ་ཤི་གི་གཙང་ནི་ཡིན། ང་ཙ་ཉ་བུ་གི་སྲོག་ནི་ཡིན། ང་མི་བརྒྱ་འདྲེ་མི་སྣ་རྩ་སྟག་ནི། ང་ཆུ་མི་ཟིག་སྐྱེ་མི་མཐོ་ཚུལ་ཡིན་ནི། དེ་རིང་ད་ཉི་གི་ཨ་དོ་རང་གནམ་གི་ཀ་བ་འདི། ཧེ་བོ་ན་ཉིན་གོ་ཆག་ནི་ཟིག་ཕྱི་སྐོར་ན་རང་གོ་ཆག་ནི་ཟིག་གི་བ་ཀ་ནི། ཨ་ཉི་གི་འབའ་ཟོག་མིང་གི་འཇུག་ཡ། འབའ་དང་རང་གི་འཇུག་ཡ། འབའ་ཆེན་གི་ཉིན་གོ་ཡ། ཨ་ཉི་ཡ་ཆེན་གི་བརྟན་མ་ཡ། ཧོ་ཡ། དེ་རིང་ང་ཡ་རབས་གི་ཕར་གོ་འཇུག་གོ་ན། ང་མ་རབས་གི་ཉན་གོ་འཇུག་གོ་ན། འཇིག་རྟེན་ཁམས་གི་ནར་གོ་འཇུག་གོ་ན། ཆིག་སྐྱོང་སོ་མ་གཞང་གི་ཡ། མར་གྱི་གཏོར་མ་མདའ་འཕེན་འཕེན་ཡ། ཆོས་ནང་འཕྲིན་ཡིན་མྱུར་ནི་ཡིན། ཁྲིད་ན་དགྲ་སོགས་སྤྱོད་ནི་ཡིན། བཤད་པ་ཚིག་ཡི་གོ་ན། བྱ་བ་ན་ཡི་གོ་ན། ང་ཆབ་ཏིང་ཀ་རུ་བསྟན་འཇུག་གོ་ན། གཏོར་མ་དམར་རོ་སུ་འདུབ་གོ་ན། ན་བག་ན་ཀུ་ཤ་ཀུ་ཏྲི་གོ་ན། ས་རིག་དམར་རུ་ཁ་གི་བིན་གོ་ནོ། ང་ཅི་སྟག་ག་མི་ནུར། ཟ་རི་ཇི་ས་མི་ས། ཅི་ཁ་གང་གི་ནང་ང་མི་ནུར། ནང་ཅར་ཏག་གང་གི་བཤད་མི་ནུར། ང་ས་ངུ་ཆི་ཀ་དེ་ན་ཨ་ཤ་མེ་གོ། ང་མ་རུ་མེ་ཀ་དེ་ན་ཨ་ཚ་མེ། ང་དཀར་པོ་གངས་ཅན་རང་ཁྱེད་ཚིག་མཚོན་ནི་ཡིན་ན། ང་ཡི་ཁྱི་ཁྱི་གི་ཚར་མ་ཟིག་ཡིན། ཁུར་ཅི་ན་ཡོང་དགའ་དགའ་ཟིག་ཡིན། ཁུར་ཡོང་གི་ཟིག་ནི་སྙིང་རྗེ་མེད། ང་བོ་ཡོང་གི་ཟིག་ནི་བུ་རྒྱུ་མེད། ཁ་མ་ནི་སྟོན་གི་བྱ་ནི་ལོག་ཁྲང་གི་སྐྱོན་གི་བྱ་ནི། ཨོ་ཡ། དེ་རིང་ནངས་ཀ་རང་གི་སྤྱི་ཚོགས་ནི་ཡིན་ན་འཛམ་གླིང་ཞི་བདེ་རེད། མི་རིགས་མཐུན་སྒྲིལ་རེད། སྤྱི་ཚོགས་འཆམ་མཐུན་རེད། དེ་རིང་ནངས་ཀ་བླ་ཆེན་དགུང་གི་ཉི་མ་ནི་རིག་གི། མཁན་ཆེན་དུང་གི་ཟླ་བ་ནི་རིག་གི། དཔོན་ཆེན་རྭ་རྒྱ་ཧྥེན་པོ་ནི་རིག་གི། མཁས་པའི་དབང་བོ་རིག་གི། གྲུབ་པའི་སྐྱེས་མཆོག་རིག་གི། རིག་གནས་ཀྱི་རྒྱབ་ལྗོངས་མཐུག་པོ་ཅན་གི་རིག་གི། བསམ་བློ་གོ་རྟོགས་མཐོན་པོ་ཅན་གི་རིག་གི། ང་ཚོ་ཕ་མ་གཞོན་རིག་གི་ཁ་བ་ཡེད་གོ་ནི་རེད། བུ་ཕྲུག་གཞོན་རིག་གི་སེམས་གཏམ་བཤད་གོ་ནི་རེད། མྱི་ཟིག་བདེ་སྐྱིད་ཟིག་ལྡན་དགོས་ན་བདེ་སྐྱིད་ཀྱི་གཙོ་བོ་ནི་མཐུན་སྒྲིལ་ཡིན་ཟེར། མཐུན་སྒྲིལ་མེད་པའི་ཕ་རོལ་ན་མྱི་ལ་བདེ་བ་ཐོབ་མི་སྲིད། མཐུན་སྒྲིལ་ནི་འཕེལ་རྒྱས་ཡིན་ལ་འཕེལ་རྒྱས་ནི་སྟོབས་ཤུགས་ཀྱི་མ་རྩ་ཡིན་གསུང་གི་ཡོད་པ་ནང་བཞིན་དུ། སུ་དང་སུ་ཡིན་ན་གང་དང་གང་ཡིན་ན་མཐུན་སྒྲིལ་གྱི་བག་བཟུང་ནས་མཉམ་དུ་འབྲེལ་བའི་ང་རྒྱལ་ཁེངས་དྲེགས་དམའ་འབེབས་མཐོང་ཆུང་ཟུར་ཟ་ཕྲག་དོག་འཁོན་རྡུང་རེས་སྐྱེ་འཕྲོག་བཅོམ་གསུམ། ཤི་ནས་གཉིས་བབ་ཙི་གོ་ནོ་ངན་བཤད་གོ་ནོ། དུས་སོགས་ཀ་ཁ་མཆུ་བ་སོགས་ཀ་དེ་རིང་ནངས་ཀ་བོད་རིགས་རྒྱ་ཆེ་བའི་དུས་རབས་21གི་ཕྱོགས་མཚམས་འདི་མཚོན་ན། ནི་མྱི་རྒྱུ་ཐ་མ་རེད། རྟ་རྒྱུ་གཞུག་མ་རེད། ཁྱི་རྒྱུ་རྔ་མ་རེད་ཟེར་ད་བས་འདི་མོ་ཟིག་གི་སྟེང་རང་གིས་གོ་བ་ལེན་གི་ཡོད་པའི་ཆ་ནས། ཨོ་ཡ། འདི་དག་ཚང་མ་དོར་བྱ་ཟིག་ནོ། འཛེམ་བྱ་ཟིག་ནོ། སྤང་བྱ་ཟིག་ནོ། ང་རང་ཉིད་ཀྱིས་ར། འདི་མ་བརྗེད་སེམས་མ་བཟུང་། འདི་མ་ལོག་གི་ག་བརྒྱབ་ཡོད། འདི་རང་རེ་ངའི་སེམས་ནས་ངའི་གཞི་ཐོག་གི་གཏམ་ཡོད། གཅིག་གི་བ་གི་ངས་འདི་ནང་བརྒྱབ་ཡོད་ད་བས་ང་ད་རང་རིག་གི་བསྡད་ནི་ཡིན། གཉིས་གི་བ་གི་ནི་རང་ཁྱེད་ཅིག་བཤད་ནི་ཡིན་ན་ཁྱོད་ར་ཨ་མྱེས་བ་ཅིག་མཚོན་ནི་ཡིན་ན། ཁྱེད་ར་གོང་ནས་བཤད་པ་ནང་བཞིན་རེད་མོ། ཨ་མྱེས་སྡེ་བ་གཅིག་གི་མྱི་རེད། ཨ་མྱེས་ཡུལ་ག་གཅིག་གི་འབྲི་རེད། ཨ་མྱེས་ཧར་ཁོ་ན་རྒྱལ་བ་རིགས་ལྔ་རེད། ཨ་མྱེས་སུ་ཁོ་ན་བིང་ཀུན་སྐུ་ལྔ་རེད། ཨ་མྱེས་དབང་གི་ཧ་ཡོག་བ་ཡོག་རེད། ཨ་མྱེས་སྦྲུལ་གི་ཚར་དཀར་ཚེ་ནག་རེད། ཡུལ་དཀར་བོ་ཆེ་ལྟ་པ་ཡིན་ན་ངོ་ལམ་དཀར་བོའི་ཤོག་པ་གཅིག་གི། མི་ནག་གོ་དགྲ་མྱིང་ནས་བཙལ་ན་བུ་རྟ་མྱི་གི་ཆུ་གང་གཅིག་གི། མྱི་བསད་ན་སྟོང་མགོ་གཅིག་གི། ས་དེ་ནམ་འཇར་མགོ་གཅིག་གི། ད་རག་བར་དུ་ཨ་མྱེས་སྐྱིད་ན་སྐྱིད་ཁ་ཁྱིམ་ཉོ་མྱོང་ང་གོ། སྡུག་ན་ཧོ་རོག་ནག་ཉམ་མྱོང་ང་། ཨ་མྱེས་སྐྱིད་གི་རྟ་བོ་མཉམ་ཞོན་ཡིན། སྡུག་གི་ཁུར་བོ་མཉམ་ཁུར་ཡིན། སྐྱིད་སྡུག་འོ་མ་སྐྱ་གང་ཡིན། སྐྱིད་སྡུག་ཕན་པ་མཉམ་རྒྱག་ཡིན། དགྲ་ནམ་མོ་ཕན་ན་མཉམ་གི་ཧང་ནི་རེད། རུ་བ་ག་བྱེད་ན་མཉམ་གི་བྱེད་ནི་རེད། རྒྱུ་བ་མ་གཅིག་ག་ལྟ་པ་ཡིན། རུམ་སྐྱ་མོ་གཅིག་ག་ལྡོག་པ་ཡིན་ནི་རེད། དེ་ཡིན་ནོ་ཀ་ར་ང་ཡིན་ཡ། མ་ར་བ་ཡིན་ཡ། ངས་མ་ར་ཟེར་ནི་མ་རེད། ཨོ་ཡ། འདི་ལ་ཀ་ད་ངས་རམ་ནང་རྒྱུ་བ་ཡ། ངས་རྩིས་ཐུབ་ཡོད་ཡ། ཁྱོད་ར་ཨ་མྱེས་རང་གི་ཚོད་ནི་ཡིན་ན། ཆུང་བྱིས་པའི་སེ་ར་ནང་ན་ཡོད་དྲིས་ཚ་བ། ཨོ་ཡ། རྒྱུ་བ་མི་ཧན་ཏུ་རྒྱབ་ན་ཡོད་དྲིས་ཚ་བ། ཁྲི་ན་མི་ནི་ཆུ་ཁ་ན་ཡོད་དྲིས་ཚ་བ། མགོ་ནུ་སྐྱ་མ་བང་འཇོ་ཟེར་ཡོད་དྲིས་ཚ་བ། རྒྱུ་ཁྱོད་རིག་མ་བང་ས་ཟེར་ཡོད་དྲིས་ཚ་བ། ཨ་མྱེས་ག་ཨ་ཆུང་བ་གི་འཚོ་རོགས་ཡིན། ཡང་ཆུང་མེ་ཏོག་འཐུ་རོགས་ཡིན། ཨ་མྱེས་ག་བཙུན་མོ་སྐྱེས་གི་སྐྱེས་ས་གཅིག་ག་ཨ་མྱེས་བར་གི་རྩེ་གི་རྩེ་ར་གཅིག་ག་ཐ་མ་ཨ་མྱེས་ཤི་གི་དུར་ས་ར་ཕ་ཅིར་ངས་ཚིག་རྒྱུ་རེད་བསམ་གི། བསམ་ནོ་གི་སྟེང་འདི་ནས་ད་ངས་ད་རག་བར་དུ། ད་ཁྱེད་ང་ཞིག་བཤད་བཏང་ན་རང་གི་དྲག་གི། ཨོ་ཡ། ད་བཟོད་སྒོམ་ནི་གཙོ་བོ་རེད་བསམ་ནོ་གི་སྟེང་ནས། ངས་ནང་ཆེ་ས་རྒྱུ་ཁ་ཡིན། ངས་བུམ་བདེ་ས་འདེད་ཁ་ཡིན། ཨོ་ཡ། ངས་ལོག་གི་ཧྲབ་ཅོག་འཐེན་ནི། ངས་རྐང་ངས་འོབ་ཅན་ན་ནི། ངས་མ་ཀ་སུ་ད་ཡིན། ཁྱིམ་ད་ཁུ་ག་ཅིག་གི། མ་ཀ་ཚིག་གི་ཟེར་རི། ཨོ་ཡ། ངས་རྟ་ཁ་འཐེན་ནི་འོབ་ཅན་ན་ནི་རང་གི་བདའ་ནི་ཡིན། ཨོ་བདའ་ནི་ཡིན་ན་ད་རང་གི་ཁྱེད་ནི་ཤི་གི་མེད་གི་མོ། དེ་རང་ད། ཁྱེད་ང་སྟག་ཚང་ཉལ་ནོ་ཁི་ད་འདོད་གོ་གི་མོ། འགྲོ་མི་གི་གཏམ་ནོ་བར་ཐང་འདོད་གོ་གི་མོ། ཁྱི་མོ་ཟིག་ཤན་ནི་མ་རེད་གོ། ཨ་ཡ། ང་གཅིན་གྱི་རྒྱ་མ་ཆག་རྒྱུ་ནི་མ་རེད། ང་གཉིད་མ་སང་ང་བཀའ་རྒྱུ་ནི་མ་རེད། ཨ་ཡ། ང་ཁྱོད་ཧ་ཞག་ལི་ཡ་སྐྱོ་མ་མྱོང་། ང་ས་ཞག་འགྱོད་པ་སྐྱེས་མ་མྱོང་། ཁྱོད་མ་ཡུག་སྟེགས་གི་ཁ་ཆེ་ན་ང་བྲེ་སྲིན་རོང་གི་ར་རོམ་ནི་རེད། ཁྱོད་ཁྱི་ཁེར་གོ་བོ་གཉིས་ནང་ན་ང་མོ་སུམ་ག་ངོ་ན་ནག་ནི་རེད། འོ་ཐམས་ཅད་ཨ་མའི་སྲས་ནི་རེད། ཁྱེད་ཐམས་ཅད་མགོ་རེ་གདོང་ནི་རེད། སྟོད་ལ་ཁྱི་ཤ་ར་སྐམ་པོ་ཀ་ཤ་ཕོ་ཆེན་མགོ་ནས་མ་སྐྱེས་ནི་ཟིག་ནི་མ་རེད། ཨ་ནི་ཏི་སུ་མི་མགོ་སྐམ་པོ་ཀ་ཁྱེད་ཨ་མའི་སྲས་ཕྲུག་མ་ཡིན་ནི་ཟིག་ནི་མ་རེད། ཁྱེད་གོ་ཐལ་ཟིག་ང་རང་གི་གངས་ཅན་ན་མཚོན་ནི་ཡིན་ན། ང་དཔའ་བོ་ལྔ་གསུམ་15བོ་ཟིག་ང་དྲུག་གསུམ་18སྟག་གིས་བཞག་ཡིན། རྐང་ཧྲིལ་དྲུག་གི་འོབ་ཅན་ཧར་མ་ན་ནི། ས་དེ་དྲུག་གི་ཤ་དག་གོར་མོ་རྩེ་བའི། སྐྱ་གི་སྔོན་མོ་མགོ་དྲི་བའི་ཨ་མི་ནུ་མ་ཁ་རག་གི། ས་ཀན་མུ་ཁོ་ང་བཤད་ཆོག་གི་མ་བཞུགས་ཡ། ས་ནོ་ཀྲི་ཤ་བའི་ནོག་གི་མ་བཞུགས་ཡ། ཁ་ཡ་ནོར་དུ་ནང་གི་ཉུང་ཆེན་ཟིག་ཡ། ད་སུ་ནར་ངི་ནང་གི་ནོག་ཆེན་ཟིག་ཡ། ད་ནར་ངི་ནང་གི་ཅི་ཆེན་ཟིག་ཡིན་ཡ། ཡིན་ན་དེ་རང་ད་ཁྱི་ང་། མགོ་ཅི་ག་ཉེ་ཆེན་འཇོ་སུས་མེད་ནི། ང་ཤ་ཡོ་བ་མ་འཇའ་སུས་མེད་ནི། ང་ཐག་རང་ན་གི་ཀོ་སུས་མེད་ནི། ང་ཐག་ཉེ་ཉེ་ཀ་རུ་སུས་མེད་ནི། ང་ཉིན་དཀར་འགྱོ་འགྱོ་ཉི་མ་ངོ་ཚ་ནི། ང་མཚན་མོ་འགྱོ་འགྱོ་ཟླ་བ་ངོ་ཚ་ནི། འདི་མོ་ཟིག་གི་རང་གི་ཁྱི་དེ་རང་བཏང་ནི་རེད། བཏང་ནི་རེད། ད་རང་གི་ཤ་གི་འདུག་གི་མི་གོ། དེ་རང་ག་ས་གོང་ཐང་ས་ཉི་གང་གསུམ། ག་ཟ་ག་ཟ་བདུད་རྒྱལ་བོ་ཁྲི་བཞུགས་ས། ཟ་གསེར་གི་གཉའ་ཤིང་ཐད་གི་བཞུགས་ས། ག་ཟ་ཚིག་ན་མོ་ཐེ་བ་སྤུ་བོ་ས་འདི་ནི། ཨ་ནི་བཤད་པ་གསུམ་གི་མགོ་ཟིན། ཨ་ནི་མཛད་པ་གསུམ་གི་ཐག་ཏིག་ཤ་བཤམ་པ་འཇའ་ནང་རིམ་པ་འོ་ནི་ཟིག་བྲག་དམར་བོ་མགོ་ན་འཐེན་པ་འོ་ནི་ཟིག་གི་སྟེང་ནི་ཤ་སྟི་གི་བཞིན་དག་ཅིག་འགྲོ་ག་འདུག་ག་ཟོག་འདི་མོ་བཞིན་དག་ཅིག་ཤི་བ་འདུག་ག་ཨ་ནི་གི། ཚིག་ནག་ཐོད་པའི་ཐོག་ཏིག་ཡིན། ཟེར་ནག་བ་རི་ཁབ་གྲུབ་ཡིན། ཤ་ཁྱོད་གི་ཆག་མྱོང་མྱོང་ཡིན། ཚོ་བང་གི་དར་ཤག་ཤག་ཡིན། དེ་རང་ད་ཨ་ནི་གི། ཕྱི་རྒྱ་གི་སྐ་གི་དབུ་འཇོག་པ་སོང་ཨ་ར་བ་ཏི་ངག་ནོ་ན་ས་ས་འདི་ར་གི་ཀྱང་གདོང་བ་འདུག་ཨ་ཀར་ཞིག་མིན་ཁུར་ཙི་ག་ཁྱོད་ཀོ་རར་གི་འཛི་ཧུ་ག་འདུག་ག་ཁྱོད་ག་ཡ་ག་ཟིག་ཤ་ཡ་འདུག་ག་རི་ཆེན་གསེར་གྱི་ཁྲི་སི་ག་ས་འོག་གི་ཀྱི་གནས་འདི་ང་། རི་ཆེན་ཟིག་འགྲོ་ནང་པོ་བ་ཐང་ཆེན་ཟིག་གདང་ནང་དང་ང་། སྟོད་གི་དབང་ཤ་མ་བ་རྒྱབ་ན་མི་བཤད་མི་རབ་ནི་དབང་གི་ཀར་ནི་ཟིག་མ་ཀ་ཆར་ཁ་སྟོད་བ་རྒྱབ་ན། སྟོད་ཆོས་ཀྱི་ཕ་ཁོང་ཐུག་གི་སྟོར་ནི་ཟིག་སྤྲིན་དཀར་རུ་གུར་ཁང་རྒོག་ནི་ཟིག་བང་བ་རུ་ཀ་བ་སང་ཟིག་གཏམ་གི་རིན་ཆེན་མགོ་འཇོག་སྐྱ་རང་ཁ་ར་གཉིས་འཇོག་དེ་རིང་སྐྱེ་བོ་བརྒྱ་ཚོགས་ཀྱི་ཁྲོམ་ར། སྐྱེ་བོ་བརྒྱ་ཁ་གང་སྐྱ་ཤ་ཟེར་ས་ཀྱིན། མོ་བརྒྱའི་མདོག་གི་ཁྲོམ་ར། མི་མོ་བརྒྱ་སྐྱ་བོ་ནག་ཤ་ཟེར་བཤད་ས། གཏམ་ཧབ་བཟང་བོ་གི་ཤ་བྲིས་ཡེ་ས་ཀྱིན། ཧབ་ཞིག་བོ་མི་མདོག་རེད་ས། ཧབ་བཟང་གི་བུ་ཚོགས་ས་རི་དཀར་གི་སྟར་གྱི་ས་ནི། ཨ་ནི་ཁ་ངོ་ཧར་ལྟ་སུར་ལྟ་ཡོད་འདི་ག་ཁྱི་མོ་ག་ཡིན་ཟིག་ག་ཡོད་ཟིག་ག་ཡོད་འདི་ག་ཀྲོ་རི་ངོ་རི་བ་སྐོར་ཡ། ར་མོ་ར་ཆུ་ཐུག་ཐུག་ཡ། ཀ་ཏི་ནག་རི་རྒྱུག་ཡ། རྒྱུག་མིན་སུར་ལྟ་ཡ། རྡོ་རྗེ་ཀྲོ་བོ་ཁྲིམས་ཡ། ཁྲག་ཀུན་སུར་ཞིག་ལྟ་ཡ། ཨོ་ཡ། ཁྱོད་བཤད་གི་ཚིག་ག་དོན་མིན་ཟིག་འཇོག་གི་སྡེར་མ་ཤི་མིན་ཟིག་བདག་གི་འོན་པ་ཆེ་མིན་ཟིག་རང་གི་བཤད་གོ་གི། ཁྱོད་བཤད་གི་ཚིག་ག་བལྟས་ན་རྫོགས་གི་ཚིག་ཉོག་མང་གི། རྒྱབ་གི་ཁུར་བ་བལྟས་ན་སྔོན་གི་འདོད་པ་ཆེ་གི། ཁྱོད་བཤད་ཟིག་གི་ཁྱོད་སིག་སིག་ཡེ་གོ་གི། ཁྱོད་བཤད་ཟིག་གི་བ་དང་དང་གོ་གི། ཨོ་ཡ། དེ་མོ་བཤད་ན་རྒྱུ་མཚན་ཡོད་ནི་མ་རེད། ཆུ་དོན་བཤད་ན་སྟོན་ཞིག་དགོ་ནི། འཇིག་རྟེན་བཤད་ན་མགོ་རྔ་དགོ་ནི་རེད། ཁྲིམས་ཚོགས་ཀྱི་ཉི་མ་གཏམ་དགོ་ནི་རེད། ར་ཐབ་པའི་ཉི་མ་དཔའ་དགོ་ནི་རེད། གཏམ་བཤད་ན་ཁ་གཅིག་བདེ་དགོ་ནི་རེད་གོ། ར་ཐབ་ན་བག་ཉེར་ཡོད་དགོ་ནི་རེད། ཐབ་ས་པའི་མགོ་ཁོང་མི་ཤེས་ན། ཚིག་དོན་ཅི་ཤ་དཀར་རྫོགས་རུ་མེད་གི། དཔའ་ས་དྲུག་ཡ་མ་ཚང་ན། ཆང་མ་ཆུ་ཐག་གི་ཆོད་རུ་མེད་གི། སུམ་ཆར་གུ་དྲན་པ་མི་ཟིན་ན། ཁ་མ་བ་རང་ཚོད་བཟུང་ན་ཧྲ་ནི་རེད། ཚོད་ངར་མའི་རྒྱག་ཚོད་མི་ཟིན་ན། བ་མང་གུ་ཤ་བཅུག་ན་ཧྲ་ནི་རེད། རྟ་མ་མདོ་རྩ་ཟིག་དགོ་ནི་རེད། སྐྱེ་ཧར་རྩ་ཟིག་དགོ་ནི་རེད། ཕྱི་བཤད་ན་ཚིག་རྩ་ཐུག་དགོ་ནི་རེད། བཞི་བཞི་ན་རྡོག་ཀུན་འགུལ་དགོ་ནི་རེད། དུ་བུ་བུ་ཤ་བཞི་ཉི་ཐུབ་ནི་མ་རེད། ཉི་ཤ་ཤོང་བའི་ནི་ཅག་ཁུ་ནི་མ་རེད། ཨོ་ཡ། ཁ་མིན་དོན་གི་སྐད་ཆ་ཡིན། ཞེ་མིན་བསམ་པའི་སྐད་ཆ་ཡིན། ཨ་རང་གི་བཤད་གི་འདུག་གི་མི་བུ་དེ་རིང་། ཁྱོད་ཁ་པོ་སྟོང་ར་ཅང་ན་འགྲོ་བིག་18་ཡོད་ན། ང་མགོན་པོ་མདའ་ཟི་ཅང་ན་འགུག་བིག་20་ཡོད་ནི་རེད། གཏམ་དལ་མོ་བཤད་ཡིན་ཉིད་ཐུབ་དགོ་ནི་རེད། ཆུ་དལ་མོ་བཞུར་ཡིན་འགྲིམ་ཆག་དགོ་ནི་རེད། མགོ་ནག་སྐྱོད་པ་ཚིག་གི་ཐུབ་དགོ་ནི་རེད། ཆག་ནི་ལྷ་མོ་ཐོག་གི་ཐུབ་དགོ་ནི་རེད། ཚོན་པོ་ས་ནག་རྣོན་པོ་དགོ་ནི་རེད། ཚ་བོ་བེར་ནག་སྐམ་པ་དགོ་ནི་རེད། གཏམ་གི་བདེན་བདེན་བཤད་དགོ་ནི་རེད། བིག་གི་ཚོབ་ཀྱི་བ་རག་དགོ་ནི་རེད། དེ་རིང་ཨ་ཉི་གི་ཧོག་ཏུ་མོ་ཡི་བ། ཨ་ཉི་གི་དྲན་བག་ཆེ་ཡི་བ། སུ་ཁ་ཐོག་ནས་བཤད་ནོ་དོན་ཐོག་འབབ་ནི་ཟིག་ར། རྐང་ཐོག་ནས་བཅག་ནོ་ལྕེ་ཐོག་འབབ་ནི་ཟིག་གི་སྟེང་ནས་ཉི་གི་མར་རང་གི་མ་ར་ཅིག་བཤད་ད་འགྱོ། གཏམ་རྒྱབ་བཤད་གི་སང་ཆ་དོན་ནོ་ནི་ཟིག་དགོ་ནི་རེད། འོ་སྟོང་ཕྲག་གི་སྙིང་བོ་མི་རོ་ནི་ཟིག་དགོ་ནི་རེད། ཁྱོད་དེ་རིང་རྡ་ག་ཧམ་པ་རི་ཙམ་ཆེ་ར་ཐང་ར། ཁྱོད་བདེན་པ་ཡག་ཙམ་ཐོབ་ནི་མ་རེད། ད་མི་ཐུབ་པའི་རྒྱུ་མཚན་ཡིན་ན་ཁྱོད་ངང་བ་ཆི་ཀི་ར་བདེན་ཟིག་ཡོད་ནི། ཁྱོད་ཕོ་རོག་ལོང་ཁི་ར་ངེས་ཟིག་ཡོད་ནི། ཁྱོད་གཙང་ངོ་དཀྲུག་ན་མི་རོ་ནི། རྡོ་ཡ་མ་བཙག་ན་ཁུ་ཡོད་ནི། ད་ཨ་ཡོ་ཁི་ཀྱི་འདང་རྒྱོབ་ར། ཁོ་སྟོད་རྒྱ་གར་རྩ་ར་མན་ཆེ་མ་རྒྱ་ནག་ཁྲིམས་གཞུང་ཡན་ཆེ་བ་ཁོ་མི་ངོ་སོང་བ་ཁོ་དེ་འགྲོ་སོང་ཆེ་ཁོ་ད་ལྟར་དགོས་ཀྱི་ཟེར་གོ་ག་ང་ཁྱོད་ཆི་ག་ཚར་དགོས་ནི་རེད། ཨར་དུ་བག་པའི་བ་ངི་ཐོག་པ་རེད། ཁྱེད་བསང་ཡིན་སུ་ཉན་འདིར་དེ་སུ་དུ་མོ་དེ་ཁོ་འགྲོ་སོང་ཆེ་སུ། ཨོ་གི་ཁྱོད་རྩེད་མོ་སྟེར་རྒྱུ་ཡོད་ཀྱི་ཨེ་རེད། ཅི་གི་ཁྱོད་དེ་སྟེར་རྒྱུ་ཨེ་རེད། ཨ་རང་སམ་ཙོ་ན་བཟུང་ང་འདང་རྒྱོབ་རུ་ཤང་གི་ཐང་ང་ཐོང་ང་ཐུག་རྒྱོབ་རུ། ཨོ་ཡ། དེ་གི་ཏང་གི་ཅོ་ངང་བ་ཆི་ཀི་ར་བདེ་གི་ཕོ་རོག་ལོང་ཁི་ར་ངེས་ཡོད་ནི་མ་རེད་ཟེར་གོ་ནི་ཡ། ཆག་ཚང་ངོ་དཀྲུག་ན་མི་རོ་ནི་མ་རེད། རྡོ་ཡ་མ་བཙག་ན་ཁུ་བོ་ནི་མ་རེད། ཤོ་གྲབས་བཞག་རྒྱག་ན་བརྒྱན་དགོ་ནི་རེད་བ་རོ། མདའ་ཉག་ཕྲན་འཕེན་ན་འབུན་དགོ་ནི་རེད་གོ། དེ་མེད་ན་རང་བཤད་ཤེས་གི་སྟོང་བ་ཡིན་ནི་རེད། དེ་ཐིག་གི་སྙོང་བ་ཡིན་ནི་རེད། རང་འཛིན་གྱི་མེད་པ་ནམ་མཁའི་འཇའ་ལྟ་བུ་ཟིག་ར་རྟགས་ཀྱི་མེད་པ་ཆུ་གི་དབོ་ལྟ་བུ་ཟིག་རང་གི་བྱ་བ་མ་བྱས་ཡོད་ནི་མ་རེད། ཨོ་ཡ། ང་བདེན་གི་བུ་གི་དཀར་ཆུང་ན་ང་དེ་གི་དེ་གི་ཅེ་གི་རེད་ནི་རེད། ཁྱོད་བདེན་གི་བུ་དུ་ནག་རེད་ནི། ཁྱོད་རིག་གི་རིག་གི་ཅེ་ནག་ཡིན་ནི་རེད། ང་སྟག་ཤ་ར་ཁ་གི་བདེན་གཏམ་འདི་ཁྱོད་ངན་པ་ཚིག་གི་རྫོགས་རྒྱུ་རེད། ང་བདེན་པའི་མཆོད་རྟེན་དཀར་རོ་འདི་གནམ་ལྕགས་ཐོག་གི་ཤིག་རྒྱུ་རེད། ཨོ་བེ། བསམ་བློ་བཞག་སེམས་གཅིག་གཉིས་ཐོངས། ཁྱོད་བར་དེ་25་ཁུལ། དེ་རིང་གཟུ་བ་རྩྭ་ཐང་ཨ་ཕོ་འདི་ན། གསེར་གྱི་ཉི་མ་བཞིན་དུ་ཤར་ཡོད་ས། སྟོན་གྱི་ཟླ་བ་བཞིན་དུ་ཚེས་ཡོད་ས། རྒྱ་སྲིན་པོ་བཞིན་དུ་བཞུགས་ཡོད་ས། རྒྱ་མཚོ་མེ་ར་བཞིན་དུ་འཁྱིལ་ཡོད་ས་འདི། ཨ་དགོང་ཨ་སྔོན་མཐོ་རིང་དགུ་རིང་འགྱོ་དགོས་ས་ཟིག་རེད། ས་དོག་མོ་ཡན་རུང་ཀི་མི་འགྱོ་དགོས་ས་ཟིག་རེད། གཏམ་བཤད་ན་སྐད་ངོ་དམའ་མོ་ཡེད་དགོས་ས་ཟིག་རེད། གོམ་པ་སོ་ན་གོམ་ཁ་ཡངས་མོ་ཡེད་དགོས་ས་ཟིག་རེད། རྒྱ་ཡ་མི་དཔོན་པོའི་སྐུ་མདུན་ནས་གཏམ་ཁ་ཅིག་ཅན་གོ་སྐུག་ནི་ཡོད་ནི་རེད། སེམས་མ་མོ་ཉེ་གི་རྒྱུག་ལམ་ནས་སོ་དྲུག་དབང་གི་ཁུར་ནི་ཡོད་ནི་རེད། གཏམ་ཀོ་ཀོ་བོ་བའི་བྱ་རྐྱང་ཡིན་ནི་མ་རེད། རྒྱུ་རིག་རིག་བོ་མིའི་མདོག་རྐྱང་ཡིན་ནི་མ་རེད། ཁྱེད་དེ་རིང་གང་ངན་བྱ་ནང་མ་ཆུ་བ་ར་བ་བཟོ་ནག་ཟེར་བའི། རྐང་ངན་ཧམ་ནང་མ་ཆུ་བ་སེ་མོ་བཟོ་ངོ་རེད། གཏམ་ཨ་པའི་བྱ་ཁྱོ་ཨ་མའི་བྱ་བའི་ཁྱེར་ཐོག་གི་འགོག་རྒྱུ་འགྲོ་མི་ཁོག་ཡིན། ཁ་མ་ན་ན་ཅི་བྱེད་ཆོག་གི། བག་མ་ན་ན་ཅི་བྱེད་ཆོག་གི། ཧོ་མ་ན་ན་ཅི་བྱེད་ཆོག་གི་བསམ་ནོ་ད་ནི་རང་གི་སྐད་ཆ་རེ་བྱ་གོ་གི། བྱ་གི་འདུག་གི་མི་ང་དགའ་ཐོག་དགའ་བཞག་ཡིན། ང་འདོད་ཐོག་འདོད་བཞག་ཡིན་གོ། ང་འདོད་གསུམ་བཟོ་མོ་སྟེབས་ནི་ཡིན། ང་དྲུག་གསུམ་ཁྱ་བོ་ག་ནི་ཡིན། ཨོ་ཡང་ཨར་དགའ་ནང་གི་ཧར་དགའ་ཡིན། ང་ཤི་མར་གི་ན་གི་ཁུ་ཡིན། ང་ཐོབ་པ་ཨ་ཡི་ཁྱ་མོ་ན་རྒྱ་སོག་གི་ངོར་བོ་ཡོད་ནི་ཟིག་མོ། ང་དཀར་ཅི་བའི་མ་འདབ་རྒྱུ་ན་ང་གཏམ་བཤད་གི་འགི་བོ་ཡོད་ནི་ཟིག་མོ། ང་རང་མར་གྱི་བོབ་རི་ཧེ་ཟིན་ནི། ཁྱི་མགོ་བེག་གི་འདོད་ན་མགོ་གི་འདུག་སོ་མ་ཆུ་བུ་མི་ད་ཁུག་ནི་ཆུ་སར་གི་འདོད་ན་བཅུ་གི་འདུག་ང་སྲིད་པའི་གངས་རི་དཀར་རོ་འདི་དགུན་ཉི་མ་ཤར་གྲོང་བཤད་ནི་ཟིག་མ་རེད། ང་ཐང་ཆུ་ཕ་ཁོང་སྐྱ་དང་དུ་བང་སེར་གཡུ་རུང་ཁུར་ནི་ཟིག་མ་རེད། ང་སྟོད་རི་རིམ་བྱ་གིར་སྒུག་ཐུབ་ནི། ང་རྒྱ་མཚོ་ཐུར་མི་དཀྲུག་ཐུབ་ནི། ང་སེང་གེ་དཀར་མོ་གཡུ་རུང་འདི་སོག་གི་མ་ན་འབབ་ནི་ཟིག་མ་རེད། ཁྱོད་ཁྱེད་ཀྱི་མདའ་ཡིན་ང་མ་ད་ཁྱོད་ཚང་ཡར་ན་ཤོག་རྒྱུ་མ་རེད་ངས་བསམ་གི་ཡོད། ཁྱོད་ཚང་ཤ་ར་ཚོང་གི་ཕམ་ཁ་དེ་ཁུར་ཡབ་ཡོད་བ་ཟིག་ཡོང་རུ་བོ་ནི་རེད། མ་བུ་མོ་གནས་མགོ་ཆམ་ཁ་དེ་ཡི་གཏོང་ངེ་བ་ཟིག་སྐྱེ་རུ་བོ་ནི་རེད། ཁྱོད་ཡི་རྩ་མི་རྟ་པོ་ཐུར་གྱི་འདུག་མགོ་མ་བབ་རང་གི་ཉོན་འདུག་བྲེ། ཉི་དཔའ་མི་བྲེ་རང་ཚེ་འདོག་འདུག་ར་དོང་དུ་ཕྱི་ནང་འགྲོ་རྟགས་རེད། ཁྱོད་གཏམ་བཤད་གི་ཁ་ཅིག་ཨེ་ཡོད། གཏམ་བཤད་གི་ཁ་ཅིག་མེད་ན་ཁ་སྐྱི་མོ་བན་འཇག་མ་རྐུ། ཁྱོད་རྒྱ་ཅག་གི་ཧོ་ཚུལ་ཨེ་ཡོད། རྒྱ་ཅག་གི་ཧོ་ཚུལ་མེད་ན་འདི་ཁྱོད་དོར་འདི་ག་མ་གཏུབ། ཅེས་གོ་ས་ཟིག་ཨོ་ཡ་འདི་ཁྱོད་རིན་པ་ཅན་གི་བ་ཀ་ནི། ཨ་གཟུ་བ་རྩྭ་ཐང་ང་པོ། ཁྱོད་མཚོན་ན་དེ་རིང་སྒང་ནས་གཞུང་ང་ལྟ་ནོ་རེད། ཁྱོད་སྟོང་བའི་ཤོ་བ་ཕབ་ནོ་རེད། ཁྱོད་རྒྱ་བའི་ངོ་རྒོལ་ནོ་རེད། ཁྱོད་ཁ་གྲངས་ཀྱི་ཀ་བར་གི་མྱི་རེད། ཁྱོད་བཟང་གྲགས་པའི་གི་འདོབ་རིགས་ལྟ་རེད། འདི་ཡིན་པའི་ཆ་ནས་ཁྱོད་དཀར་ནག་ག་ཡོ་བ་དཀར་ཡག་ཤེས། ཁྱོད་ཐ་ནག་གི་ནད་པ་བཅོས་ཡག་ཤེས། རྒྱག་རི་བ་འདི་ཤེས། རྒྱུ་ནག་ཐུར་འདི་ཤེས། དཀར་ཡོད་ས་དཀར་ཐག་ཏིར་ཤེས། ནག་ཡོད་ས་ནག་ཁྲིམས་མདའ་ཤེས། ཡག་མེད་གི་མེ་ལོང་ནང་ལྟ་ཡག་ཤེས། དྲང་མ་དྲང་ཨ་ལོང་ནང་ང་བན་ཡག་ཤེས། གཟུ་དྲང་ན་དགྲ་ཟིག་དགྲ་གི་ཁུར་ནི་རེད། གཟུ་མ་དྲང་ཧག་གཟུ་བ་གི་ཁུར་ནི་མ་རེད། ཁྱོད་གཟུ་བའི་གཟུ་བ་མ་དྲང་ན་ཡོ་ཧ་མ་ཡིན་རུང་ཁུར་དཀའ་ནི་རེད། ན་བ་མ་ཕ་ཀ་མ་དྲང་ན་ཆག་ན་བ་མ་ཡིན་རུང་ཧོག་དཀའ་ནི་རེད། ངས་ཁྱོད་མི་དྲང་གི་ལྟ་ནས་བཟོས་ནི་མིན་གོ་ཨ་རོ། ཚེ་གི་ནང་པ་རིམ་པ་ཡིན། བྲག་ག་ཐམ་པ་ཐེམ་པ་ཡིན་འདྲ་ར། ཉི་ཁེ་ལོ་ལོག་ས་ཧེ་དགོ་ནི་རེད། ལྟ་རྒྱུ་རུང་ཧྲ་བ་སྐྱེ་དགོ་ནི་རེད། བཟོས་བ་ནང་བཞིན་གི་བ་ཀི་ནི་ངས་ཁྱོད་ཁེ་བ་ལོག་ས་ཡིན། ཀྱི་བང་སོ་བཞི་ཡིན། ཡང་སྟག་དམར་རུ་ཚང་གི་ཁྱེད་བཙན་པོའི་ཚིག་མགོ་མི་ནོན་ས། ཉོག་གི་བང་མགོ་མི་ནོན་ས། གྲོ་ཟ་ས་ནས་རྡོ་མི་ཁོག་ས། གོ་ས་ས་ནས་ཆུ་མི་ལེན་ས། འདི་མོ་གི་སྟེང་ནས་རང་ཁ་ཡོད་ན། ཁྱེད་ཀྱི་ཤ་ལ་ཤ་ཀྱི་ཐང་བཤད་དང་། ཁྱེད་ལ་ཅང་པ་གཞུང་བཤད་དང་། བཤད་དང་རང་གི་ཁ་གཉིས་ཀྱིས་འདྲ་འདྲ་ཨ་རིའི་འབྲོག་གར་ལྟ། ད་བྱང་མ་ཨ་རིའི་རྒྱུ་གར་ལྟ། ས་སྐྱོར་ཡུལ་ང་མང་འདི་བྲིས་ཡོད། ཆ་རང་བ་པར་རྫོགས་རེད། རྒྱ་སྒོ་ཆེ་ས་ཟིག་ནས། ཁྲིམས་སྒོ་དོག་ས་ཟིག་ནས། ཚིག་གསུམ་བཤད་ན་སྐུ་འདར་ས་ནས། ལྐོག་གསུམ་ཟོས་ན་ཉ་འདར་ས་ནས། ལག་འཇོག་རྒྱ་བའི་ཨུ་ལྕག་གི་ལྟ་ས་ནས། རྐང་འཇོག་རྒྱ་བའི་ཨུ་ཁུག་གི་ལྟ་ས་ནས། ངོ་གཉིས་ཀས་བདེན་རྫུན་གཉིས་ཀ་ཐག་ཐག་ཐག་ཡོད་པ། རང་དོག་གཉིས་ཀ་འཛག་ཤབ་ཤབ་ཡོད་པ་འདི་ག། བདེན་དོན་བྲག་རི་བཞིན་དུ་ཅིག་རྩིག་ག་འདི་ག། གནས་ལུགས་ཆུ་བོ་བཞིན་དུ་བཞུར་ར་འདི་ག། རང་གི་ཅིག་བྱ་བྲ་ར། ལྕགས་ལོག་དེར་ཤམ་སེ་འབུད་ནི་རེད། ད་ལྕགས་ལོག་རུ་ཕ་སེ་ཧོང་ནི་རེད། ད་དེ་མོ་ཙམ་ཟིག་མ་གཏོགས་མང་ང་བཤད་ན་དོན་མེད་གི། ཉོག་ག་དགའ་ན་རིན་མེད་གི། བཤད་གི་ཚིག་ག་ཚིམ་འཇོག་ག་དེ་གི་ཞི་མོ་ཕུད་དེ་ར། ཡ་རེད་གོ། ད་ལྟ་ན་ཁྱེད་སྐྱོབ་པ་ཕན་ཚུན་སོ་དེ་རིང་ད་ཡག་པ་འཇའ་ཚོན་སྣ་ལྔའི་བཀྲ་འདྲ་འདྲ་བསྒྲིགས་བསྡད་དེ། དཔའ་བོ་རྒྱལ་ཆེན་སྡེ་བཞིའི་གདུང་འཛོམས་མོ་ས་འདི་ནས། ང་གཟུ་བ་རྩྭ་ཐང་ཨ་ཕོ་མཚོན་ན། ས་ཆ་སྟོད་སྨད་བར་གསུམ་ཉི་མ་ཤར་ལྷོ་སྒང་དྲུག། སྟོད་རྒྱ་གར་རྩ་རུ་མ་བརྟེན། སྨད་རྒྱ་ནག་ཁྲིམས་གཞུང་ཡར་བརྟེན་ནས། མྱི་སྣ་མང་ང་ཟིག་གི་བལྟས་ཡོད་རྒྱུ་རེད། ཉན་ཡོད་རྒྱུ་རེད། དེ་ཡིན་ན་ཡིན་ན་དེ་རིང་ངས་གཟུ་བ་ངོ་སྤྲོད་མདོར་བསྡུས་ཟིག་དགོས་རྒྱུ་རེད། ད་དེ་ཡིན་ན་དེ་གི་ངའི་མགོ་ན་ཨ་ཟིག་ཡོད་ནོ་ཨ་ལྕགས་འབྲི་ཡི་རྒྱུ་པ། ངའི་རྔ་མ་ན་སྐྱོང་ཟིག་ཡོད་ནོ་ང་ས་སྐྱོང་མི་ཡི་རྒྱུ་བོ། སྤྱིར་བཤད་དུས་ཡོང་ནི་ཡིན་ན་ང་བླ་བྲང་ཡབ་རྒྱལ་བོ། མི་བློན་རྨེ་རྒྱལ་བོ། སོག་པོ་དབང་རྒྱལ་བོ། ང་རྒྱལ་ཆེན་གསུམ་གི་ཚུལ་རེད་ད། ད་ཡིན་ན་ང་ཐོབ་ལོང་ལག་རྟགས་ཅན་གི། དགག་ལོང་ཆ་རུ་ཅན་གི། འདི་མོ་ཨེ་རེད་ཟེར་ན་ཅིག་མ་རེད་ད་ནི། ད་ཡིན་ན་དེ་རིང་མ་ངན་ན་བག་མའི་ཆ་ལུགས་ཟིག་གི། ད་ཁྱེད་གཉིས་ཀྱིས་གཏམ་ངན་བཤད་འདི་ལྟ་གི་ཡི། གཏིང་ངན་བཤད་འདི་བཤད་གི་ཡོང་ཟེར་དུ་ཁྱེར་ཁྱེར་ཡོང་། ངས་ས་ནག་པོ་མདོ་མ་འཇའ་ཡི། སྤྲིན་དཀར་པོ་ཐོ་ཐབ་དག་ཡི། ངས་རྟ་ནག་ནག་གི་ཐོད་པའི་འཛག་ཟིག་ཟིག་ཡི། རྐང་སོག་ལམ་གི་གདོང་བའི་སྲུབ་སྟོན་སྟོན་ཡི་ད་དུས་ང་ཡོང་ཁ་ཡིན་ནི་རེད། ད་ཡིན་ནི་ཡིན་ན་ད་ཚོད་རིམ་པས་བཤད་ན་གཟུ་བ་ཟེར་རྒྱུ་དེ་གཡོ་འགུལ་མེད་པ་རི་ལྟ་བུ། དྲང་ཞིང་འོས་པ་མདའ་ལྟ་བུ། བློ་ཁོག་ཡངས་པ་མཁའ་ལྟ་བུ་ཟིག་ཡིན་ན། ད་གཟོད་གཟུ་བ་ཟེར་རྒྱུ་འདིའི་མཚན་སྙན་མཐོ་བོ་ནི་རྒྱུ་མཚན་དེ་མོ་ཟིག་རེད། ད་དེ་མོ་དེ་རིང་ཁ་རྩང་དེ་ཡ་རི་ལོག་བ་མ་རི་ལོག་ཡི། ཁྱི་ཟླ་ལི་སྔ་མ་གྱེན་ན་ལོག་ན་གཟུ་བ་གོ་ཉོ་གཉིས་ཀ་ཇེ་མང་ཡིན་ཁོ་ནི་རྒྱུ་མཚན་དེ་མོ་རེད། ད་ང་རིས་མའི་ཏོག་ཟིག་ད་འཇག་མའི་མདུང་ཟིག་ཡོད་ཟེར་ན་མེད་གོ། ཞི་ལི་གཉིས་ཀ་མེད། མེད་ད་ཁྱེད་གཉིས་རང་སེམས་བཙོན་ན་བཟུང་བ་འདང་རྒྱོབ། བྱང་དཀར་ཐང་ང་ཧོང་བ་ཐུག་འཐེན། ཕྱིར་ན་བསམ་བཟང་བར་བ་མཚམས་གི་བུད་དེ་དེ་རིང་གཟུགས་གནམ་ལྕགས་རལ་གྲིས་བཅད་དེ་གསུང་རྡོ་རྗེ་ཐོག་གི་མདུན་ན། ཁྱེད་གཉིས་ཀྱིས་ཅིག་འབྲོང་ཤ་ནར་མ་ཅ་ཆུང་ཡོག་གར་གསེར་རྡུལ་ཁྲ་བོ་ལགས་སོ་ལེབ་སོ་ཡིན་ཟེར་གོ་གི་ད། ད་དཀའ་མོ་ཡིན་རྒྱུ་རེད་གོ། ཁྱེད་གཉིས་ཀྱིས་བྱ་སྔ་ན་མ་སོང་ཞིག་ན་ཡོད་ནི་རེད། གོ་རེ་མ་བཙུར་དེར་ན་ཡོད་ནི་རེད། དེ་མོ་ཡིན་ན་ཁྱེད་གཉིས་རང་སེམས་བཙོན་ན་བཟུང་བ་འདང་རྒྱོབ། བྱང་དཀར་ཐང་ང་ཧོང་བ་ཐུག་འཐེན་ཟེར་རྒྱུ་ད་ཡིན། ད་གནམ་མ་བཀྱག་ན་བ་སོ་དཀར་བོའི་སྲང་འདྲ་འདྲ། ས་བཞག་ན་སྒྲུབ་པ་བཀའ་བརྒྱད་གི་ཐུག་འདྲ་འདྲ། དེ་ཡོང་ནི་ཨེ་རེད་ཟེར་ན་དཀའ་མོ་ཡིན་རྒྱུ་རེད་གོ། ང་ས་ཐོབ་གི་སངས་རྒྱས་མ་རེད། ང་བྱང་ཆུབ་གི་སེམས་དཔའ་མ་རེད། མ་རེད་ད་ངས་ཁྱེད་གཉིས་ཀ་ཅིག་བཙན་པོའི་ཁ་ངོ་ད་ནི་ཕྱུག་པོའི་སྣོད་ངོ་མི་ལྟ་གོ། ཚུལ་ངོ་ཟེར་ངོ་ཡེ་ད་ངས་ཁྱེད་གཉིས་གདོང་དྲི་མག་ཆེ་ཡེ་ད། ངས་ཁྱེད་གཉིས་དཀར་བོ་གཡས་ས་ཟིག་ཡེ། ངས་ཁྱེད་གཉིས་ནག་པོ་གཡོན་ས་ཟིག་ཡེ་གོ། ངས་ཁྱེད་གཉིས་ཁེ་རུ་ཁེ་རུ་ཡེ་དེ་ཨ་རྒྱ་སྐ་སེ་སེ་ཟིག་གི་ངས་རྒྱུ་ལ་ཧ་ཟིག་ཡེ་གོ་རྒྱུ་རེད་ཟེར་རྒྱུ་དེ་མོ་རེད། ད་ཡིན་ན་ཐོག་མར་དང་བོ་བཤད་ནི་ཡིན་ན་ཁྱེད་གཉིས་ཀ་ཆི་བོ་བྱ་ཁོ་གི་ཟེར་དུས་མ་ཚོ་བ་གཅིག་གི་མྱི་ཡིན་ཟེར་ཁོ་གི། རྒྱ་ར་གཅིག་གི་རྟ་ཡིན་ཟེར་ཁོ་གི། ད་ལྟ་ཡིན་ན་ཧི་ནི་ནང་གི་ཅོ་ཡིན་ཟེར་ཁོ་གི། རྒྱུ་མིག་ཏུ་གི་ཅོ་ཡིན་ཟེར་ཁོ་གི། ད་ཡིན་ན་ཁྱེད་གཉིས་ཀྱི་ཀི་ལི་རེ་སྐྱ་རང་ཁ་ར་ཞེ་ཆག་ཟིག་དགོས་རྒྱུ་རེད་བསམ་གི། སྐྱ་མོའི་བླ་མ་ཕྱི་ལྟས་རེ་དགོས་རྒྱུ་རེད་བསམ་གི། ད་ཡིན་ན་ཁྱེད་གཉིས་སྔོན་གི་བེ་ཁྲུ་ཟེར་ནི་ཟིག་ཡོང་རེད། སྟག་གི་བེ་ཏུ་ཟེར་ནི་ཟིག་ཡོང་རེད་ཡ། རྟ་ཞོན་གི་བརྡ་ཐོན་ཚེ་ཁྱེད་གཉིས་གཡག་ཞོན་གི་ཁ་ཐོན་ནི། ཁྱེད་གཉིས་ཀྱིས་ཅོ་ཅོ་པོ་གཉིས་ཀ་ཅིག་ཧོར་བསམ་མི་དེ་རིང་ཁྲིམས་ར་རེ་བཙུགས་གོ་གི་ད། ད་ཁྱེད་གཉིས་ཀྱིས་དེ་རེ་གཡག་གདོང་ནར་ནར་གི་ཐོག་གི་ གཙོ་ས་ནས་བརྒལ་སོང་ནི་རེད། དེ་རིང་གདན་གྲུ་བཞིའི་ཐོག་གི་བྱ་ས་ཐོན་སོང་རེད། ཅིག་ཁྱེད་གཉིས་ཚིག་ལ་ལ་གི་ནང་ན་གཟི་དྲངས་ན་དགྲ་གཟི་དགྲ་གི་འཁུར་ར་ད་མ་དྲངས་ཧ་གཟི་བུ་གི་མི་འཁུར་བཟོ་ཟེར་རི། ངན་པའི་ངོ་མཚར་ངོ་དང་ཁ་དྲེད་མོང་ལ་ཚུར་མགོ་སྐོར་མཁོ་ག་ད། ད་ལབ་རྒྱབ་ནི་མིན་གོ་ལ་གོ་ནི་མིན་ད། ང་ག་ལུག་ཨ་འདྲི་གི་ཧོ་ཚོད་རེད། ང་ལུག་ཧོ་ཐོང་ས་གི་ནུས་པ་མེད་ན། ང་ཞག་གསུམ་དྲོ་ཁ་མེད་ན་ངའི་ལུང་གསུམ་ཆུ་ཁ་ཉུག་ནི་མ་རེད་ཨ་གོ་ད། ཨོ་ཡ། ང་སྐག་ན་འདབ་ར་མདའ་ར་མེད་ན་ང་བྱང་འབྲོང་མདའ་འགྱོ་ནི་མ་རེད་ཨ་གོ་ད། ཁྱེད་གཉིས་འདང་རྒྱག་ཡག་ཟིག་ཆེ། བསམ་བློ་བཏང་ཡག་ཟིག་ཆེ་ཟེར་རྒྱུ་རྒྱུ་མཚན་དུ་མོ་ཡིན། ད་ཐོག་མར་དང་བོ་ཡིན་ནི་ཡིན་ན་གཡང་སྐྱབས་ཟེར་རྒྱུ་འདི་སུ་དག་ཡ། བཤད་ན་ཁོ་མགོ་ན་ཕྱི་རྟ་ཆང་གསུམ་ཟིག་དགོ་ཟེར་འོ་ག། ཁོ་དུ་སོ་ཨ་མཆོད་ལག་ཅན་འཇོག་ཡི་བྱང་ཁར་སྟེང་ང་དེབ་ལུག་མ་ཡིན་ན་ཁོའི་ཅོ་ད་ཁ་མི་གླང་ཁོའི་མདའ་མོ་སྣེ་མི་བཏོད་ཟེར་གོ་ག་ཤ་ཉེ། ད་ཡིན་ན་མྱི་ཐོག་མྱི་བརྗེ་ཡི་རྟ་ཐོག་ཐོ་རེ་བརྗེ་དེ་རིང་ཁ་རྩང་། ཨོ་ཡ། གནའ་དེང་ཟུང་འབྲེལ་གི་མགོ་ནས། ཨོ་ཡ། རྒྱལ་ཁྲིམས་བོད་ཁྲིམས་གཉིས་ཀ་འགྲིག་ནི་ཟིག་གི་ཐོག་ནས་བྱ་ཕྱི་ནང་གསང་གསུམ་གི་བྱ་བ་ལས་དགོ་ནི་རེད་བཟོས་མི། ཁ་ཆེ་ཡོང་གི་ཁ་བརྡ་ད་ལག་ཆེ་ཡོང་གི་བར་པ་ཁྱོད་ལག་བབ་འཇོག་རྒྱུ་ཟིག་ཡིན་ན་ཁྱོད་ད་ཁ་འཛིན་སེམས་ན་འདི་འདྲི། ཨོ་ཡ། དུ་མོ་ཡིན་ན་དུ་རེད་ཡ། ཤང་ཀོ་ཕྱི་རྟ་ཆང་གསུམ་དུ་སུའི་ཐད་ཀ་དྲང་ཞིག་ནས་བཤད་ན་ཁྱོད་ཡོད་ནོ་རེད་བཟོས་ན་ཡོད་ནི་མ་རེད་གོ། ད་དེ་རིང་ཁྱེད་གཉིས་ཀྱིས་མགོ་སྒུར་སྒུར་ཕྱག་གི་རང་བཞིན་ཡིན། ལུས་སྒུར་སྒུར་གོམ་པའི་རང་བཞིན་ཡིན་ད་དུས། ཁྱེད་གཉིས་ང་མགོ་ཐོག་གི་བུམ་པ་ཡིན། ལྕེ་ཐོག་གི་བདུད་རྩི་ཡིན་བཟོས་ན། ངས་ཁྱེད་གཉིས་ཀ་བྲང་ཁོག་ན་དྲན་པ་དཀར་བོ་ཡིན། སྐེ་བཅད་ན་སྐེ་འཕྲོ་འོ་མ་ཡིན། ཨོ་ཡ། ངའི་བསམ་པའི་ནང་ང་ལྷད་མེད། སྦྱོར་བའི་ནང་ང་དུག་མེད་ཨ། ད་ཡ་ད་དེ་རིང་ཁྱོད། ཚིག་གི་ལན་པོ་གཟུགས་ཀྱི་སྐྱིན་པོ་ད། གཟུ་བ་བླ་གི་བདའ་དུས་སྐྱོབ་པ་ཐ་གི་བུ་དུས། ཁྱོད་སྐྱོབ་པ་ངོ་ནག་ཏོ་སྐྱེ་གི་ཚིག་ཟིག་ལྕགས་ནག་ཁྲ་མོ་གདོང་སྐྱེ་གི་ཐོ་ཟིག་གོ་ནི་རེད་གོ། ད་ཆི་ཟིག་ཡོད་གི་གོ། ཁྱོད་ཅིག་ག་མེད་ཁ་ཁ་ཉེ། དེ་དག་མདོ་བྱ་དུས་ཁྱོད་2000་གི་ཁ་རྒྱང་བྱ་གཏོང་རྒྱུ་མེད་ཁ། ཨོ་ཡ། མེད་ན་འདི་སང་སྐྱོབ་པའི་ཅང་སྙེག་རྒྱུ་མེད་གི། མེད་ཁ་ད་ནི་གང་ལྟར་བཤད་ན་ཅིག་ལ་ཁ་ཟིག་ནས་ཤོར་སོང་ང་ཟེར་གྱི་འདྲ་ཟིག་མ་གཏོགས་མང་གི། ད་ཁྱོད་དག་ཤུགས་ཐོག་འཛུག་ཡིན་ད་དུས། ད་ཚོད་བཤད་ནི་ཡིན་ན་ཁྱོད་ནང་མ་ཡིན་ཟེར་ཤོད་ནི་ཡིན་ན། འདིའི་ཐོག་ན་བྲ་ཨ་བྲའི་མི་ཆག་གི་གདོང་རྒན་ཟིན་པ་ཀྱོག་མའི་མི་ཆག་གི་གསེར་ལྟར་ཟིག་གོ། ཨོ་བརྡབ་ཚིག་ལྕགས་ནག་གི་རི་ལ་འདྲ་འདྲ། ཨོ་སུ་ན་ཁུར་གི་ལོག་འཇོག་སྐྱེ་ཟིག། འདི་མོ་ཁུར་ཁུར་ཡིན་བྱ་རྒྱུ་མེད་ན་རང་ང་ཚོད་ཚོད་མེད་ད་ཁོ་ད་ཟིག་ན་ཕྱི་རྟ་ཆང་གསུམ་ཟིག་བཟོས་ན་ཁྱོད་ཡོད་ནི་རེད་ཡོད་ནི་མ་རེད་གོ། དེ་འཕྲོ་སོར་ནས་བྱ་ནི་ཡིན་ན་ཁོས་ཅིག་ལྷ་མོ་དང་ལུས་སྤྱོད་ཡིད་སྐྱིད་ད་བྱ་བ་སྐུ་རིམ་སྒྲུབ་བྱེད་སོ་བཟོས་ནི་ཡིན་ན། དེ་ཧྲ་རྒྱུ་རེད་ཡ། ཕྱག་བླ་མ་མཚན་ན་ཕྱི་མ་ལྟོ་ཆུ་མོ་ལིན་ན་རྐུན་མ་རེད། སྤྱིར་གི་ཧྲ་རྒྱུ་རེད། ཆུ་ཆུ་གི་སྒྲུབ་ནོ་ཧྲ་ནི་རེད་ཟེར་མི། ཁྱོད་སྒྲུབ་བཏང་ནི་ཟིག་དེ་རིང་རྒྱའི་ཁྲ་ཁྲིའི་ནང་ནས་བབ་ནི་ཟིག་རྒྱོ་སྨུག་གི་ནང་ང་བསྡད་ནི་ཟིག་ཡོད་ཟེར་ན་མེད་ཨ་དེ་རེད། སེམས་ཐག་གོར་མོ་རྡོ་ཡིན། སྐལ་པ་ཆ་གི་རྡོ་ཡིན། དེ་འཕྲོ་སོར་ནས་བྱ་ནི་ཡིན་ན་ཁྱོད་རང་སེམས་བཙོན་ན་བཟུང་བ་འདང་ཟིག་རྒྱོབ། བྱང་དཀར་ཐང་ང་ཧོང་བ་ཐུག་ཟིག་འཐེན། ཡ་ཡིན་ནི་ཡིན་ན་གངས་ཅན་སང་འདི་སང་ང་། འགྲུལ་བ་ཟིག་ཐོན་ཐལ་ཟེར་གོ་གི་ཡ། སྔར་གྱི་ཐག་པ་རྐྱང་རྐྱང་ཡིན་ན་ཕྱིར་གྱི་གྲི་གི་རྡོག་རྡོག་ཡིན་ད་དུས། ཁོས་ད་ཚོད་བཤད་ཁ་བྱས་ཐོང་ད་གདོང་ང་ཉག་ཉག་གི་ཐང་མཛུ་གུ་རིལ་རིལ་བསྐོར་ན་ཁོའི་ཞོག་ཨ་ཡ་བཟོས་ནི་ཡིན་ན་མྱིང་ཟིག་ཡོད་རྒྱུ་ར། རྒྱ་རོང་བ་ཟིག་བཟོས་ན་རང་ང་དུ་ཆི་ཟིག་རེད་གོ་ཁ་ཉི། ཁ་རེ་ཁ་རེ་ཡིན་ད་ཁྱེར་ཁྱེར་རོང་། ཉིམ་ཉང་གི་བཟུང་ངས་སྟེར་པ་གི་འཐེན་གོ་ད་བཟོས་མི། རྒྱ་རོང་བ་ཟིག་བཟོས་བཏང་ན་དུ་ཆི་ཟིག་འདྲ་ཟིག་རེད་གོ་ཁ་ཉི། མཚོ་ལུང་ཡིན་ན་ང་རྡོ་འཕང་ནི་འདྲ་ཟིག་མ་ནི། དུ་མོ་སྐྱོ་ཚིག་མ་རེད་ཡ། ཁ་རེ་ཁ་རེ་ཡིན་ད་དུས་རྒྱ་སྐ་སེ་སྲིད་གོ་ཁ། བཟོས་མ་གཏོགས་ཀྱི་ར་རྒྱ་གི་རང་ང་། ཆུ་ཐ་པ་ཐ་གི་སྐད་ཆ་འདྲ་འདྲ་ཟིག་བཤད་བཏང་ཐལ། ཨོ་ཡ། ད་དུ་མོ་ཡིན་ན་ཁྱོད་སྐྱོ་ཚིག་འདི་སུའི་ནང་ང་ངོ་མ་ཏག་ཏག་ཅན་གི་བཤད་ན། འདང་རེ་རེ་བརྒྱབ་ན། བློ་ཧོད་བདེ་ན་ཤེད་མི་བདེ་སྐྱེ། སེམས་གང་ཁར་བདེ་རུང་གོང་ཤིང་མི་བདེ་སྐྱེ། ཨ་ཡོད་གི་ཟེར་ན་ཡོད་གོ་ག་ཉི། ཡོད་གི། ད་དེའི་འཕྲོ་སོར་ནས་གང་བྱས་ན་བཤད་ནི་ཡིན་ན། ད་ས་ཐག་རིང་སྐད་ཆ་རྒྱང་རེད། མགོ་ཞག་དཀྱིལ་མ་མཐའ་རེད། དབུས་ཁ་ཐག་རིང་ད་སྣ་ཐག་ཉེ། ས་ཆ་འདི་སོ་མཚོན་གྱིས་ན། གནམ་གཅིག་གི་སྐར་མ་ཟོག་ནོ་ཆག་གཅིག་གི་ཕ་ལོང་ཟོ་ཡོད་ནོ་ཡིན་གྱི་རེད། བསམ་ཁི་ཡོད་དི་རེད། འདི་ལ་ཁིར་གི་མདོ་བཤད་ཁ་ཆེ་ཐོང་ད་ཧི་ནི་ནང་ང་ཅོ་རྒྱ་མི་གུ་ག་ཅི། འདི་ལ་ཧིང་དེ་གི་མདོ་བཤད་དེ་འདྲ་མི་འདྲ་འགར་མཚན་གྱི་མདོག་མི་འདྲ་དཀར་སེར་དམར་ལྗང་ལས་ཀྱི་མ་རེད་བསམ་རྒྱུ་བློ་ཐབས་གི་ཕ་ཞིག་བསྟན་པ་ཡོད། ཡིད་ཆེས་པའི་མ་ཅིག་ལབ་སྒྲོན་ཡོད་ད། ད་ཡོད་ད། དེ་རིང་ཚིག་གི་སྐད་རིགས་ཚིག་གི་ཧ་ས་ཐོན། འབེན་གི་ཧོབ་རང་མདའ་གི་གཏོར་ས་ཐོན་དུས། ད་ཁྱེད་ཚིག་གི་རྩ་བ་མེད་ཐོག་གི་ཡོད་གང་རེད་ཟེར་ན་ཁྱོད་འགྲོ་བ་ཡོང་མ་ཡོང་གི་ཐད་ཀ་དྲང་ཤིག་ད་ར། དེའི་ཐོག་ནས་ཁྱོད་ཚིག་གི་ལན་པོ་མེད་ཁ། ཟིག་གི་སྐྱིན་པོ་མེད་ཁ། ད་ཁྱོད་གི་ཧོར་ཙོག་གཞུང་གསུམ་བྱ་གི་ཕྱི་ནང་གསང་གསུམ་དེ་གཅིག་ཉན་ནི་ཡིན་ན་ཡོད་མེད་ཁ་དེ་རེད། ཚིག་གི་ལན་པོ་ཟིག་གི་སྐྱིན་པོ་མེད་ཁ་དེ་རེད། ཁོ་མྱི་རྒོད་ཐོག་བ་གླང་རྒོད་ཤར་རྒོད་ཐོག་བ་མྱི་བཙའ་ཁོར་སྡུག་སྙིང་ཆག་ཆེ་ཟེར་གྱི་འདྲ་ཟིག་ཟིག་མ་གཏོགས་མང་གི། ཨ་རོ་ཚོ་བ་ཞིག་གི་མྱི་ཡིན། ཆུང་ཨེ་ལི་ནི་སྤྲད་མགོ་ན་ཡོད། ལྷ་བླ་མའི་ཕྱག་དར་རྒྱབ་ན་ཡོད་དུས་འདྲེ་འབྲོག་པ་ཆེ་ཟེར་གྱི་མ་གཏོགས་ཁྱོད་ཚིག་གི་ལན་པོ་ཟིག་གི་སྐྱིན་པོ་ཡི་ད་དུས། དེ་འགྲོ་བ་ཡོང་ན་ཁོ་འདུག་མི་ཡོང་ནི་ཡིན། འདི་མོ་བསྡད་ནི་ཡིན། འདི་མོ་སོང་ནི་ཡིན་ཟེ། ཁ་ར་ཁ་ར་ཡེ་བསྡད་དེ། ཉི་མ་དཀར་གི་འགྱོ་ས། ནུབ་མོ་སྨག་གི་ཉལ་ས། ད་བཤད་དགོ་ཤ། ད་བཤད་རྒྱུ་ཅིག་མེད་གི་ད། ད་གང་ལྟར་བཤད་ན་ཁྱེད་གཉིས་སྤྲུལ་བའི་བུ་ཟིག་སྤྲུལ་ན། ད་འཁྲུལ་བའི་བུ་ཟིག་འཁྲུལ་ནི་ཡིན་ནི་རེད། ད་རེད། ད་ཡིན་ན་ད་སོད་རིམ་པས་བཤད་ན་ད་རེད་ཡ་མདོ། ད་གཡང་སྟག་དམར་བོ་ཟེར་རྒྱུ་འདི་རྟ་རྒན་གཅིག་གཉིས་རེ་ཤོར་སོང་ནི་ཡིན་ན། ད་སོད་རིམ་པས་བཤད་ན་ཁོའི་ཕྱི་རྩར་གི་ཁྲ་འོག་གླང་ཡིན་ད་དེ། ནང་རྩར་གི་སེར་བོ་ཧོར་ཡིན་ན། ཕལ་ཆེར་བཤད་དུས་ཡིན་ན་ནང་མ་འདི་ལ་གང་ཅི་འདྲེ་དགོ་བསམ་ན། ད་ཅིག་འདོད་ཡོན་ནང་གི་ཁ་འཁོར་སོང་ན། ཀབ་ལི་ནང་གི་སོག་འཁོར་ལོག་འགྱོ་རྒྱུ་འདི་མོ་མང་ནི་རེད། དེ་མོ་ཡིན་ན་ད་སོད་བཤད་ན་བྱང་ཆུབ་ཀྱི་སེམས་དཔའ་མ་རེད། དེ་མོ་ཡིན་དུས་ཁྱོད་མཁྱེན་པ་མེད་དུས་འདུ་ཤེས་མེད་དུས་འདུག་ག་ཁྱོད་འཁྲུལ་མི་ཆོག་ཟེར་རྒྱུ་རྒྱུ་མ་རེད། ཁྱོད་འཁྲུལ་སོང་ནི་ཡིན་རྒྱུ་རེད་ཟེར་རྒྱུ་རྒྱུ་མཚན་དེ་ཡིན་ན་དེ་རེད། ཡང་འཁྲུལ་བ་ཟིག་གསར་སྐྱེས་ད་ཆི་ཟིག་དགོ་གི་ཟེར་ན། ཁྱོད་གངས་ཅན་ཟེར་རྒྱུ་དེ་འགྲོ་བ་མ་ཡོང་ཟེར་རྒྱུ་མེད་གི། དེ་ཚིག་རྩ་གཏོང་དགོས་རྒྱུ་གོ་རེད། ཨ་ལོང་རྒན་ཕ་ཁ་རེད། དེ་ཐོག་ནས་བཤད་ན་ཁོ་ཡ་རབས་གི་ལྷ་སྒོ་འཇོག་དགོ་ན། མི་རབས་གི་ཁྲིམས་སྒོ་འཇོག་དགོ་ན། ཁོ་བོད་ཀྱི་སྐྱ་རྒྱུ་གཉིས་ཀ་ཡོད་ཟེར་གོ་གི། ཁྱོད་འཁྲུལ་ལམ་ཟིག་བསལ་དགོ་ཨ་མྱི་དང་ང་ད་རེད། མདོ་བཤད་ཁ་ཆེ་ཐོང་ད་འགྲོ་བ་དེ་སོ་ཡོང་མ་ཡོང་ད། དེ་ནས་ཞག་འདུག་ཡིན་མ་ཡིན་ཐོག་ནས་རྒད་པོ་གཡང་སྐྱབས་འདི། ཨོ་ཡ། ད་འདུག་ག་སྙིང་རྗེ། མགོ་རི་ལི་ར་ས་ཚེ་འོང་ཁོ་གི། སྙིགས་ཆ་ཆུང་གི་ཆུ་ག་ལ་འོང་ཁོ་གི། ཚེ་ཕྱི་མའི་ད་ཤོག་ཟེར་ཁོ་གི། ལུས་ད་ངོག་གི་ད་སོང་ཟེར་ཁོ་གི། རྒད་པོ་ལོ་ཚོད་ཉི་མ་གནམ་ས་འདི་མོ་ཟིག་རེད། ཁྱོད་ཁག་དང་ནག་ལོ་ཨ་རིག་རྒྱུ་ཟིག་སྙིགས་ཙམ་ན་གཙང་མཐོང་རྒྱུ་ཟིག་ཁྱོད་དེའི་ཐོག་ནས་ཡོར་ཟིག་ཧ་དམ་ན་ཟིག་སྐྱ་གོ་ཨ་ད་རེད། ཨོ་ཡ། དེའི་ཐོག་ནས་ད་རེད། མདོ་བཤད་ཁ་ཆེ་ཐོང་ད་ནི། དེ་གཡང་སྐྱབས་མཚོན་གྱིས་ན་ད་གི་མདོ་བཤད་ཁ་ཆེ་ཐོང་ད། གངས་ཅན་འདི་སོ་ལ་མ་བུ་རྒྱུ་ཡོད་ནི་ཉེན་ཁར། ཁྱོད་རྡོ་སྲིད་རྒྱ་ཐམ་པའི་གཤེགས་པ་གོ་ཨ། ད་ངས་གཟིགས་གནམ་ལྕགས་རལ་གྲིས་བཅད་ནི་ཡིན། གསུང་རྡོ་རྗེ་ཐག་པས་མདུན་ནི་ཡིན། ངས་ཚིག་བརྒྱ་དོན་ཚ་གཅིག་ག་འཇོག་ག་རྒྱབ་བརྒྱ་དེབ་ཚེ་གཅིག་གི་ན་ན། ད་མདོ་བཤད་ཁ་ཆེ་ཐོང་ད་ཡོད་ཚད་དུ་དེ་མ་གཏོགས། ཁྱེད་གཉིས་སྐྱོ་གི་ཧོར་ཙོག་གཞུང་གསུམ་བྱ་གི་ཕྱི་ནང་ཡོད་ཚད་གི་ཐོག་ནས་ཁྱེད་གཉིས་མི་ང་རེ་བཤད་ཐ་རང་ང་རེ་མཁས་ཐ་ད་ཁྱོད་ཡོད་ག་བཏང་ནི་ཡིན་ཟེར་རྒྱུ། ད་ཚིག་རྩ་གཏོང་གི་རྒྱུ་ག་ཨ་ལོང་རྒུ་གི་ཕ་ཁ་ཁྱེད་གཉིས་ཀ་གཟི་བརྗིད་ས་དེའི་ཐོག་ནས་བྱ་དུ་མོ་ཟིག་གི་ཐོག་བཞག་ཡོད་ཟེར་རྒྱུ་དེ་ཡིན། ཡ། གྲོགས་རྣམ་པ། ད་གོང་ནས་གཟུ་བ་ཇེ་འདུག་ར་གྱོད་པ་ཐ་འདུག་ཡིན་ནས་སྟག་ཤར་ཁྲོམ་མ་ཚོགས་ཡི་དམར་མོ་སྐ་ན་ད་ཡི་དཀར་ནག་དབྱེ་འབྱེད་ཅིག་ཡོང་ཐལ། ཁྱེད་རྣམ་པ་གི་ར་སྙིགས་ཅེ་རེ་ཡིན་གི་བལྟས་ཡོང་ནི་རེད། ན་ཅོ་རེ་ཞིབ་གི་ཉན་ཡོང་ནི་རེད། དེ་ཁྱེད་ཅིག་ཉན་ནས་ཡོང་ན། ནང་མའི་ནང་ཚང་ཨེ་ཁྲིད་ཐལ། གྱོད་པའི་གྱོད་འདི་ཨེ་འགྲིག་ཐལ། གཟུ་བའི་གཟུ་ལམ་ཨེ་དྲང་གི། ཁྱེད་རྣམ་པས་བལྟས་ན། ལན་པ་ཅན་གོ་སུ་རེད། ལན་ཅན་ཆེ་ནོ་གང་རེད། ཡ། དེ་ན་འདི་ཞག་ཞལ་འདེམས་དགེ་རྒན་རྣམ་པ་གི་ཁུར་ཆོ་བྱེད་འདུག་གི། སྐར་མ་གཅིག་ལྟ་ར་ད་ཆུ་དེ་རིང་ལན་པ་ལྟ་ཡོད་ཁ་ལན་སྐྱོན་རི་དགའ་ཡོད་ཁི། འདི་གཅིག་མི་ཤེས་ན་ར་བཤད་གི་ཁི་རྒྱ་སུ་ཡོད་ད་ལྷང་གཅིག་བ་ལས་ཡོང་ནི་རེད། ཡ། དེ་ན་འགྲན་ཞུགས་ཨང་རྟགས་12པ་གཡང་སྐྱིད་པ་འདི་ཞག་ཞལ་འདེམས་དགེ་རྒན་རྣམ་པ་གི་བྱེད་འདུག་གི། སྐར་མ་གཅིག་ལྟ། དགུ་དང་གྲངས་ཆུང་888། དགུ་དང་གྲངས་ཆུང་918། དགུ་དང་གྲངས་ཆུང་897། དགུ་དང་གྲངས་ཆུང་899། དགུ་དང་གྲངས་ཆུང་8861་བཅས་རེད། དེ་ནས་འགྲན་ཞུགས་ཨང་རྟགས་13པ་མགོན་པོ་རྒྱལ་འདི་ཞག་གི་ཞལ་འདེམས་དགེ་རྒན་རྣམ་པ་གི་བྱིན་ནོ་གི་སྐར་མ། དགུ་དང་གྲངས་ཆུང་941། དགུ་དང་གྲངས་ཆུང་955། དགུ་དང་གྲངས་ཆུང་911། དགུ་དང་གྲངས་ཆུང་938། དགུ་དང་གྲངས་ཆུང་943་བཅས་རེད། དེ་ནས་འགྲན་ཞུགས་ཨང་རྟགས་14པ་དཔལ་སྲུང་ང་འདི་ཞག་གི་ཞལ་འདེམས་དགེ་རྒན་རྣམ་པ་གི་བྱིན་ནོ་གི་སྐར་མ། དགུ་དང་གྲངས་ཆུང་941། དགུ་དང་གྲངས་ཆུང་954། དགུ་དང་གྲངས་ཆུང་913། དགུ་དང་གྲངས་ཆུང་956། དགུ་དང་གྲངས་ཆུང་912་བཅས་རེད། རེད། གྲོགས་རྣམ་པ། དེ་ན་ད་ལྟ་ཁྱོད་རྟིང་རྩོད་ཀྱི་ད་མཇུག་མཐའ་ཐོན་དང་ཟིག་མཚམས་འདི་ནས་རོང་ཚེ་ཧོ་ལགས་ཀྱིས་ད་ཐེངས་ཀྱི་རྟིང་རྩོད་ཀྱི་འགྲན་རིམ་སོ་སོ་འདི་ཕྱིར་ར་འཁོར་བའི་སྤྱི་བསྡོམས་ཀྱི་ཚུལ་དུ་ཞབས་ཞུ་ཚིག་སྤེལ་རྒྱུ་རེད། མེད་གི། སྒྲ་མེད་གི། ཡ། ད་དེ་ན་ངི་མེད་གི། སྒྲ་མེད་གི་པ། ཡ། ད་དེ་ན་ངི་ཚིག་ཁ་ཆ་ཚིག་བཤད། ད་ཅང་ཁི་རེ་མང་ཟིག་བཤད་རྒྱུ་ར་མེད་གི། ད་མང་ཟིག་བཤད་རྒྱུ་ར་དཀའ་གི། དྲང་མོ་བཤད་ནས་འཇོག་རྒྱུ་ན་འདི་འུ་ཆོ་མྱི་མགོ་44གི་ནང་ནས་མྱི་22། མྱི་མགོ་22གི་ནང་གི་མྱི་14། འདི་ཡིན་གྱི་ན་ད་མདའ་སྨྱུག་བཞིན་དུ་གསལ་ཡི་མོ་རྡེ་བཞིན་དུ་འདེམས་མི་ན་འདིའི་ད་ལན་ཡིན་ན་བླངས་ནི་རེད། དེ་དང་ན་འདིར་སྐད་ཡིན་གྱི་ན་ད་གཏམ་བཤད་ལས་སོང་ན་ཡིན་གྱི་ན་ད་ང་ནི་ཟིག་གི་འདི་བཤད་རྒྱུ་ལས་རྒྱུ་ལ་ག་ནས་ཚིག་གི་རེ་བཤད་རྒྱུ་དཀའ་གི་ཟེར་གོ་ནི་འདི་དོག་འདིར་རྒྱུ་མཚན་འདི་དོག་འདི་ཡིན། དེའི་འགྲོ་ནས་ཡིན་གྱི་ན་རང་གི་མཚོན་ནས་ཞུ་གྱི་ན་ལོ་ར་གནམ་ས་ཙག་ར་སེ་རུ་ཧ་ར་སི་ར་ཡིན་པ་དང་ཡིན་ན་ཁ་སང་གི་ཕྱི་རོ་ཡིན་ན་ཆོག་གོ། དེ་རིང་གི་སྔ་རོ་ཡིན་ན་ཆོག་གོ། གང་ལྟར་རང་ཁྱད་པར་དེ་ཡིན་གྱི་ན་ཁ་སང་ཕྱི་རོ་རང་མཚོན་ནས་ཞུ་གྱི་ན་ཧ་ནེ་གི་བཤད་གོ་ནོ་ལ་ཁ་ནས་ད་རང་རིག་ངོས་མ་ཟིན་ས། གཞི་རིག་ཐོག་གིས་མ་ཐུམ་ས། ཚིག་གི་རྩ་བ་མ་སོང་ས། གཏམ་གི་ཨ་ལོང་མ་གོ་ས། འདི་མོ་གི་ལ་ཁ་ནས་ར་ཙ་གི་ཙི་གི་ཡོད་ཀྱི་རེད། དེའི་སྟེང་ན་ཡིན་གྱི་ན་འདི་བཤད་རྒྱུ་ལས་ཅུང་འདི་ར་ཙི་གི་འདི་དཀའ་མོ་ཡིན་ནི་དེ་མོ་ཟེར། དེའི་སྟེང་ན་ད་སང་གི་མྱི་མགོ་14བོ་འདི་དག་འདི། དཔྱད་འདེམས་པ་དགེ་རྒན་ཡོངས་གི་ཡིན་གྱི་ན། འདི་མོའི་ད་ལས་སྔན་ཆད་བྱེད་མ་མྱོང་ནོ། ཕྱིན་ཆད་གླེང་མི་དགོས་ནོ། འདི་མོ་གི་ཡིན་གྱི་ན་ད་གང་རེད་ཟེར་གྱི་ན་ད་གཟི་ཚིག་ཨ་ར་ས་ར་ཟེར་དགོས་ནི་རེད། ད་འུ་ཆོ་གླེང་གཞི་ཡིན་གྱི་ན་ད་འདི་མོ་དག་གི་ལྔ་མར་འཕངས་ནི་རེད། གླེང་རིགས་ལྔ་བོ་གང་རེད་ཟེར་གྱི་ན། གཟུ་བ་གྱོད་པ་བར་གི་འགལ་བ་ཟེར་ནི་འདི་མོ་ཡིན་གྱི་ན་ད་འཕངས་ནི་རེད། འདི་ཡིན་གྱི་ན་སྔན་ཆད་ཡིན་གྱི་ན་ད་འུ་ཆོ་འགྱོ་ལུགས་འདུག་སྟངས་ར་ཡོད་ནི་རེད། འདི་ཆིའི་ད་ལས་འགྱོ་ལུགས་འདུག་སྟངས་ཡོད་ནི་རེད་དུ་ཟེར་ན། སྔ་རོ་གྱོད་པོ་ཆུ་ལེན་འདྲ་ཕྱི་རོ་གཟུ་བོ་ཆུ་ལེན་ཟེར་ནོ་འདི་མོ་ཡིན་གྱི་ན་ད་ཁིར་གི་འཇིག་རྟེན་གི་གནས་ལུགས་གི་ལ་ཁ་ན། འདི་མོ་མིང་ཚིག་ཟིག་ར་འདི་མོ་བཤད་ཚིག་ཟིག་བོ་ཟིག་གི་ད་ད་སང་སྐྱོན་འདི་དག་འདི་འཕངས་ནི་ར་རེད། གླེང་གཞི་འདི་འཕངས་ནི་ར་རེད། གླེང་གཞི་འདི་བཤད་ནི་ར་རེད། བཤད་ན་གང་རེད་ཟེར་གྱི་ན་ཁར་སང་གཟུ་བ་ཚོ་མཚོན་ན་ཆིའི་ད་བཤད་ད་དུ་ཟེར་གྱི་ན། ཁོ་གཟུ་བ་དབང་མ་བྱིན་ཟེར། མཛོ་མོ་ཤིན་མ་བུད་ཟེར། ཁོ་འགྲོ་ན་ཡི་ད་ལི་ཇ་གི་ས་དང་ཨ་ཡི་ད་ལི་ཡིན་ན་འདི་ལ་ཁ་ནས་མང་ང་དུ་བཤད་ལི་རང་ང་དུ་འདི་ལི། དེ་སོང་ན་གཟུ་བ་ཚོ་ར་གནས་ལུགས་འདི་བརྗོད་ན་ཆི་མ་བདེན་འདོར་གཅིག་གི་སྐད་ཆ་ནི་མོ། ཡིན་ཀྱང་གྱོད་པ་ཚོ་མཚོན་ན་ར་གང་ཟེར་གྱི་ན། ཁོ་རེ་བཞག་ས་དེ་ལུང་བརྡིབས་སོང་ང་ཟིན། གཟུ་བ་གི་ལས་རྒྱུ་འབྲས་གི་རྒྱ་ལུང་ཅི་ན་མ་མཐུན། ཤིང་གྲུ་བཞི་གི་བྲེ་ཁ་དྲང་མོ་མ་བྱེད། དེའི་སྟབས་ཀྱིས་ད་གཟུ་ལོག་གྱོད་པས་མི་ཁུར་ཟེར་ནོ། གཟུ་ཨར་ཙག་གཟུ་བ་མི་ལོན་ཟེར་ནོ། ཁོ་གཟུ་ལོག་གྱོད་པས་མ་ཁུར་ནི་ཟེར། ད་ལི་འདིའི་བཤད་ན་ཨ་ཡིས་བཤད་ན་ཨ་བ་བདེན་ནི། སྟོན་པས་བཤད་ན་སྟོན་པ་བདེན་ནི། རྒྱུ་མཚན་ལུགས་ནི་མོ་རེད་ཟེར། འདི་དག་ནས་གྱི་ན་ཆུ་གླེང་གཞི་གཅིག་གི་ལ་ཁ་རེད། དེའི་འཕྲོ་ནས་གྱི་ན་ཆུ་གླེང་གཞི་གཉིས་གི་ལ་ཁ་ནས་གྱི་ན། གཉོམ་ཆུང་གླིང་མ་ར་ཚ་ལི་ད་བཏང་གྱི་ན། ད་བཙན་ཚོད་མེད་ཟིག་བཙུགས་ནོ། གླེང་དགོས་མེད་ཟིག་བཀག་ནོ། ཆི་ཟིག་རེད་ཟེར་གྱི་ན་ད་འདི་ཡིན་གྱི་ན་རྐུན་མ་ར་རྒྱུ་བདག་གཉིས་ཀྱིས་ད་བཤད་གོ་ནོ་འདི་རེད། རྐུན་མ་ར་ནང་མ་གཉིས་ཀྱིས་ཁོ་ནང་མ་ཡར་མྱངས་ནས་ཆེ་ཞིག་ད་ལི། རྐུན་མ་སྤྱིར་བཏང་ངས། བྲག་གཟར་ས་ནས་རྡོ་མ་ཁོག་ག་ད་ལི། སར་ཉལ་ས་ན་ཇོ་མ་ཐུག་གོ་ནོ། རྐུན་མ་སྤྱིར་བཏང་ངས་ནང་མ་ཡ་གྱོད་བཞག་གོ་ནོ། ད་ད་གིན་གྱི་ན་གྱོད་དོན་འདི་དག་འདི་རེད། འདི་ལ་ཁ་ཚོམ་སོན་ཡོད་ཀྱི་ན་ད་རེད། ད་གང་ལྟར་ཡང་འདི་རེད། ངས་བཤད་གོ་ནོ་གི་རྒྱུ་མཚན་ཅི་རེད་ཟེར་ན། ཁིར་གེ་ཡིན་ན་ད་འདི་ནས་ཕྱི་ཁ་ནང་ལོག་གིས་བཏང་ནས། སྤྱིར་གི་བཤད་ཀྱང་ཆི་རེད་ཟེར་ན་འཇིག་རྟེན་ཁམས་ན་ཡིན་ན་མ་བཟུང་ནས་མཁར་གསུམ་ངོ་ནི་རེད། ཕ་ནི་རུས་མཁར་ཡིན་ནི་རེད། ཁྱིམ་མཚེས་ཤག་མཁར་ཡིན་ནི་རེད། གྱོང་མའི་ཁྱིམ་མཁར་ཡིན་ནི་རེད། འདི་བཟང་ན་མཁར་གསུམ་ཡིན་ནི་རེད། མ་བརྐུས་ནས་དོང་གསུམ་ཡོད་ནི་རེད། མ་བརྐུས་ནས་དོང་གསུམ་པོ། ཕ་ནི་རུས་དོང་གཅིག་ཡིན་ནི་རེད། ཁྱིམ་མཚེས་ཤག་དོང་གཅིག་ཡིན་ནི་རེད། གྱོང་མའི་ཁ་དོང་གཅིག་ཡིན་ནི་རེད། འདི་གསུམ་པོ་ཡིན་ན་མ་བརྡུངས་ནས་དོང་གསུམ་པོ་རེད། མ་བརྐུས་ནས་དོང་གསུམ་པོ་རེད། འདི་སྔ་ན་དོང་གསུམ་པོ་ཡིན་ནི་རེད། ད་ཁོ་གང་རེད་ཟེར་ན། ཁྱིམ་མཚེས་ཤག་དོང་ཡིན་ད་ང་ཟེར་ད་ལི་ཡིན་གྱི་ན་ཕྱི་ཁ་ནང་ལོག་གི་ད་ང་ཟེར་ད་ལི་ད་གྱོད་རྒྱག་གོ་ནོ་ཀ་ཏོག་ག་རེད། ག་ཡིན་གྱི་ན་གླེང་གཞི་གཅིག་རེད། དེ་ཡང་ཁྱེད་ནས་ཡིན་གྱི་ན་ཁྱོད་ད་འོར་ཁག་གླེང་གཞི་གཞན་པ་ཟིག་ད་ཕྱི་ཁུག་གི་མེས་པོ། བཙན་པོ་གི་གཉོམ་ཆུང་ཐུབ་ཚོད་ལས་གོ་ནོ། ཕྱི་ཁུག་གི་མེས་པོ་ཡིག་ཁག་ལེན་གོ་ནོ། འདི་ལ་ཁ་ནས་ཡིན་གྱི་ན་ཁར་སང་གླེང་གཞི་ཐུབ་བྱ་འདི། གླ་བ་ཡ་གླ་མ་བྱིན། འདི་ཟུག་ལ་ཁ་ནས་ར་དེ་རེད། ད་དྲང་མོ་བཤད་ལེན་བརྗོད་ཀྱི་ན། ཀ་གི་བཤད་ན་རྒྱུ་བདག་གི་བཤད་ན་ཡིན་གྱི་ན་ཁོ་ཤ་ཚ་ཚ་མ་ཡིན། ཁོ་རེ་འདུན་འདིར་མ་ཡིན། ཁོ་རྗེ་ཆུང་ཁབ་ཟིག་དང་ཟིག་ཤི་ཀ་གོས་ཁབ་ཟིག་དང་ཟིག་ཤ་མ་ཚ་རེ་མ་འདིར་ཁོ་གླ་བྱིན་ནོ་ཟེར་གོ་འདིར། གླ་བ་ཡ་མཚོན་ན་གང་རེད་ཟེར་ན་མི་གི་ཡོང་ན་སེམས་ཅན་ལྟོགས་དགོས་ནོ་ར་ནམ་ངན་ཡོང་ན་ཕྱུགས་ཟོག་འཆི་དགོས་ནོ། འདིར་ལྡོག་ཐུབ་མེད་ནི་གནས་ལུགས་འདི་རེད་ཟེར་ནོ། ཕྱུགས་ཟོག་ནམ་ངན་ཡོང་ངས་ཕྱུགས་ཟོག་ཤི་སོང་ནོ་ཁོ་ཐག་ཡིན། དེ་དག་ན་ཁོ་ཆེས་དོན་ནོ་འབོ་དགོས་ཟེར། རྟ་ལ་ཐི་ནོ་གླ་དགོས་ཟེར། འདིའི་བརྡ་ལན་གྱི་ན་ཅོ་ཤེས་ཀྱི་གོ། འདིར་ཀ་ཚང་མ་ཡིན་གྱི་ན་ད་ཨ་བ་བཤད་ན་ཨ་བ་བདེན་ནི། སྟོན་པས་བཤད་ན་སྟོན་པ་བདེན་ནི། ད་རྒྱུ་མཚན་ནི་འདི་མོ་རེད་ཟེར། དེའི་འགྲོ་ནས་ཡིན་གྱི་ན་ད་རེད་ད། སྐྱེ་བ་ཡིན་གྱི་ན་འགྲན་སེམས་ཕྲག་དོག་ཆེ་ན། ཧ་ནི་ཡིན་ཆར་ཆེད། ང་གསུམ་ཡོད་རྒྱུ་བྱས་ན་ན་བཟའ་འཁོན་ཆར་ཆད། གཅིག་གི་ལག་ཡིན་གྱི་ན། ད་རྣམ་གྲངས་འདུག་བུ་ལོང་ནོ་འདི་ཡིན་གྱི་ན་མ་མཐུ་ལ་བདའ་དེ། བསམ་བཞིན་དུ་ཡིན་གྱི་ན་ཁ་བསྒྲིག་གི་ད་ལས་གཏམ་བཤད་གོ་ནོ། རྫས་བསྒྲིག་གི་ད་ལས་འུར་རྒྱག་གོ་ནོ། དེའི་རྣམ་གྲངས་རྣམ་པོ་དེ་དག་དེ་ཡིན་ན་ལག་གི་ཕྱིར་ཨ་ལུང་གི་ལྟ་གོ་ནོ། མཐའ་མ་སྔ་མ་ཡིན་ན་རྒྱུ་མ་མྱེ་མེད་ནི་ནོ། རྒྱུ་གི་ཆེ་མེད་ནི་ནོ། འདི་ཕྱིན་ཆད་ཚོ་མཚོན་ན་ར་ཕྱིན་ཆད་མ་ནས་འདོན་ནི་ཟིག་ན། ཕྱིར་གི་འཕྲང་ང་འཛིན་ནི་ཟིག་ན། འདི་ལྟ་རྒྱུ་ཉན་རྒྱུ་གཉིས་ཀ་ཡོད་ནོ། མཐའ་མར་སྔ་མ་གང་ག་ན་ག་རེ་སོང་འདོར་གྱི་མེད་ནོ། རྒྱུ་མ་མྱེ་མེད་ནི་དང་ནོ། རྒྱུ་གི་ཆེ་མེད་ནི་དང་། འདི་ཚོ་ཡིན་ན་གླེང་གཞི་གཅིག་རེད། དེའི་ནང་ནས་ད་གང་རེད་ཟེར་གྱི་ན། ཞ་ཡི་སློབ་གྲྭར་སྐྱེ་གི་མེད་ནོ། ཕ་མ་བཞིན་དུ་གི་ཁ་ལ་ཡེ་གོ་ནོ། ཡིག་དྲུག་བཞིན་དུ་གི་སེམས་གཏམ་ཡེ་གོ་ནོ། དགེ་བ་བྱས་ན་ཧྲ་སུ་བཤད་གོ་ནོ། སྡུག་ག་ཡིན་ན་ངན་སུ་བཤད་གོ་ནོ། ད་ཁར་སང་ཧ་ནེ་གི་ཡིན་ན་གོ་ནོ། འདིར་གི་ལ་ཁ་ནས་ཡིན་ན་གླེང་གཞིར་གི་ལ་ཁ་ནས། རེ་གི་གླེང་གཞི་བཟུང་ནོ་ང་སྐད་ཟེར་གྱི། གཟི་བ་རིག་གི་གཟི་སུ་ངུ་ནོ་ལ་ཁ་ནས་གནའ་ལ་མི་ཁི་ས་ཁུར་དར་མེད་སྐད་ཟེར་གྱི། ང་རང་གི་ལྟ་སི་གི་ལ་ཁ་རེད། གཞན་གི་བལྟས་ན་ཡིན་ན་དེ་ཡ་ན་འདི་འོག་གི་ཀ་གི་ཡ་ན་ཀ་འོག་གི་ནོར་ཅིག་གི་མི་ཡོད་དྲ་ཐང་ན། ང་རང་རང་གི་ཆུ་ཚད་དང་ང་རང་རང་གི་ཡིན་ན་ད་ཤེས་ཚུལ་ལ་བསྡུར་ན། ཁར་སང་གི་འདིར་གི་ནང་ན་ད། ཅང་རང་མཐོང་འདི་མུག་ཡོད་གི། ད་ཙོག་གི་བསྡད་ན་ཆེ་ཆུང་མེད་གི། ལངས་བསྡད་ན་རང་མཐོང་མེད་གི། འོན་ཀྱང་ཆི་དེ་རེད་ཟེར་གྱི་ན། ཡང་འདི་ན་ཁ་གཅིག་རྩ་གི་ཙི་གི་མེད་ནི། ཏིང་འཛིན་གི་མེད་ནི། གཏམ་གི་མགོ་ང་ཙི་གི་རེ་རྒྱལ་གི་མེད་ནི། དུ་མོ་མ་རེད། མ་དྲག་གང་རེད་ཟེར་གྱི་ན། དེ་རྟ་ཧོ་ཆེན་འཇིག་ས་ནར་ཐལ་ཁར་ཁར་ཡོད་ཀྱི་རེད་པ། མྱི་མང་འདི་མོ་དེ་གི་ནང་ན་ཡིན་གྱི་ན་གཏམ་བཤད་གོ་གི་བཟང་ཙ་གི་ཙིག་ཡོད་ཀྱི་རེད། དེ་དང་ན་ང་རང་རང་གི་སྤྱིར་གི་བཤད་ན་གང་རེད་ཟེར་གྱི་ན། ཁར་སང་གི་གླེང་གཞི་ང་འུ་ཚོ་མཚོན་ན། ཕྱིན་ཆད་མ་ནས་འདོན་ཟིག་ན། ཕྱིར་གི་འཕྲང་ང་འཛིན་ཟིག་ན། ཕྱིན་ཆད་བ་ཀ་འདེབས་ནི་ཟིག་ན། བའི་རྒྱུན་མ་འཛིན་ནི་ཟིག་ན། འདིར་ཀ་ཚང་མ་ཡིན་གྱི་ན་ཙི་གེ་རེ་ཉན་གྱི་ཡོད་གི། འདི་ཚོ་ཡིན་གྱི་ན་ད་ཉན་མཁན་གཏམ་མཁན་ཧ་ནེ་གི་ཉན་ནས་ད་ལི། དོན་དག་འདི་མོ་བོ་ན་འབྲས་བུ་ཆི་མོ་འབྱུང་གི། འདི་ཟུག་ལ་ཁ་ནས་ཉམས་པར་ཡག་ཅིག་བཞག་གི་ད་དང་ངས་གཏམ་རིག་ག་བཤད་ནི་རིག་གི་ར་ཡག་པ་ཡག་ཅིག་བཤད་ཆུ། འདིར་གི་ལ་ཁ་སློབ་སྦྱོང་ལས་ཆུ་ལ་ཁ་ནས་ད་ང་རང་རང་གི་རེ་བ་དུ་བཤད་ནི་ཡ་ཟིག་ངུ་ད་དམ་ད་བཤད་ཀྱི་མེད་ཡ། རེད། དེས་ན་མཚམས་འདི་ནས་འུ་ཆོས་དེ་རིང་གི་འགྲན་ཞུགས་ཨང་རྟགས་11 12 13 14ཆ་བོ་གི་མཇུག་མཐའི་ཐོབ་སྐར་ར་ཅིག་ལྟ། འགྲན་ཞུགས་པ་གཡང་སྐྱབས་ཀྱི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.8946ར། འགྲན་ཞུགས་པ་མགོན་པོ་རྒྱལ་གྱི་ཆེས་མཐོ་བའི་སྐར་གྲངས་བླངས་རྗེས་ར་ཆེས་དམའ་བའི་སྐར་གྲངས་ར་ཆེས་མཐོ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.946། འགྲན་ཞུགས་པ་དཔའ་སྲུང་གི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.9356བཅས་རེད། རེད། དེས་ན་ཁ་སང་ཕྱི་རོ་ནས་ལས་དེ་རིང་སྔ་རོ་གི་ད་འུ་ཆོ་རྟིང་རྩོད་རིམ་པ་གི་འགྲན་ཞུགས་པ་14གི་མཇུག་མཐའི་ཐོབ་སྐར་འདི་ནས་མར་ར་གཅིག་འདོན། ཚེ་རིང་དབང་ཕྱུག་གི་མཇུག་མཐའི་ཐོབ་སྐར་9.8173། གཡུང་དྲུང་དབང་རྒྱལ་གྱི་མཇུག་མཐའི་ཐོབ་སྐར་9.8626། དཔའ་བྱ་གསེར་གླིང་གི་མཇུག་མཐའི་ཐོབ་སྐར་9.8733། དོན་གྲུབ་ཀྱི་མཇུག་མཐའི་ཐོབ་སྐར་9.936། མགོན་པོ་སྐྱབས་ཀྱི་མཇུག་མཐའི་ཐོབ་སྐར་9.95། གཙང་ཞིང་གྲགས་ཀྱི་མཇུག་མཐའི་ཐོབ་སྐར་9.926། རྟ་མགྲིན་ཚེ་རིང་གི་མཇུག་མཐའི་ཐོབ་སྐར་9.85། ལྷ་རིས་རྒྱལ་གྱི་མཇུག་མཐའི་ཐོབ་སྐར་9.902། འཇིགས་མེད་རྒྱ་མཚོ་གི་མཇུག་མཐའི་ཐོབ་སྐར་9.8503ར། རྫ་མཁན་འཆི་མེད་ཀྱི་མཇུག་མཐའི་ཐོབ་སྐར་9.98། དབང་ཆེན་སྐྱབས་ཀྱི་མཇུག་མཐའི་ཐོབ་སྐར་9.8946། གཡང་སྐྱབས་ཀྱི་མཇུག་མཐའི་ཐོབ་སྐར་9.8946། མགོན་པོ་སྐྱབས་ཀྱི་མཇུག་མཐའི་ཐོབ་སྐར་9.946། དཔའ་སྲུང་གི་མཇུག་མཐའི་ཐོབ་སྐར་9.9356རེད། དེས་ན་རྟིང་རྩོད་ཀྱི་རིམ་པ་འདི་བརྒྱུད་ད་ལྟའི་ད་དེ་རིང་གི་མཇུག་མཐའི་རྟིང་རྩོད་ཀྱི་ཁྲོད་ལ་ཚུད་སོང་ནས་འགྲན་ཞུགས་པ་དྲུག་ཡོད་གི། དེས་ན་འགྲན་ཞུགས་པ་དྲུག་གི་མྱིང་ར་སྤྱི་སྐར་འདི་ནས་མར་ར་གཅིག་འདོན། རྫ་མཁན་འཆི་མེད། མཇུག་མཐའི་ཐོབ་སྐར་9.98། དོན་གྲུབ། མཇུག་མཐའི་ཐོབ་སྐར་9.9636། གཙང་ཞིང་གྲགས། མཇུག་མཐའི་ཐོབ་སྐར་9.9623། མགོན་པོ་སྐྱབས། མཇུག་མཐའི་ཐོབ་སྐར་9.95། མགོན་པོ་རྒྱལ། མཇུག་མཐའི་ཐོབ་སྐར་9.9406། དཔའ་སྲུང་། མཇུག་མཐའི་ཐོབ་སྐར་9.9356རེད། དེས་ན་མཇུག་མཐའི་རྟིང་རྩོད་ཀྱི་ཁྲོད་ལ་ཚུད་སོང་ནོ་འགྲན་ཞུགས་པ་འདི་དྲུག་པོ་ད་ལྟ་གར་སྟེགས་འགྲམ་ལོགས་འདི་ཁོག་རྒྱན་ལེན་རྒྱུ་བྱས། དེས་ན་བར་སྐབས་འདི་དང་བསྟུན་ན་འདི་ག་འུ་ཆོ་ད་ཐེངས་ཀྱི་དཔྱད་འདེམས་པ་རྒན་མགོན་ཤུལ་དོ་དོ་ལགས་དཔྱད་བརྗོད་ཟིག་སྤེལ་གི་འཇུག། མེད་གི་མ་རེད། ཡ། ད་ལྟ་ཡིན་ན། དེ་རིང་གི་གོ་སྐབས་འདི་ཡིབ་སྐྱོ་ལ་འདུག་པ་ངས་དུས་ཚོད་ཁ་སྐོང་ཙམ་ཟིག་དེ་དང་ན་སྤྱིར་གི་བཤད་ལས་འགྱོ་རྒྱུ་ན། ད་ཉི་མ་ལྔ་བཞི་དྲུག་གསུམ་གི་རིང་ང་། ད་ཕྱི་ཟིན་ན་བྱམས་བརྩེ་དེ་མེད་ནི། ཐུབ་ཟིན་ན་དཔུང་གདང་གཅིག་ཡིན་ནི། ད་ས་ཡར་མར་ནི། ཉི་ན་སྨན་ན་འདུབ་དེ་ཡོད་བཟང་ཐུག་སྨན་གི་ལྗོན་ཤིང་ཡིན། གཏམ་བྱས་པ་44་རེ་གི་འདུག་རྩེ་བཟང་སྨན་ལྗོངས་ཕྱུག་མོ་སྲིད་པ་གཏམ་གི་ཧ་ས། ཡང་ན་སྲིད་པ་དགའ་ཕུག་སང་གི། འདི། འགྲན་བསྡུར་འགྲན་ཡིན་སྤེལ་ས། འདི་ཧེམ་ནི་རེད། དེ་དང་ན་འདི་ནི། ད་གཏམ་སུས་ཕྱི་ལ་བལྟས་རྟ་སར་རྒྱུག་ག་བལྟས་མགོ་ནག་བཤད་དེ་ཉན་དེ་ཡིག་ཤུར་ཆུང་ས་རེ་དགུ་དེ་ཡིན། འདི་ཡིན་ནི། ཧ་མང་གི་བུ་ཚོགས་ས་ཅོ་རག་གི་རྟ་འཚེར་ས། ད་ཉིན་འདིའི་མཚན་འདིའི་ཉི་བརྒྱ་ཧོ་བརྒྱ་ཧྲིབ་ནུས་ཚེ། འདི་ཡི་ཡོང་ན། ད་ང་རང་གི་ནར་ཟིག་གམ་མཚོན་ནས་འགྱོ་རྒྱུ་ན། རི་བོང་ཟིག་གི་བཅུད་མེད་ཁ་ར་སེང་གེ་ཟིག་གི་ཉིམ་དོ་ལི། མྱི་ལུག་རིན་མེད་ནི་ཟིག་ག་མདང་རྟ་རིན་ཟིག་རྒྱ་ཡི། ད་ཁྱོ། མདོ་སྨད་གཏམ་དཔེ་འགྲན་བསྡུར། རེབ་གོང་གཏམ་དཔེ་འགྲན་བསྡུར་མ་རེད། རྩེ་ཁོག་གཏམ་དཔེ་འགྲན་བསྡུར་མ་རེད། ད་ས་ཡ་ར་མ་རེད་ནི་ཡོང་ན་མདོ་སྨད་གཏམ་དཔེ་འགྲན་བསྡུར་འདིའི། དཔྱད་འདེམས་དགེ་རྒན་ན་ཁ་སྐོང་ཙམ་ཟིག་ག་ཁྱོ་ཡོང་དགོ་གི་ཟིག་བཏང་ན་ངོ་མ་བཤད་ན། ད་ང་རིག་གནས་ཡོན་ཏན་མེད་ནི། ཉམས་མྱོང་བསླབ་བྱ་མེད་ནི། ད་འཇིག་རྟེན་གི་ཆ་རྒྱུས་མེད་ནི། རང་ང་རང་ང་ལུག་རྫི་བྱས་ནི་ལུས་ལོན་སོང་ནི་དགའ་པོ་ཟིག་ད་འདི་མོ་ཟིག་ག་སྟག་བུ་སྟག་ཅན་སྟག་བུ་མྱིང་ཅན་འདི་མོ་ཟིག་གི་ལ་ཁ་བུ་ལི་ད་ལི་ནི་གཅིག་གི་ལ་ཁ་ནི་ཁྱི་གཏམ་བྱས་པ་མྱི་མགོ་40་སྐར་མ་རྒྱག་དགོ་གི། གཉིས་གི་ལ་ཁ་ནི་གཏམ་མཁན་པ་འདི་མོ་མང་ང་ཟིག་གི་སྔན་ནི་ད་སྐད་ཆ་ཆ་རེ་བཤད་དགོ་གི་དེ་ཟིག་བཏང་ན་ངོ་མ་བཤད་ན་ད་ང་ནར་ཟིག་ག་ད་མཛའ་ནི་རེ་ཟིག་ན་མཛའ་ནི་མ་རེད། གཅིག་གི་ལ་ཁ་ནི་ང་རིག་གནས་ཡོན་ཏན་མེད་སློབ་གྲྭ་ཆེ་པོ་བརྒྱུད་མ་མྱོང་ནི་ཟིག་རེད། གཉིས་གི་ལ་ཁ་ནི་ང་ཉམས་མྱོང་བསླབ་བྱ་མེད་ངས་འཇིག་རྟེན་གི་བྱ་བ་སྒྲུབ་མ་མྱོང་ནི་ཟིག་རེད། སྤྱང་གི་མགོ་སྐྱབས་ན་མེད་ནི་ཟིག་རེད། འཇིག་རྟེན་ཁམས་ན་ཡོད་ནི་ཟིག་རེད། ཉག་གསུམ་མགོ་ནས་བཙོག་མ་མྱོང་ནི་ཚིག་གསུམ་སྒྲིག་གིས་བཤད་མ་མྱོང་ནི་ད་ཅང་འདི་མོ་གི་ཉམ་ངའི་ཉག་ཕྲ་ཟིག་ག་ད་དེ་རིང་ཁྱོད་སྐྱེ་ལོ་བཤད་ཁ་བམ་ནི་ར་ལོ་གདོང་ཁ་བམ་ནི་ཁྱོད་མི་འགྱོ་རུང་འདོབ་རིགས་ལྟ་ཡི་དགོ་གི། ཁྱོད་མ་ཁྱོག་རུང་ཁྱོང་ཁུར་འཛུལ་ཡི་དགོ་གི་ཟེར་ན་ད་སྐབས་ལས་ཁག་པོ་རེད། ཡིན་རུང་མིན་རུང་ད་སྐྱེ་བ་སྔོན་གྱི་ལས་ཡིན་ན་སྐྱེས་ནས་ཉི་མར་སྐྱོན་ཡིན་ན་ད་དེའི་དགེ་རྒན་རྣམ་པ་འདི་མོ་ཏག་ཏག་གི་བསྐྱར་ང་ཟིག་བྱ་ལས་ནས་ས་འདི་ཐོན་བཏང་ན་ང་ཆི་སྐད་འགྲིག་འདོད་གི་སྐུལ་མེད་ཁ་ར་ཁ་རང་ང་འདུག་གི་ཨེ་མེད་ལ། དེའི་མཚོ་སྔོན་བརྙན་འཕྲིན་ཁང་ཡིན་ན་ཆི། ད་སྲིད་པ་དགའ་པོ་སང་ཡིན་ན་ཆི། འདི་མཐའ་དག་གི་དེ་རིང་རེ་བ་རང་གོ་ནར་ཟིག་ཅི་ནས་ཡེ་སེམས་རྒྱ་མཚོ་ནར་ཟིག་སྐྱིད་ནས་ད་ལག་སྐད་འབུག་འདི་བཞག་ནས་ཁྱེད་འདི་ནས་སྐད་ཆ་ཚིག་གསུམ་གི་དུས་ཚོད་ཟིག་ཁ་སྐོང་བྱས་དུས་ན་ར་ད་ང་ནར་ཟིག་མཚོན་ན་འདི་ཧ་ཅང་དཀའ་མོ་ཡིན་ནི་དུ་མོ་རང་ལོ་རྒྱུས་བཤད་ན་རྒྱུ་མཚན་བཤད་ན་འདི་མོ་མྱོང་ཙམ་པ་ཟིག་ཡིན་ཟིག་ནོ་ད་དག་གོ་དོན། དུ་ཧན་ཆད་གི་ལ་ཁ་ནས་ད་ས་ཡར་མར་ནས་བཞོག་ཁ་རི་ཁ་བརྒྱུད་ནས་རྨ་སྔོན་མོ་ཧ་ར་སར་མཚོ་སྔོན་པོ་གཡས་ལུང་གཡོན་ལུང་འདི་ནས་ད་ཨ་གོ་གཏམ་བྱས་པ་ཏག་ཏག་གི་མྱི་མགོ་44་ད་གསར་ཆུང་ཆུང་ལོ་ཉུང་། ད་བུ་རེ་བ་ཅན་མཐོང་དཀོན་པ་ཅན། ད་ཕྱི་བཞིན་ན་བྱམས་བརྩེ་དེ་མེད་ནི་ཐུབ་བཞིན་ན་དཔུང་གདང་གཅིག་ཡིན་ནི་འདི་མོ་ཏག་ཏག་འདི་ཡི་ད་ལི་ནི། ད་འདིའི་ནང་འདི་ནི་མྱི་མགོ་44་དུ་22་གི་དང་22་དུ་14་གི་དང་14་དུ་དྲུག་གི་དང་ཡོང་ན། ད་འདིའི་ནང་འདི་ན་རྒྱལ་ཕམ་ཟིག་རྩོད་གོ་ས་ཟིག་ན་འགྲན་བསྡུར་ཟིག་ཡེ་གོ་ས་ཟིག་ན་ད་རྒྱལ་རེ་ཕམ་རེ་གཉིས་ཀ་ཡོད་ནོ། རྒྱལ་ཁ་ཟིག་གི་སྔ་མ་ན་ཕམ་ཁ་ཟིག་འདས་པ་ཟིག་གི་སྔ་མ་ན་བྲལ་བ་ཟིག་སྐྱེ་བ་ཟིག་གི་སྔ་མ་ན་འཆི་བ་ཟིག་ཡོད་ནོ་འདི། ངས་མ་བྱིན་ན་ར་མ་སེམས་ཅན་གི་ཁྱེད་ཚོ་སེམས་ན་ར་འདི་མི་མཁྱེན་ན་འདི་སྐྱོ་ནི་མ་ར་འདི་འཇིག་རྟེན་གི་ཆོས་ཉིད་ཟིག་རེད་ཟེར་ནོ། དེ་དང་ན་སྤྱིར་གི་བཤད་ལས་འགྱོ་རྒྱུ་ན་དེའི་དགེ་རྒན་རྣམ་པ་རིག་གནས་ཡོན་ཏན་གི་རྒྱབ་ལྗོངས་ཐུག་ནི། ད་སེམས་གི་རྒྱལ་ཁམས་སྐོར་གོ་ནི། མྱིག་གི་རྒྱང་ང་ལྟ་གོ་ནི། ད་ཤེས་རབ་ཡོན་ཏན་གི་ཡིད་སེམས་ལྟ་མི་དག་ནི་འདི་མཐའ་དག་གི་བཤད་གོ་ནོ། འདི་མཐའ་དག་གི་བགྲོ་གླེང་ཡེ་གོ་ནོ། མྱི་སུ་དང་སེམས་ཚོ་ནས་སོང་ན་ར་རིག་གནས་ཡོན་ཏན་ཅན་རིགས་གི་བགྲོ་གླེང་ཡེ་གོ་ནོ་ཉན་ནས་སོང་ན་ད་སང་གི་འུ་ཆོ་མདོ་སྨད་གཏམ་དཔེ་འདྲ་འདི་བྲིས། འདི་ད་ཅི་བཤད་ནོ་དེ་ནང་བཞིན་འདི་ཆུང་ཆུང་ཟིག་མ་རེད། དེ་དང་ན་འདི་ཡོང་ངུ་ད་ལི་ནི་མྱི་མགོ་44་གི་གཏམ་དཔེ་འགྲན་བསྡུར་འདི་ཡེ་གོ་ནོ་འདི་སྤྱིར་གི་བཤད་ན་འདི་འགྲན་བསྡུར་ཟིག་རེད། སྒོས་སུ་བཤད་ལས་འགྱོ་རྒྱུ་ན་བོད་གི་གཏམ་དཔེ་ཟེར་ནོ་སྲོལ་རྒྱུན་གི་གཏམ་དཔེ་རིག་གནས་གི་རིན་ཐང་ལྡན་ནོ་ཉིང་བཅུད་ལྡན་ནོ་འདི་མོ་ཟིག་ཙི་གེ་ཟིག་ད་གི་ཆོ། ཆི་མོ་བཤད་ན་ར་ད་མཚོན་ཚོ་ག་ས་ལས་ཡོད་ཐུག་གོ་ནོ། ཆག་མ་ཆི་ས་རི་རྡོ་ཐུག་གོ་ནོ། འདི་ད་ཉམས་པ་སླར་གསོ་མ་ཉམས་གོང་འཕེལ། འདི་ཕྱིར་འཁོར་རི་ད་ལས་བརྗེད་པ་དེ་སྐུལ་ལས་ཆད་པ་དེ་མཐུད་ལས། འདི་ཡི་འཇུག་གོ་ན་འདི་མྱི་མགོ་44་འདི་ཡོང་ངོ་ནོ་འདི། ད་ནང་ན་དགའ་རྟགས་ཅན་ཟིག་གི་མྱི་མགོ་དང་པོ་གཅིག་གཉིས་པ་གཉིས་གསུམ་པ་གསུམ་རེ་ཡ་སྟེང་རྩོད་ལས་བསྐྱར་འགྲན་ཡིས། འདི་ཡི་ཡོང་ན་ད་འདིའི་ནང་གི་རྒྱ་ཆེའི་མང་ཤོས་ཟིག་དེ་རང་དགའ་རྟགས་མེད་ལ། ཕྱིར་ར་འཇུག་དགོ་གི་ར། འདིའི་ནུས་པ་ཆི་ཟིག་ཐོན་ནོ་ནི་རེད་ཟེར་ན། འདི་བོད་ཀྱི་གཏམ་དཔེ་འགྲན་བསྡུར། རིག་གནས་ཀྱི་ཉིང་བཅུད། ཕ་མྱེས་སྔ་བ་གི་འུ་ཆོ་བསྐྲུན་ནོ་ནོ་བཞག་བ་ནོ་གི་སེམས་འཛིན་གི་ཚིག་རིམ་འཛིན་གི་གྲོས་རིག་གནས་རིན་ཐང་ལྡན་པ་འདི་ཉམས་གོ་ནོ་འདི་སླར་གསོ་ཡེད་གི་ཡོང་ནོ་གི་མྱི་མགོ་44ཡིན་ནི་རེད། འདི་མཐའ་དག་དེ་རིང་ཨང་ང་ཚུད་ནོ་ཆི་མ་ཚུད་ན་ཆི། འདི་དགའ་རྟགས་ལོན་ནོ་མཚན་སྙན་གྲགས་ལོན་ནོ་འདི་ཁྱོད་རང་གི་མཚན་སྙན་གྲགས་ལོན་ནི་རེད། འདི་རིག་གནས་འདི་འཛིན་སྐྱོང་སྤེལ་གསུམ་མ་ཡོང་ནོ་འདི་སྤྱི་དོན་ཟིག་ག་ཡོང་ནི་རེད། དེ་ཡི་སྟེང་ན་ད་དགའ་རྟགས་མེད་ནོ་གི་མྱི་རིགས་ཀ། ད་སང་རང་ང་ཕྱིར་ར་འགྱོ་དགོ་ནོ་འདི་རང་ང་རང་ང་ཕམ་ཁ་དེ་ཉིད་འགྱོ་དགོ་ནི་རེད་ཟེར་ན་རྩ་བ་ཉིད་ནས་ཡིན་ནི་མ་རེད། འདི་ད་རིག་གནས་གི་ཉིང་བཅུད་འདི་བོད་གི་གཏམ་དཔེ་ཉམས་གོ་ནོ་འདི་སླར་གསོ་ཡེད་གི་ཡོང་ནི་རེད། འདི་མཐའ་དག་འདི་ད་མྱི་མགོ་44གི་འགྲན་བསྡུར་ཉི་མ་བཞི་ཡིན་ནོ་འདི། ཐང་དཀར་སྒོང་ང་འཕུར་གི་གཤོག་ཡི་རེད། ཐང་ནག་བྲག་ག་འབབ་གི་སྡེར་ཡི་རེད། མྱི་མགོ་འདི་མོ་མང་ང་ཟིག་ཡོང་མེད་ཀྱི་ན་འུ་ཆོ་ལྟད་མོ་ར་འདི་མོ་ཟིག་ནི་མ་རེད་ར། བོད་གི་གཏམ་དཔེ་གི་རིན་ཐང་འདི་འདི་མོ་ཟིག་བརྒྱུད་སྒྲོག་སྤེལ་གསུམ་མ་ར་ཡེད་ཐུབ་ནི་མ་རེད། དེ་ཡི་སྟེང་ན་ད་ད་ཅི་བཤད་གོ་ནོ་དེ་ལྟར་ཡིན། འདིའི་ནང་འདི་ན་དགའ་རྟགས་བླངས་ངས་དེ་རིང་གི་མཚན་སྙན་གྲགས་བ་དན་དཀར་རོ། སྟོད་ཤ་བོའི་མགོ་གི་དུང་ར། དེ་ཕྱར་རེ་འགྱོ་དགོ་ནི་ཟིག་ར་ཡོད་ནི་དྲ་ར། ད་ཅང་རྒྱལ་ཁ་མ་ལོན་ད་འདོད་ལི་འགྱོ་དགོ་ནི་ཟིག་ར་ཡོད་ནི་དྲ་ཕྱིར་རྒྱུ་ཨ་ན་མ་ན་ཡིན་ནི་རེད། འདི་བཤད་གྲོགས་གཏམ་རོགས་ཟིག་མེད་ན། ད་རྔ་རྔ་ཐེ་གཉིས་ཀ་སྐྱིབས་གཅིག་ག་ཚིག་མ་སོང་ན་རྔ་དེ་གདོང་སྐྱ་མེད་ཀ་གདོང་སྐྱི་མེད་ཀ། སེ་ཆ་དེ་ཡིན་གྱི་ན་ར་ར་ཡི་ཡོད་ལི་ར་ཡི་མེད་ན་དེ་ཏང་ཤག་གི་ཁ་ཡི་ཟིག་ནི་རེད་མོ། ཁ་ཡི་དེ་དགོ་ནི་ཟིག་ནི་རེད། དེ་གི་ད་འདི་ཡོང་ནོ་གི་ས་ཡ་རི་མ་རི་ནས་ཡོང་ནོ་གི་མི་ཤུགས་དངོས་ཤུགས་རང་གི་ཐ་ཚོ་ནས་དོ་ལི་ལེའུ་84000་གི་མཚམས་ནས་ཡོང་ནོ་གི་འགྲན་ཞུགས་པ་འདི་མཐའ་དག་ད་སང་ཨ་ང་མ་ཚེ་གྲོང་ང་རང་གི་ཡིན་གྱི་ན་འདི་ཡོང་ད་ལི་ནི་བོད་གི་སྲོལ་རྒྱུན་གི་རིག་གནས་འདི་འཛིན་སྐྱོང་སྤེལ་གསུམ་ཡེད་གི་ཡོང་ནོ། འདི་ངོ་མ་བཤད་ན་མགོ་དོར་ནག་ན་ཟིག་ཡོད་ནོ། ཁ་སང་ན་རུས་པ་ཟིག་ཡོད་ལི་ནི་ཡོང་ནོ་མིན་ནི། ད་ང་འགྱུར་ར། བསམ་གྱི་མེད། ངས་དགའ་རྟགས་ཟིག་ལོན་ན་འདོད་ལི་ཡོང་ནི་ཡོད་ནི་ར་ཡོད་ནི་དྲ་མེད་ནི་ར་ཡོད་ནི་རེད། གང་ལྟར་ཀྱང་རང་གི་ནར་ཡི་རྣམ་འཇོག་རང་གི་རིག་ཐང་ལྡན་པའི་རིག་གནས་འདི་འཛིན་སྐྱོང་སྤེལ་གསུམ་ཡེད་གི་ཡོང་ནོ་འདི་ང་ནི་རུ་མྱི་ཆུང་ཆུང་ཟིག་རེད་དྲ་ར་སེམས་བསམ་པའི་སྟེང་ནས་བཀའ་དྲིན་ཆེ་ཞུ་དགོ་ནོ་རྒྱུ་མཚན་ནི་ར་འདི་མོ་ཡིན་ཟེར་རྒྱུ་རེད། དེ་ཧན་ཆི་གི་ལ་ཁ་ནས་འདི་དགེ་རྒན་རྣམ་པ་འདིར་བཀའ་དང་མཚོན་ནས་འགྱོ་རྒྱུ་ན། ད་མྱི་བཟང་བོ་ཡོན་ཏན་ཀུན་འཛོམས། རི་བཟང་བོ་རྩྭ་ཆུ་གཉིས་འཛོམས། ད་ཁ་ནས་གཞུང་བ་ལྟ་ནས་གཏོང་ལུགས་ཤོ་ལ་ཧབ་ནས། ད་རང་ཡུལ་ལ་སློབ་གསོ་གཏོང་དགོ་ནི། མྱི་ལ་དཔྱད་པ་གཏོང་དགོ་ནི། འདི་མོ་གི་ད་སྐད་རིགས་ཁེར་རོ་སྐད་རིགས་བཞི་ལྔ་ཤེས་ནི། ཡིག་རིགས་ཁེར་རོ་ཡིག་རིགས་བཞི་ལྔ་ཤེས་ནི། ད་དེ་རིང་འདོན་དགོ་ན། དེ་རིང་བཤད་དགོ་ན། ད་རྒྱ་སྐད་བཤད་དགོ་ན། དབྱིན་སྐད་བཤད་དགོ་ན། བོད་སྐད་བཤད་དགོ་ན། བོད་ཡིག་འདོན་དགོ་ན། རྒྱ་ཡིག་འདོན་དགོ་ན། དབྱིན་ཡིག་འདོན་དགོ་ན། ད་ཐོགས་རྒྱུ་མེད་ལ་ནི། ད་རིག་གནས་གི་ཁུར་གི་ཁོག་པ་གང་ཡི་ད་བ་ནི། མྱི་དེ་མོ་ཏག་ཏག་གི་རྩིབ་ནས་ང་ན་འདྲའི་ལུག་རྫི་རྒད་པོ་ཟིག་གི་ད་གང་མིན་རུང་དུ་ཡོད་ཁུ། འདི་ནས་བཙོག་ཁ་ཡིན་ནི་ཅིག་བཤད་ལི་འགྱོ་རྒྱུ་འདི་ངོ་མ་བཤད་ན་ད་ཚིག་ཡ་ང་སྐྱིད་དེ་རེད། ངོ་ཚ་སྐྱིད་དེ་རེད། ཡིན་རུང་ད་སྐྱེ་བ་སྔོན་གི་ལས་ན་ད་ཚིག་གི་ཆི་མོ་བཤད་ན་ར་ངའི་མྱིང་དག་གི་སྐྱག་གཡས་བརྒྱུད་ནས། ད་མི་ངོ་ནང་གི་སྙིང་ངོ་ཅི། སྙིང་ངོ་ནང་གི་སྙིང་ཁུ་ཅི། ད་ལྟའི་ཁོག་སྡེ་བ་ཚོ་ཐམ་པ་ནང་ཁུ་ཟེར་གྱི་མེད་གི། ས་རེབ་གོང་ཁོག་ནས་སྐར་མ་རྒྱག་ནི་ཟིག་ཁྱོད་ཚོ་ཡོང་ཀ་ཤི་ར་ཟིག་བཏང་ན། ད་འདི་ངོ་མི་ཆི་ས་ར་ཡོད་ནི་རེད། ཕྱིར་འཁོར་རེ་ད་ལི་ནས་མི་བ་གི་ལུན་དུ་རྫོགས་མི་ཐུབ་ས་ར་ཡོད་ནི་རེད། དེའི་སྟབས་ཀྱིས་འདི་ག་ཡོང་ངི་ནས་ཤུགས་ཟིག་བྱ་ལི་ད་ནོ་མི་ནི། ད་འདི་རིགས་ཀྱི་རྩིབ་ན་བཙོག་སུ་ཡོད་ནི། འདི་རིགས་ཀྱི་རིག་གནས་ར་འདི་རིགས་ཀྱི་ཤེས་ར་མཁས་དུ་ཡོད་ལི་ཡོང་ན། ངོ་མ་བཤད་ན་ཡིན་ནི་མ་རེད་ར། ཡིན་རུང་མཚམས་མེད་ར། ད་ཡོད་གི་འདི་མོ་སྡེ་དགེ་རྒན་རྣམ་པ་འདི་མོ་ཏག་ཏག་གི་སྐྱིབས་ཟིག་ཡོང་ངི་བཙོག་གི་ད་ནོ་གི་རྒྱུ་མཚན་ནི་ར་འདི་མོ་རེད། དེ་ཧན་ཆི་གི་ལ་ཁ་ནས་ཨ་གུ་རང་ངུ་ཚེ་ཁུ་ལ་མཚོན་ནས་འགྱོ་རྒྱུ་ན། ད་རྟ་ཁྱོད་ཀྱི་གོམ་པ་རྒྱུག་ག་ཟ་བཏང་ནི། བུ་མཁས་པའི་ནུས་པ་གཏམ་མ་ཟ་བཏང་ནི། ད་80་ཐམ་པའི་འདི་ཤོག་ཟེར་གོ་ནི། 70་ཐམ་པའི་ད་སོང་ཟེར་གོ་ནི། ལོ་རྒན་འདི་མོ་ཟིག་གི་ཚ་ལ་ཐོན་ནི་ད་ཁོ་ར་ད་འོང་དེ་རིང་ནང་སྐད་འགྱ་ན་ར་གླིང་བཞི་གི་མ་རྩ། གླིང་བཞི་15 20་བྱ་དགོ་གི་འདི་མ་རྩ་བྱས། ཡ་འདི་ནི་གཏམ་བཤད་པ་ཁོའི་མྱིང་གི་འགྲན་བསྡུར་ར་མྱིང་གི་ཀ་44 དུ་22་གི་ལོག་ད་དུ་10་རེ་10་རེ་བཤད་བསྡུར་རེ་གོ་གི། ཡ་ཁར་ཚང་14་བོ་གི་དེ་རིང་དྲུག་བོ་གི་འདི་མཐའ་དག་ཡིན་ཡིན་ས་བཞག་མིན་མིན་ས་བཞག་ཁྱོད་ཡ་ལོག་ས་ཡི་ཁྱོད་ལ་ང་སོ་རྒྱུས། འདི་སྐྱོ་ནམ་ཟིག་གི་སྐྱང་ང་ལྟར་ཁ་ཡི་འགྱོ་གོ་ནུ་དོན་དག་འདི་ཆི་ཟིག་རེད། ཆི་ཟིག་བབ་བཏང་ནི་རེད། ངོ་མ་བཤད་ན་བོད་གི་རིག་གནས་གི་གཏམ་དཔེ་རིག་གནས་འདི་གཅིག་མི་ཉམས་རྒྱུ་ན། རིག་གནས་འདི་འཛིན་སྐྱོང་སྤེལ་གསུམ་ཟིག་ཡིན་ནི། ཁྱོད་ཕྱི་རུ་ཕྱིན་ཆད་ཚོ་ཡིན་གྱི་ན་ར་བཤད་མཁན་པ་གི་ཞ་ཡི་ལོ་ཉུང་འདི་མོ་འདི་ཚོ་ཡིན་གྱི་ན་ར་གཅིག་གི་ལ་ཁ་ནས་ཉམས་མྱོང་ཕུན་སུམ་ཚོགས་པ་རེ་ཡོད་ཀྱི་ན། གཉིས་གི་ལ་ཁ་ནས་འདི་མྱི་གཉིས་འཁོན་ས་ཟིག་ག་ཐོན་ན་འདི་འདུམ་འགྲིག་ཟིག་མཐུན་སྒྲིལ་གཞི་རྩ་ཟིག་བྱས་ནས་མཐུན་སྒྲིལ་ལ་འདང་རེ་རྒྱག་ཤེས་ཀྱི་ན། དེ་ཧན་ཆི་གི་ལ་ཁ་ནས་རང་གི་ཚོ་ཡིན་ན་ར་ ཁ་ལས་རླུང་རྟ་རེ་ལོན་གྱི་ན། འདི་ཧ་གི་འདོད་ལས་ནི་མྱིག་གི་རྒྱང་ང་བལྟས་ནས་སེམས་ཀྱི་རྒྱལ་ཁམས་བསྐོར་རེ་ད་ཡོང་ད་ལས་ནི་འདི་གི་གདན་ཆེན་ནང་ང་འདི་ན་བཞུགས་གི་ད་ནི་རྒྱུ་མཚན་ནི་ར་ནི་མོ་རེད། མྱི་འདི་མོ་ཏག་ཏག་གི་ཤུལ་ནས་ང་ན་ར་ཟིག་ག་མཚོན་ནས་འཇོག་རྒྱུ་ན་ད། ཤར་སྐྱབས་ད་གི་ཤུལ་མེད་ནི་ང་སྒོ་སྐྱ་འཛིན་གི་བོང་མེད་ནི། རིག་གནས་ཡོན་ཏན་མེད་གི་ཁོག་སྟོང་ཟིག་ག་ཤེས་རབ་རལ་གྲི་མེད་གི་ལག་སྟོང་ཟིག་ག་ད་མྱི་ལུག་རི་ན་གཏམ་རྟ་རི་འཛུགས་དགོས་རྒྱུ་མི་དགོས་གི་ར་གཅིག་བཤད་ཁ་ཡི་གོ་ནོ་འདི་རང་ང་དེ་རིང་དུས་ཚོད་ཁ་སྐོང་ཙམ་ཟིག་ཡིན་ཟིན་ནོ་ད་དུམ་ནས་ད་ཅང་མེད་ཡ། ཡ་བཀའ་དྲིན་ཆེ། དེ་གི་ཤུལ་ནས་ཁྱོད་མུ་མཐུད་དུ་ཐེངས་འདིའི་དཔྱད་འདེམས་དགེ་རྒན་འབའ་སྟོད་ཨ་མ་དབང་རྒྱལ་ལགས་དཔྱད་བརྗོད་ཙིག་སྤེལ་གི་འཇུག་ཡ་དགེ་རྒན་དེ་རིང་ད་རྟ་རྒྱུག་གི་བང་ང་ལྷོད་ཙིག་མ་སྟེར་ཚིག་བཤད་གི་ཚ་ལ་ཚོད་ཙིག་མ་ཡེ་དྲ་མིན་ནི་ཚོགས་ཀ་གྲོལ་རྒྱུ་རེད། འགྲན་བསྡུར་ཚར་རྒྱུ་རེད་གོ། ཡ་དེ་ན་ད་ཁེ་ཉིན་གར་ཆོ་ཉི་མ་དང་པོ་གཉིས་པ་གསུམ་པ་བཞི་བ་བརྒྱུད་ལས་དེ་ལས་ནས་ཁྱེད་གཉིས་40་ཆ་ཙིག་གི་གཏམ་དཔེ་གི་ཁིར་ག་འགྲན་བསྡུར་ད་དེ་རིང་ཡིན་ན་ད་མཐའ་མཇུག་ག་ཐོན་ད་གོ། དེ་ན་ད་ང་རང་གི་དྲན་ཚོད་ཙིག་བཤད་ཀྱི་ན། དྲན་ཚོད་ཙིག་བཤད་ཀྱི་ན། ད་སྤྱིར་ན་ཁྱེད་ཁེ་ཉིན་གར་དྲ་ངས་དེ་མོ་ཚིག་ཟིག་བླངས་ཡོད་ལོ། ད་ལྟ་བུ་ཡིན་ན་ཁྱོད་ཞིག་གི་དུས་རབས་འགྱུར་རེ་འགྱོ་གོ་གི། སྤྱི་ཚོགས་འཕེལ་ལེ་འགྱོ་གོ་གི། དེ་ན་ཨ་ཆེ་ར་རིག་གནས་ཉམས་གོ་གི་ཟིག་ཚང་མ་གི་བཤད་གི་ད་ནི་རེད། རེད་དྲ་ཨ་ན་རིག་གནས་ཟེར་གོ་ནོ་འདི་ཞིག་གི་ནང་དོན་རྒྱ་ཆེ་བ་ཕུན་སུམ་ཚོགས་པ་ཟིག་རེད། དེ་ན་ཨ་ན་སྐད་ཆ་འདི་ར་ཁྱོད་རིག་གནས་ཟིག་ཡིན་ནི་རེད། ལྷག་པར་དུ་ཁྱོད་གི་རིག་གནས་མི་རིགས་གང་དང་གང་ཟིག་ན་ཁིར་གི་རིག་གནས་འདི་བརྟེན་སོ་དེ་ཁིར་གི་སྐད་ཆ་རེད། དེ་ན་འདི་ནས་གཏམ་ཟིག་བཤད་ལས་བསྡད་ལས་ནས་ཁྱེད་ཅིག་རིག་གནས་སླར་གསོ་ཡི་གོ་ཟིག་འདི་དེ་ར་ཁིར་ག་རྒྱུ་མཚན་ཟིག་ཡོད་ནི་རེད། ད་མི་རིགས་ཟིག་མཚོན་གྱི་ན་ཁིར་གི་སྐད་ཆ་དེ་ཉམས་སོང་རེད་ད་ཟོ། ད་ཁིར་གི་རིག་གནས་དེ་འཛིན་སྐྱོང་སྤེལ་གསུམ་ཡེད་སྤྱོད་གོ་གི་ལག་ཆ་དེ་ཡོད་ནི་མ་རེད། དེ་ནོ་གི་ཁྱོད་གི་སྐད་ཆ་གི་ཕྱོགས་འདི་ད་འདི་མོ་ཟིག་ཤུར་ཡེད་གི་ད་ནི་རེད། དེ་ན་གཏམ་དཔེ་འདི་ན་ཁྱོད་སྐད་ཆ་གི་ནང་གི་ཁིར་ག་སྒྱུ་རྩལ་གི་ཉམས་དོད་ཅིག་ཟིག་རེད། ཨ་ཅེ་གཏམ་ཟིག་བཤད་རིས་ཐ་ཚོ་དེ་ནང་ང་དཔེ་ཟིག་བཞག་བཏང་ན། ད་ཁིར་ག་གཏམ་གི་ནུས་པ་དེ་ཇེ་ཆེ་བུ་འགྱོ་ནི། གཏམ་གི་བྲོ་བ་དེ་ཇེ་བཟང་བུ་འགྱོ་ནི། དོན་སྟེར་རྒྱུ་གི་ལ་ཀ་ཇེ་སྲ་བུ་འགྱོ་ནི། ཨོ་ད་དེ་མོ་ཟིག་གི་ཁིར་ག་ནུས་པ་ཡོད་ནི་རེད། སྤྱིར་ན་ང་འདྲ་འདྲ་ཟིག་གི་གཏམ་དཔེ་ཤེས་ནི་ཟིག་ར་མ་རེད། གཏམ་བཤད་ཐུབ་ནི་ཟིག་ར་མ་རེད་དྲ་ར། ཡང་འདི་ནས་ཅིག་ཤོད་ལ་ཟིག་བཏང་ན་ང་རང་གི་སེམས་མ་དྲན་ཚིག་གི་ད་དེ་མོ་ཟིག་རེད། དེ་ན་ཉི་མ་བཞི་བོ་གི་གནས་ཚུལ་འདི་ཅིག་བལྟས་ཡོང་ན་ཁྱོད་འགྲན་ཞུགས་ཀ་སོ་སོ་གི་ཁྱོད་གི་གཏམ་བཤད་ནོ་གི་གནས་ཚུལ་ལ་ཅིག་བལྟས་ཡོང་ན། ད་ཕྱོགས་དང་པོ་ཡིན་གྱི་ན་ཁྱོད་འགྲན་རྩོད་རེ་རེ་གི་སྐབས་གི་ཁིར་ག་བརྗོད་གཞི་གཅིག་ནི་མ་རེད། བརྗོད་གཞི་གཅིག་ནི་མ་རེད། རེད་དྲ་ར། ད་ཉིན་དང་པོ་ཡིན་གྱི་ན་ཁིར་ག་ཁྱོད་གི་བརྗོད་གཞི་དེ་སྔ་ན་བྱིན་བཏང་ནི་རེད། ཚང་མ་ཙི་གེ་ཟིག་གྲ་སྒྲིག་ཟིག་ཡོད་ནི་ཟིག་རྩོད་སྐོར་དང་པོ་གི་ནང་དེ། དེ་ནས་མ་ར་ཡོང་གོ་ད་ཟེར་ན་ད་ཁིར་ག་སྐབས་ཐོག་སྐབས་ཐོག་གི་བླངས་ནི་རེད། དེ་རིང་ཐ་ཚོ་ཟེར་ན་བརྗོད་གཞི་དེ་གྲ་སྒྲིག་ཡེད་ཁོམ་མེད་གི། དེ་ན་ར་ཟེར་ན་རང་ང་རང་གི་བལྟས་ཡོང་ན་ལྷག་པར་དུ་ཁ་རྩང་དེ་རིང་གཉིས་ཀ་རྩོད་གཞི་རིགས་ཀ་ཙི་གེ་ཟིག་ཇེ་དཀའ་དང་། འགྲན་རྩོད་ཀྱི་རྣམ་པ་འདྲ་མོ་ར་ཙི་གེ་ཟིག་བརྗེ་རེ། ཉིན་གཉིས་ནས་གསུམ་གི་སྟེང་ངེ་ར། ད་ཁི་ག་བཅོ་པ་བཅོ་ཡ་བཟི་བ་དེ་བཞག་གི་དེ་ལས་ནས་བརྗོད་གཞི་གསར་བ་སྐབས་ཐོག་གི་བླངས་བཏང་ནས་སྐབས་ཐོག་གི་བཤད་ནི་རེད། དེ་ན་ང་རང་གི་བལྟས་ཡོང་ན་ཆི་ཟིག་རེད་ཟེར་ན་ད་གང་ལྟར་ཀྱང་བརྗོད་བྱ་དག་གནད་ལ་སོན་ཡོད་གི་དེ་ཟིག་རྩོད་སྐོར་རེ་རེ་གི་སྐབས། ཁི་ག་རྩོད་སྟངས་རེ་རེ་གི་སྐབས་དེ་བརྗོད་བྱ་དག་གནད་ལ་བཟུང་ནོ་ད་ཞིག་གི་ང་རང་གི་ཞིག་གི་བློ་བབ་ཡོད་ཟིག་དེ་ནས་ཁིར་ག་བཤད་དུས་ཐ་ཚོད་ན་ར་ཁིར་ག་དེ་གཏམ་དཔེ་གི་མང་ཉུང་ད་ཁ་རྩང་ཕྱིར་བསྡུ་བའི་དུས་ཐ་ཚོད་ར་བཤད་གོ་གི། ད་ལ་ལ་གི་ཁྱོད་གཏམ་དཔེ་1000་ཟིག་མི་འདི་ཡོད་ནི་ཨེ་རེད་ཟིག་དེ་གི་བཤད་གོ་ཟིག་ག་དེ་ཁ་བྱང་ད་ང་ཅང་གི་ལང་བོ་ནི་མ་རེད་ར། ད་གང་ལྟར་ཀྱང་ཁྱོད་གཏམ་དཔེ་གི་མང་ཉུང་ར་ལ་སྐབས་ཐོག་སྐབས་ཐོག་གི་དོན་དག་དེ་མཐུན་མིན། དེ་ཁིར་ག་ཆེ་སྐབས་ཐོག་འདི་ནས་རེས་མ་བཤད་རྒྱུ་དཀའ་མོ་ཟིག་རེད་ར། དེ་རིམ་གྱིས་བཤད་པ་བཏང་ན་དེ་ཡང་འདྲ་ནི་མ་རེད། དོན་དག་གང་བཤད་ན་དོན་དག་དེ་ལ་མཐུན་ནོ་གི་སྐད་ཆ་དེ་གསལ་བཤད་བྱེད་དགོས་ར། དེ་ཁིར་ག་ཐག་གི་གཅོད་བྱེད་དགོས་གི་སྐད་ཆ་དེ་ནང་དེ་འཇོག་དགོས་ནི་རེད། དེ་ནོ་གི་ཁིར་ག་གཏམ་དཔེ་ལ་ལ་སྐབས་གང་ང་བཀོལ་ན་ཆོག་ནི་ཟིག་ར། གཏམ་དཔེ་ལ་ལ་སྐབས་གང་ང་བཀོལ་ན་ཆོག་ནི་དེ་མོ་ཟིག་མ་རེད། དེ་ཁིར་ག་སྐབས་དང་མཐུན་པ་དོན་དང་མཐུན་པ་དེ་དགོས་ནི་རེད། འོ་དེ་གི་ནོ་གི་གཏམ་དཔེ་ཞིག་གི་ང་རང་གི་བལྟས་ན་གཏམ་དཔེ་མང་པོ་ཡོད་གི་འདུག་ར། དེ་ནས་རིགས་ཡིན་གྱི་ན་ར་ཙི་གེ་ཟིག་མང་གི་འདུག་གཏམ་དཔེ་ལྷག་པར་དུ་ཁ་རྩང་དེ་རིང་གཉིས་ཀ་བཟོ་ཉན་ནས་དེ་ན་ལྷག་ཏུ་ཅིག་གཏམ་དཔེ་གོ་མ་མྱོང་ནས་མང་ང་ཐོན་ཐལ་ར། དེ་ཚོ་ཞིག་ཡིད་དགའ་བ་རེད། དེ་ནས་ཡོང་ན་ཁིར་ག་ད་འདི་ག་ཆོ་གི་ཁི་རི་ཁི་རི་དེ་ལས་ཡོང་ན་རྗེས་མ་ཐུར་འདི་ཞིག་ཡོང་དུས་ཐ་ཚོ་ འོ་ད་རྩེ་འབུད་གོ་ནོ་འདིར་ཀ་བལྟས་བསྡད་ན། འོ་ད་ངོ་མ་ད་གཏམ་ཁ་ལྕེ་དོག་གོ་ཤེས་གི་ཅིག་ད་ངོ་མ་ནོ་གི་ར། བཤད་དུས་ཐ་ཚོ་དེ་ནང་དུ་ན་བསྐྱར་ཟློས་ཁ་ཁར་ཡོད་གི། གཏམ་དཔེ་ཡིན་ན་ར་སྔ་ན་བཤད་དང་འོར་གི་བཤད་གོ་ནོ། བར་ནས་བཤད་དང་གཞུག་ནས་བཤད་གོ་ནོ་དེ་ཡོད་གི་ར། ར་དེ་དགོས་རྒྱུ་རེད། ས་མཚམས་མ་དགོས་རྒྱུ་རེད། སྐད་ཆ་དེ་ཙིག་བསྐྱར་ཟློས་ཙ་གི་ཙིག་མེད་ས་ཟིག་ཡོད་ཀྱི་མ་རེད། རེད་དྲ་ར། དེ་ཁིར་ག་ཁ་ལྕེ་ལ་ཀ་ངོ་མ་བཤད་ཀྱི་མེད་གི། ད་རྩེ་བོ་གི་གོང་ནི་ལྷག་ཏུ་བཟོ་ཁ་སང་དེ་རིང་བལྟས་ན། ད་ངོ་མ་གཏམ་ཁ་ལྕེ་ཤིག་ཤིག་གི་གཉིས་མིན་པར་ཆུ་བཞུར་བཞུར་ཨ། དེ་ནང་ན་ཁིར་ག་ད་ཁྱོད་གི་མཉམ་དུ་ཚིག་གི་ལ་གི་ནར་དེ་རེད་ད། ཅི་གཙོ་སྐོར་དང་པོ་གི་ནང་ལྟ་དུས་ད་ཚོ་ཚང་མ་གི་མཉམ་དུ་རེ་ཟིག་མ་མཐུན། ད་ཚང་མ་ཟིག་ཟིག་ཚབ་གོ་གི་ར། དེ་ནས་མ་ར་ཡོང་གོ་ད་གསུམ་པ་བཞི་བ་འདི་ཐོན་ནས་ད་ཚོ་ད་ད་ཧ་གི་དུ། ད་བཙོག་སོ་ཡིན་ན། ད་ཅིག་མགོ་གཡུག་སོ་ཟིག་ཡིན་ན། ད་ཅིག་ལག་པ་འཇོག་ཕྱོགས་ཟིག་ཡིན་ན། དེ་ར་ཁིར་ག་སྐབས་ཐོག་དེ་གི་མཉམ་དུ་ཐོན་ཡོད་གི་དུ་སི། མཉམ་དུ་ཐོན་གི། ལྷག་པར་དུ་དེ་རིང་བཟོ་གཞུག་མ་གི་གཟུ་བ་གི་བ་གི་ཁིར་ག་མཉམ་དུ་བཟོ་ལྷག་ཏུ་ཅིག་ཉམས་དགའ་ཟེར། བཟོ་ངོ་མ་བ་གི་ཅིག་གཟུ་བ་ཟིག་གི་ཅིག་བཤད་གོ་ནོ་གི་ཚིག་ཁ་ཏག་ཞིག་གི་བ་གི་གཉིད་ལམ་མ་སྔོན་ཆད་དྲ་འདི་མོ་ཟིག་ཡིན་རྒྱུ་རེད་བསམ་གྱི། འོ་ད་བཟོ་དེ་མོ་གི་བ་གི་ཁིར་ག་ནུས་པ་དུ་ཡོད་གི་དུ་སི། དེ་ནས་ཁི་ག་གཏམ་བཤད་དུས་ཐ་ཚོད་ར་བ་གི་ད་ཕལ་ཆེར་ཟིག་བ་གི་ཁི་ག་དུས་ཚོད་དུ་ཚོད་འཛིན་ཞུ་འདུག་ཞིག་ར་གི། ད་འདི་འགྲན་བསྡུར་ཡིན་སྲིད་གི་བ་གི་སྔ་རོ་ཕྱི་རོ་བྱེད་ལས་འདུག་ཁོམ་མེད་གི། ན་ཁིར་ག་དུས་ཚོད་ཟིག་གི་བཅད་པ་བ་གི། དེ་ནང་དུ་ནས་ད་རང་གི་དོན་དག་བཤད་རྒྱུ་དུ་དོན་དག་དུ་དུ་གོ་དུ་ད་འཆུག་མི་ཉན་གི། ནོར་མི་ཉན་གི། དུ་མགོ་སྔ་མ་དུ་ཆི་གི་སྒྲིག་དགོས་གི། སྐབས་ཐོག་དུ་ནས་སེམས་མ་དྲན་ནས་བཤད་དགོས་དུ་ད་རང་རང་གི་བློ་རིག་པ་མྱུར་མིན་དེ་ལ་རག་ལས་གི། དེ་ནུ་གི་ཞིག་ང་རང་གི་བལྟས་ན་འདི་ཞིག་ཕུན་སུམ་ཚོགས་པ་ཟེར་ད་དང་གི་གི། དེ་ནས་ད་དཔྱད་འདེམས་པ་རིགས་གི་གི་སྐར་མ་འདི་གི་བལྟས་ཡོང་ན་ར། ངི་ཆེ་ར་འདི་ན་ཅི་ཡོད་གོ་ནི་མ་ར། རང་རང་གི་སྐར་མ་སྟེར་གོ་ནི་བལྟས་བསྡད་ན་ར། ངས་བལྟས་ན་ཕལ་ཆེར་ཙག་གནད་ལ་འཁེལ་ཡོད་གི་ར། གནད་ལ་འཁེལ་ཡོད་གི། དེ་ནས་ཡོང་ན་འདི་ངས་ཁ་སང་དེ་རིང་འདི་ཁྱོད་མ་ཧྲུག་བར་ནས་ཡང་ངས་དཔྱད་པ་ཁ་ཁ་ར་བྲིས་ནས། ངི་ཆེ་སྐར་མ་སྟེར་གོ་ནོ་ར་ཀ་ཆི་ཅིག་བློ་འབབ་གི་ཨེ་ཡོད་གི། ཆི་ཅིག་བློ་མི་འབབ་ས་ཨེ་ཡོད་གི་ཟེར་ར་གི། མེད་གི་དུ་ཟེར། ཞིག་གི་ཧྲ་གི་བདེན་པ་བདེན་ཐོག་རེད། ཁི་ཅིག་བལྟས་ན་ར་དེ་མོ་ཟིག་རེད་དུ་ཟེར་གོ་གི། དེ་ནུ་གི་རྒྱུ་འབྲས་གི་ཐོག་སོང་ཡོད་ནོ་ཁོ་ཐག་རེད། ད་དེ་གི་ད་དུས་ཚོད་གི་དབང་གིས་ངས་མང་ང་མི་བཤད། དེ་ན་འདི་ནས་ཡོད་ནོ་ཚང་མ་ད་རྒན་པ་ར་ཡོད་གི། ཆུ་གི་གི་རྒན་དར་གཞོན་གསུམ་པོ་ནང་འདྲིས་ད་གི། དེ་ནུ་གི་ཚང་མ་ལ་ཞིག་གི་བཀའ་དྲིན་ཆེ་ཞུ་བ་ཡིན། འོ་ད་ད་ཐེངས་གི་གོ་སྐབས་འདི་བརྟེན་ནས་དེ་ལས་ནས་ཡང་འདི་མོ་གི་སྐད་ཆ་ཆ་ཟིག་བཤད་རྒྱུ་གི་གོ་སྐབས་ཟིག་བྱིན་ནོ་འདི་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན།